ཨ་ཡ། ད་དེ་ནས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། སྐུ་ཁམས་བདེ་འཚམས་འདྲི། ད་དེ་ནས་ག་སོང་ང་ཚོས་དེ་རེད་བ། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་མ་སོང་དེ་ཙམ་པ་ལས། སྤྱོད་པ་སྤྱི་ལ་སློབ་ཚུལ་དང་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་ཟེར་ནས་རེད་བ། ད་སྤྱོད་པ་སྤྱི་ལ་སློབ་ཚུལ་དེ་ལ་ཡང་ཨ་ནི་ག་རེ། ཕར་ཕྱིན་དྲུག་ཕར་ཕྱིན་དྲུག་ནི་སྦྱིན་པ་དེ་ད་ག་སོང་བདེ་ལམ་ནང་ལོགས། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ། བསྡུས་བསྡུས་ཀྱི་འདུག་འོ་ད་དེ་ག་སོང་ཞུས་རེད་ཟེར་བ་རེད། དེ་ཡིན་ན་ད་འདི་སྦྱིན་པ་ལ་ཏིས་དེ་ག་ལ་ཁ་སྐོང་ཞིག་ཏིས་ཞུས་ན་བསམ་པ་བྱུང་ཟེར་བ། དེ་ཡིན་ན་ཁ་སང་ཡང་འདི་དྲ་རྒྱ་གི་ལན་འདི་ཡག་པོ་མེད་བྱས་ནས་ཁྱེད་ནས་རྗེས་ལ་ཡོང་མ་ཐུབ་བྱས་ནས་ཁ་སང་མཚམས་རྒྱག་གི་ཁེལ་རེད། ད་དེ་རྗེས་གཟའ་སྤེན་པ་འདི་ལ་ཡང་ང་ཚོ་འདི་བ་ལས་ད་ལོ་གཅིག་ནང་ལ་ད་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་ཡི་ནང་ནས་ད་དེ་དགའ་ལྡན་ལྷ་རྩེ་སྒྲུབ་མཆོད་ཟེར་ན་འོ་ད་དེ་དཔེ་མཛད་ཆེན་གལ་ཆེ་ཞིག་བྱས་ན་འོ་ད་དེ་ཡང་གཟའ་སྤེན་པ་ཉི་མ་ང་ཚོ་ཚོགས་འགྲོ་གི་བྱུང་ཞེས་དུས་ཚོད་མ་འབྱོར་རེད། ཨ་ནི་དགོངས་དག་ད་དང་དེ་རིང་ང་ཚོས་ནི་མ་ཁ་སང་ཞུ་བ་གི་མཚམས་དེ་ནི་མ་ང་རང་སྦྱིན་པ་ཞིག་དེ་སྐོར་དེ་ལ་སྤྱིར་བཏང་བདེ་ལམ་ནང་ལོགས་ག་རེ་སྦྱིན་པའི་ཕར་ཕྱིན་སྐོར་དེ་ལ་སྦྱིན་པ་གི་དབྱེ་བ་དེ་ཙམ་གྱིས་མ་གཏོགས་རྒྱས་པ་ཞིག་མི་འདུག་དེ་ཡིན་དུས་ག་རེ་ད་སྦྱིན་པ་དེ་ཞིག་ཐོག་ལ་ཏིས་ཀྱི་ཁ་སྐོང་ལ་ཏིས་ཞུ་བ་ཡིན་ན་ཞུ་ན་བསམ་པ་བྱུང་། ཨོ་ཡ་ཡ་ཡ། ད་ཁྱེད་པར་མཐོང་གདོང་པ་མཐོང་མི་འདུག་ཧ་གོ་མི་འདུག་ནག་ཁུང་ནག་པོ་ནག་ཅང་ཧ་གོ་མི་འདུག་ཡ་ཡ། ད་ནི་ག་རེ་སྦྱིན་པ། ད་སྦྱིན་པ་དེ་ལ་ཨ་ནི་ག་རེ་ཆོས་ཀྱི་སྦྱིན་པ། ཨ་ནི་ག་རེ་མི་འཇིགས་པའི་སྦྱིན་པ། ཟང་ཟིང་གི་སྦྱིན་པ་ཟེར་ལ་ན་འོ་ད་སྦྱིན་པ་དེ་ལ་དབྱེ་བ་གསུམ་བྱུང་ནི་རེད་བ། ད་སྦྱིན་པ་དེ་ལ་ཨ་ནི་དམ་པ་དྲུག་ལྡན་དུ་བྱ་བ་ཟེར་ལ་ན་རེད་བ། དམ་པ་དྲུག་ལྡན་དང་ཕར་ཕྱིན་དྲུག་ལྡན་ཟེར་ལ་ན་འོ་ད་དུ། ད་བྱང་ཆུབ་སེམས་དཔའ་གི་རྟེན་ཁྱིམ་པ་གི་བྱང་སེམས་ཀྱི་རེད་བ། བྱང་ཆུབ་སེམས་དཔའི་རྟེན་ཁྱིམ་པ་གི་ཡིན་ན་ཡང་འདྲ། རབ་ཏུ་བྱུང་བ་གི་ཡིན་ན་འདྲ། འོ་ད་ག་འདྲ་གི་ཡིན་པ་ཡིན་ན་ཨ་ནི་ག་རེ་སྦྱིན་པ་གཏོང་སྦྱིན་པ་ཉམས་ལེན་བྱེད་འོ་དུས་ཙམ་པ་ལས་དམ་པ་དྲུག་ལྡན་དང་ཕར་ཕྱིན་དྲུག་ལྡན་གྱི་ཐོག་ནས་ཉམས་སུ་ལེན་ཐུབ་ན་ཨ་ནི་ཡག་པོ་ཡོད་གསུང་གི་ཡོད་རེད། དེ་ཡིན་དུས་ད་དམ་པ་དྲུག་ལྡན་གྱི་ཐོག་ནས་ཨ་ནི་ག་རེ་འོ་ད་སྦྱིན་པ་ཉམས་ལེན་བྱེད་འོ་དུས་ཙམ་པ་ལས་དམ་པ་དྲུག་དེ་ག་རེ་ཟེར་ན་རྟེན་དམ་པ་ཟེར། དང་པོ་རྟེན་དམ་པ། ཨ་ནི་དངོས་པོ་དམ་པ། ཆེད་དུ་བྱ་བ་དམ་པ། དེ་ནས་མཐའ་ལ་མཁས་པ་དམ་པ། བསྔོ་བ་དམ་པ། ཨ་ནི་རྣམ་པར་དག་པ་དམ་པ་ཟེར་བ་ད་དམ་པ་དྲུག་དེ་རེད། ད་དམ་པ་དྲུག་གི་ནང་ནས་དང་པོ་རེད་བ། རྟེན་དམ་པ་ཟེར། རྟེན་དེ་ལ་ཨ་ནི་ག་རེ་འོ་ད་སྦྱིན་པ་བཏང་འོ་དུས་ཙམ་པ་ལས་ཨ་ནི་ག་རེ་སྦྱིན་པ་དེ་གི་རྟེན་ཀུན་སློང་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་རེད་བ། འོ་ད་བྱང་ཆུབ་ཀྱི་སེམས་ལ་བརྟེན་ཞེས་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ནས་ཨ་ནི་སྦྱིན་པ་བཏང་རེད་བ། ཆོས་དང་ཟང་ཟིང་མི་འཇིགས་པའི་སྦྱིན་པ་ག་འདྲ་ཅིག་ཡིན་པ་ཡིན་ན་ད་ཀུན་སློང་དེ་ལ། ཨ་ནི་ག་རེ་བྱང་ཆུབ་ཀྱི་སེམས་ལ་བརྟེན་པ། འོ་ད་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ནས་ཨ་ནི་སྦྱིན་པ་བཏང་ཡིན་ན་འོ་ད་དེ་ལ་རྟེན་དམ་པ་ཟེར་དེ་ཚང་ཡོང་གི་ཡོད་རེད། འོ་ཡ། ད་ནི་ག་རེ་དམ་པ་དྲུག་གི་ནང་གཉིས་པ་དངོས་པོ་དམ་པ་ཟེར་ན་རེད་བ། འོ་ད་དངོས་པོ་དམ་པ་ཟེར་དེ་སྤྱིར་བཏང་བྱས་པ་ན་ཨ་ནི་ག་རེ་སྦྱིན་པ་ག་རེ་སྦྱིན་གྱི་ཡོད་ན་འོ་ད་སྦྱིན་པའི་དངོས་པོ་མ་ལུས་པ། འོ་ད་དེ་དུ་སོང་གོ་ཆོག་གི་རེད། དངོས་པོ་དམ་པ་ཟེར་ན་སྦྱིན་པའི་དངོས་པོ་མ་ལུས་པ། ཁྱད་པར་དེ་ཡང་ཨ་ནི་ག་རེ་གང་སྦྱིན་པ་བཏང་བ་ཡིན་ན་ཨ་ནི་ག་རེ་འོ་ད་དེ་འདི་སྦྱིན་པ་བཏང་གི་ཡོད་བསམ་པ་དེ་བསམ་པ་དེ་མ་གཏོགས་འོ་ད་ཡོད་པ་དེ་ལ་དངོས་པོ་དམ་པ་ཟེར་ལ་ན་འོ་ད་དུ་ད་དངོས་པོ་དམ་པ་ཟེར་ད་དེ་རེད། རེད་བ། རྟེན་དམ་པ། དངོས་པོ་དམ་པ། ད་ཆེད་དུ་བྱ་བ་དམ་པ་ཟེར་དམ་པ་གསུམ་པ་རེད་བ། ཆེད་དུ་བྱ་བ་དམ་པ་ཟེར་དེ་ནི་ག་རེ་སེམས་ཅན་ཐམས་ཅད་ལ་རེད་བ། དེ་འཕྲལ་དུ་བདེ་བ་དང་ཕུགས་སུ་ཕན་པའི་ཆེད་དུ་ཨ་ནི་གཏོང་བ་དེ་ལ་ཆེད་དུ་བྱ་བ་དམ་པ་ཟེར། ད་སྦྱིན་པ་གཏོང་བ་དེ་ཙམ་པ་ལས་ནི་ག་རེ་གང་སྦྱིན་པ་བཏང་གི་ཡོད་ན་འོ་ད་ནི་སྦྱིན་པ་བཏང་ས་གི་ཡོད། ཨ་ནི་སེམས་ཅན་ལ་ཨ་ནི་གནས་སྐབས་ལ་ཡིན་ན་ནི་ག་རེ་ཕན་པ་དང་ཕུགས་ལ་ཡིན་ན་ཕན་པ། འོ་ད་ནི་ག་རེ་འཕྲལ་དང་ཕུགས་འཕྲལ་ཕུགས་གཉིས་ཀ་ལ་ཨ་ནི་ག་རེ་དེ་ཕན་པ་ཡོང་བ་དང་བདེ་བའི་ཆེད་དུ་ལ་འོ་ད་དེ་འདྲ་གཏོང་བ་དེ་ལ་ཨ་ནི་ཆེད་དུ་བྱ་བ་དམ་པ་ཟེར་ལ་འོ་ད་དེ་གསུངས་ཡོད་རེད། འོ་ཡ། ད་ནི་ག་རེ་དམ་པ་དྲུག་ནང་ནས་བཞི་པ་མཐའ་ལ་མཁས་པ་དམ་པ་ཟེར། འོ་ད་མཐའ་ལ་མཁས་པ་དམ་པ་ཟེར་དེ། འོ་ད་སྤྱིར་བཏང་ནས་བྱས་པ་ན་ཨ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟིན་པ་ཟེར་འོ་དེ་གསུངས་གི་ཡོད་རེད། དེ་ཡིན་ན་ཡང་ལས་དང་པོ་བ་ཚོ་ན་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་ན་དེ་ཡོད་མ། རྣམ་པར་མི་རྟོག་པའི་ཡེ་ཤེས་ཟིན་པ་ལ་ནི་རྣམ་པར་མི་རྟོག་པ་ཟེར་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཀྱིས་ཟིན་པ་གསུང་གི་ཡོད་རེད། དེ་ཡིན་ན་ལས་དང་པོ་ཡི་གནས་སྐབས་སུ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་གིས་ཟིན་པ་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་རེ། རང་བཞིན་མེད་པ་རེད་བ། ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཁོ་རང་གིས་ཟིན་པ་ལ་བཞག་ན་འགྲིག་གི་ཡོད་རེད་རེད་བ། མཐའ་ལ་མཁས་པ་དམ་པ་ཟེར་ནས་སྦྱིན་པ་གཏོང་བ་འདི་ཙམ་པ་ལས། འོ་ད་ད་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ། རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་ཟིན་པ་བྱས་ནས་སྦྱིན་པ་གཏོང་བ་དེ་ལ་མཐའ་ལ་མཁས་པ་དམ་པ་ཟེར་ལ་ན་འོ་ད་དེ་གསུངས་ཡོད་རེད། ད་ནི་དམ་པ་ལྔ་པ་དེ་ལ་བསྔོ་བ་དམ་པ་ཟེར། བསྔོ་བ་དམ་པ་ཟེར་ཙམ་པ་ལས་ད་སྦྱིན་པ་ག་རེ་བཏང་བ་ཡིན་ན་ཨ་ནི་ག་རེ་གང་བཏང་བའི་དགེ་བ་ཚོ་གང་ག་ཡང་ཨ་ནི་ག་རེ་རྫོགས་བྱང་དུ་བསྔོ་བ། རེད་བ། འོ་ད་དེ་ནི་ག་རེ། སྦྱིན་པ་བཏང་བའི་དགེ་བ་གང་ཡིན་པ་དེ་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་དེ་ལ་བསྔོ་བ་དམ་པ་ཟེར་ལ། འོ་ད་དུ་གསུངས་ཡོད་རེད། ཨ་ནི་ག་རེ་དམ་པ་དྲུག་པ་རྣམ་པར་དག་པ། རེད་བ། རྣམ་པར་དག་པ་དམ་པ་ཟེར་དེ་ལ། ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཕར་འགོག་པ། འོ་ད་ཉོན་སྒྲིབ་དང་ཤེས་སྒྲིབ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཕར་ཨ་ནི་ག་རེ་འགོག་པ། འོ་ད་དེ་འདྲ་གི་ཨ་ནི་ག་རེ་ཐོག་ནས་དེ་ནི་སྦྱིན་པ་བཏང་འོང་དུས་ཙམ་པ་ལ་རྣམ་པར་དག་པ་དམ་པ་ཟེར་ལ་ན། འོ་ད་དུ་ཟེར། དམ་པ་དྲུག་ལྡན་ཟེར་ལ་རེད་བ། ད་གང་ལྟར་སྦྱིན་པ་བཏང་འོང་དུས་ཙམ་པ་ལ་དམ་པ་དྲུག་ཀ་ཚང་བ་བྱས་པའི་ཐོག་ནས་ཨ་ནི་སྦྱིན་པ་བཏང་བ་ཡིན་ན། འོ་ད་དེ་ནི་ག་རེ་དེ་ནི་ག་རེ་ཕན་ཡོན་ཆེན་པོ་ཞེ་པོ་གསུངས་ཡོད་རེད། འོ་ད་དུ་ཟེར་རེད། དམ་པ་དྲུག་ད་ཁྱེད་རང་ད། ད་དེ་རིང་ལན་ཡག་པོ་རང་མི་འདུག་ད། ཡང་བྱས་ད་ཡ་ཡ། ད་དེ་ནི་ག་རེ། ཕར་ཕྱིན་དྲུག་རེད་བ། ཕར་ཕྱིན་དྲུག་ལྡན་དུ་བྱ་བ་ཟེར་ལ་ན། འོ་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་ག་རེ་ཡིན་ན། ད་ཕར་ཕྱིན་དྲུག་པོ་ག་འདྲས་ཀྱི་ཉམས་སུ་བླངས་པ་ཡིན་ན་ཡང་། ཨ་ནི་ག་རེ་དཔེར་ན་སྦྱིན་པ་ལྟ་བུ་གྱི་ཉམས་སུ་བླངས་པའི་ཚེ་ཨ་ནི་ཕར་ཕྱིན་ཨ་ནི་དྲུག་ཀ་གི་ཉམས་ལེན་ཚང་བ་བྱས་བྱས་ནས་རེད་བ། འོ་ད་དེ་འདྲ་གི་ཉམས་ལེན་བྱ་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་དཔེར་ན་སྦྱིན་པ་ལྟ་བུ་གྱི་ཉམས་སུ་ལེན་པ་དེ་ཕར་ཕྱིན་དྲུག་ལྡན་དུ་བྱ་བ་ཟེར་ནས་རེད་བ། དཔེར་ན། ཀྱི་ཆོས་ཀྱི་སྦྱིན་པ་ལྟ་བུ་ལ་དཔེ་མཚོན་ནས་བཤད་པ་ཡིན་ན། ཀྱི་ཆོས་ཀྱི་སྦྱིན་པ་འདྲ་ཅིག་བྱེད་པའི་གནས་སྐབས་སུ་ཨ་ནི་ག་རེ། ཉན་ཐོས་དང་རང་ཉན་རང་གི་ཨ་ནི་ག་རེ་འོ་ད་བསམ་པ་ཟེར་ན་འདྲ། འོ་ད་ནི་ག་ཉན་རང་གི་བསམ་པ་དེ་ཡིད་ལ་བྱེད་པ་དེ་ཕར་སྡོམ་བྱས། འོ་ད་ཉན་རང་གི་བསམ་པ་ཡིད་ལ་བྱེད་པ་དེ་ཕར་སྡོམ་པ་དེ་ཨ་ནི་ག་རེ་སྦྱིན་པའི་ཚུལ་ཁྲིམས་ཆགས་ཡོད་རེད། རོ། སྦྱིན་པའི་ཚུལ་ཁྲིམས། ཉན་རང་གི་ཡིད་ལ་བྱེད་པ་དེ་ཕར་གྱི་འགོག་བྱས། དེ་ཕར་སྡོམ་ནས་ཨ་ནི་ག་རེ་དེ་ཕར་སྡོམ་པ་དེ་ཨ་ནི་ག་རེ་འོ་ད་ཆོས་ཀྱི་སྦྱིན་པ་བྱེད་པའི་གནས་སྐབས་སུ་ཉན་རང་གི་ཡིད་བྱེད་དེ་ཕར་སྡོམ་པ་དེ་ལ་ཨ་ནི་ག་རེ་སྦྱིན་པའི་ཚུལ་ཁྲིམས་བྱས། ད་ནི་ག་རེ་སྦྱིན་པའི་བཟོད་པ་ལ་དུས་ཙམ་པ་ལས་ཨ་ནི་ག་རེ་ཀྱི་འབྲས་བུ་སངས་རྒྱས་ཀྱི་ཆོས་དེ་ལ་ཨ་ནི་ག་རེ་སངས་རྒྱས་ཐོབ་པ་ལ་མོས་ཤིང་། ཨ་ནི་ག་རེ་འོ་ད་སངས་རྒྱས་ཐོབ་པ་གི་ཐབས་དེ་ལ་འབད་བརྩོན་དང་དཀའ་ལས་དང་ག་འདྲ་ཞིག་བྱེད་དགོས་ན། འོ་ད་དེ་འདྲ་གི་དཀའ་ངལ་དེ་ལ་བཟོད་པ། ཡང་སེམས་ཅན་གཞན་གྱིས་རང་ལ་ཚུར་ཅིག་གཤེ་བ་ལ་སོགས་པ་འོ་ད་དེ་འདྲ་ག་འདྲ་ཅིག་བྱས་པ་ཡིན་ན། འོ་ད་སྦྱིན་པ་གཏོང་བའི་གནས་སྐབས་སུ་གནོད་པ་དང་གཤེ་གཤེ་ག་ཚོད་བྱས་པ་ཡིན་ན་དེ་ཚོ་ཐམས་ཅད་ཨ་ནི་ག་རེ་འོ་དེ་ཚོ་མ་མི་ཁྲོ་བ། འོ་ད་དེ་ཚོ་གང་བཟོད་པ་དེ་ལ་ཨ་ནི་ག་རེ་སྦྱིན་པའི་བཟོད་པ་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲ་ཉམས་ལེན་དེ་ཡར་གོང་ནས་གོང་དུ་འཕེལ་ཡག་གི་ཆེད་དུ་ལ་ཨ་ནི་ག་རེ་འདུན་པ་བྱེད་བྱས། འོ་ད་འདུན་པ་བྱས་པ་དེ་ལ་འོ་ད་ནི་བརྩོན་འགྲུས་ཟེར་ན་རེད་བ། འོ་ད་སྦྱིན་པའི་བརྩོན་འགྲུས་བྱས། ཨ་ནི་ཐེག་པ་དམན་པའི་སེམས་དང་མ་འདྲེས་པའི་ཨ་ནི་ག་རེ་འོ་ད་སེམས་རྩེ་གཅིག་པའི་ཐོག་ནས་ཨ་ནི་དགེ་བ་དེ་རྫོགས་བྱང་དུ་ཡར་བསྔོ་བྱས། འོ་ད་དེ་འདྲའི་གི་ཐོག་ནས་སྦྱིན་པའི་ཉམས་ལེན་བྱེད་བསྡད་དེ་ལ་སེམས་རྩེ་གཅིག་པའི་ཐོག་ནས་ཉམས་སུ་ལེན་བསྡད་དེ་ལ་ཨ་ནི་སྦྱིན་པའི་བསམ་གཏན་བྱས། ད་ནི་ག་རེ་སྦྱིན་བྱ་ཡུལ་དང་ཨ་ནི་ག་རེ་སྦྱིན་པ་བྱེད་མཁན་དང་ཨ་ནི་ག་རེ་ལེན་པ་པོ་འདི་ཐམས་ཅད་ཨ་ནི་ག་རེ་སྒྱུ་མ་ལྟ་བུ། འོ་ད་ནི་རང་བཞིན་མེད་པར་རྟོགས་པའི་ཤེས་རབ། འོ་ད་དེ་འདྲ་གི་ཐོག་ནས་འཁོར་གསུམ་མི་དམིགས་པར་རྟོགས་པའི་ཨ་ནི་ག་རེ་འོ་ད་ཤེས་རབ་དེ་གིས་ཟིན་པ་བྱས་ནས་ཨ་ནི་སྦྱིན་པ་ལ་འཇུག་འོང་དུས་ཨ་ནི་སྦྱིན་པའི་ཤེས་རབ་ཟེར་ལབ་ན་རེད་བ། འོ་ད་དེ་བྱས་ནས་འོ་ད་ནི་སྦྱིན་པ་ལྟ་བུ་ཉམས་ལེན་བྱེད་པ་འདི་ཙམ་པ་ལ་ཕར་ཕྱིན་དྲུག་ལྡན་དུ་ཨ་ནི་ག་རེ་འོ་ད་དེ་ཉམས་ལེན་བྱ་འོ་ད་དུ་གསུངས་ཡོད་རེད། འོ་ཡ། འོ་ཡ། ད་ནི་ག་རེ་སྦྱིན་པའི་སྦྱིན་པ་ལབ་ན་ཨ་ནི་རང་ཉིད་ཀྱིས་ཨ་ནི་ག་རེ་སྦྱིན་པ་བཏང་བྱས་སེམས་ཅན་གཞན་དུ་ཡང་ཨ་ནི་ག་རེ་སེམས་ཅན་གཞན་ཚོ་ཡང་སྦྱིན་པ་ལ་ཕར་འཇུག་པ་བསྐུལ་བ། འོ་ད་དེ་ཨ་ནི་ག་རེ་སྦྱིན་པའི་སྦྱིན་པ་རེད་བ། འོ་ད་དེ་ད་སྦྱིན་པ་དེ་ལ་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བཟོད་པ། སྦྱིན་པའི་བརྩོན་འགྲུས། སྦྱིན་པའི་བསམ་གཏན། སྦྱིན་པའི་ཤེས་རབ་ཟེར་ལབ་ན་འོ་དུ་བྱས་ན་ད་སྦྱིན་པ་ལྟ་བུ་དེ་ཉམས་སུ་ལེན་པ་དེ་ཕར་ཕྱིན་དྲུག་ལྡན་གྱི་ཐོག་ནས་ཉམས་སུ་ལེན་པ་ཟེར་ལབ་ན་འོ་ད་དུ་གསུངས་ཡོད་རེད། འོ་ཡ། ད་དཔེར་ན་རེད་བ། ཟང་ཟིང་གི་དཔེར་ན་སྦྱིན་པ་ལྟ་བུར་བྱ་བ་ཡིན་ན། ད་ཟང་ཟིང་དངོས་སུ་གཏོང་བའི་སྦྱིན་པ་དེ་འདྲ་དང་ཨ་ནི་བསམ་པ་ཙམ་གྱི་སྦྱིན་པ་ཟེར་ལབ་ན་འོ་དུ་ད་གང་ལྟར་ལམ་རིམ་ཆེན་མོ་ནང་ལོགས་རེད་བ། འོ་ད་ཟང་ཟིང་གི་སྦྱིན་པ་དེ་ལ་ཟང་ཟིང་དངོས་སུ་གཏོང་བའི་སྦྱིན་པ་དང་བསམ་པ་ཙམ་གྱི་སྦྱིན་པ་ཟེར་དུ་གཉིས་བཤད། ད་ཟང་ཟིང་དངོས་སུ་གཏོང་བའི་སྦྱིན་པ་དེ་མ་གསུངས་འོང་དུས་ཙམ་པ་ལ་ཨ་ནི་ག་ཟང་ཟིང་མ་སྦྱིན་པ་གཏོང་འོང་དུས་ཙམ་པ་ག་འདྲས་གཏོང་དགོས་རེད། ཟང་ཟིང་གཏོང་བའི་ཚུལ་ལ་དང་པོ་ཟང་ཟིང་གི་སྦྱིན་པ་གཏོང་འོང་དུས་ཙམ་པ་ག་འདྲས་གཏོང་དགོས་རེད། གཏོང་ཚུལ་དེ་གསུངས་བྱས། ད་ཟང་ཟིང་གི་སྦྱིན་པ་གཏོང་བ་མ་ནུས་ན་ཨ་ནི་ག་འདྲ་བྱེད་དགོས་ཡོད་མེད་རེད་བ། ད་སྦྱིན་པ་གཏོང་བ་མ་ནུས་ན་ཨ་ནི་ག་འདྲ་བྱེད་དགོས་ཡོད་མེད། ད་སྦྱིན་པ་གི་གེགས། སྦྱིན་པ་གཏོང་མི་ཐུབ་ཡག་གི་གེགས་ཀྱི་ཡོད་རེད་བ། སྦྱིན་པའི་གེགས་ག་རེ་རེད། གེགས་དེ་གི་གཉེན་པོ་ག་འདྲ་བསྟེན་དགོས་རེད་ཟེར་ལབ་ན་འོ་ད་དུ་ཟེར། ཟང་ཟིང་དངོས་སུ་གཏོང་བའི་སྦྱིན་པ་མ་གསུངས་འོང་དུས་ཙམ་པ་ལ་དོན་ཚན་མ་གསུངས་གསུམ་ཐོག་གསུངས་ཡོང་དགོས་རེད་ཟེར་བ། ཟང་ཟིང་གཏོང་བའི་ཚུལ། ཟང་ཟིང་གཏོང་བ་མ་ནུས་ན་ཨ་ནི་ག་འདྲ་བྱེད་དགོས་ཡོད་མེད། ཨ་ནི་སྦྱིན་པ་གི་གེགས་དེ་གི་ཨ་ནི་ག་གཉེན་པོ་ག་འདྲ་བསྟེན་དགོས་ཡོད་མེད། འོ་ད་དུ་གསུམ་ཐོག་གསུངས་ཡོང་དགོས་རེད། ཨ་ཡ། ད་ནི་ད་ཟང་ཟིང་གཏོང་བའི་ཚུལ་དང་པོ་རེད་བ། ཟང་ཟིང་གཏོང་བའི་ཚུལ་དེ་ལ་ཨ་ནི་གང་ལ་གཏོང་བའི་ཞིང་རེད་བ། ཟང་ཟིང་གི་སྦྱིན་པ་གཏོང་ས་གང་ལ་གཏོང་ས་གི་ཨ་ནི་ག་གཏོང་བའི་ཞིང་། གང་ལ་གཏོང་བའི་ཞིང་བྱས། ཨ་ནི་ག་གཏོང་མཁན་གང་གིས་གཏོང་བའི་བསམ་པ། གཏོང་མཁན་གང་ཟག་སྦྱིན་པ་གཏོང་མཁན་གང་ཟག་རང་ཉིད་ཀྱིས་ཨ་ནི་ག་གཏོང་བའི་བསམ་པ་ག་འདྲ་ཞིག་དགོས་ཀྱི་ཡོད་མེད། གང་གིས་གཏོང་བའི་བསམ་པ། ཨ་ནི་ཇི་ལྟར་གཏོང་བའི་སྦྱོར་བ། ད་ཟང་ཟིང་གི་སྦྱིན་པ་གཏོང་འོང་དུས་ཙམ་པ་ལ་ཨ་ནི་སྦྱོར་བ་ག་འདྲ་ཞིག་གཏོང་དགོས་མེད། ཇི་ལྟར་གཏོང་བའི་སྦྱོར་བ། དེ་ནས་ག་རེ་གང་གཏོང་བའི་དངོས་པོ། ད་ཟང་ཟིང་གི་སྦྱིན་པ་ཕར་གཏོང་འོང་དུས་ཙམ་པ་ལ་ཨ་ནི་ག་རེ་གཏོང་རུང་མི་རུང་གི་དངོས་པོ་སྦྱོར་བ། སྦྱིན་པ་གཏོང་རུང་བ་དང་མི་རུང་བ་གི་འོ་ད་དངོས་པོ་གང་གཏོང་བའི་དངོས་པོ་ཟེར་ལབ་ན་འོ་ད་དུ་དོན་ཚན་མ་འདྲ་བཞི་ཡོང་གི་ཡོད་རེད། གང་ལ་གཏོང་བའི་ཞིང་ར། གཏོང་ས་གི་ཡུལ་གཏོང་བའི་ཞིང་བྱས། གང་གིས་གཏོང་བའི་བསམ་པ་བྱས། ཨ་ནི་ཇི་ལྟར་གཏོང་བའི་སྦྱོར་བ། ག་འདྲ་གཏོང་དགོས་ཡོད་མེད་གཏོང་བའི་སྦྱོར་བ་དེ་བྱས། ཨ་ནི་གང་གཏོང་བའི་དངོས་པོ་ཟེར་ན་འོ་དེ་ཟེར་གྱི། ཨ་ཡ། ད་དང་པོ་ར་གང་ལ་གཏོང་བའི་ཞིང་ཟེར་བ། ད་ཟང་ཟིང་གི་སྦྱིན་པ་སུ་ལ་གཏོང་དགོས་རེད། གང་ལ་གཏོང་བའི་ཞིང་ཟེར། ད་གཏོང་ས་གི་ཡུལ་དེ་ལ་ད་དུ་ཟེར། ཡུལ་རྣམ་པ་ནི་ཡུལ་10་གསུང་གི་ཡོད་རེད་ཟེར་བ། ད་ཡུལ་10་དེ་ག་རེ་ཟེར་ན་ཨ་ནི་ག་རེ། རང་ལ་ཕན་འདོགས་མཁན་གྱི་ཨ་ནི་ག་མཛའ་བཤེས་བྱས། གནོད་པ་བྱེད་མཁན་གྱི་དགྲ་བོ་བྱས། ཨ་ནི་ག་ཕན་པ་དང་གནོད་པ་གང་མི་བྱེད་པའི་ཐ་མལ་པ་ཟེར་གསུམ་རེད་སོ། ད་ཚུལ་ཁྲིམས་ལ་སོགས་པའི་ཡོན་ཏན་ཅན། འོ་ད་ཚུལ་ཁྲིམས་ལ་སོགས་པའི་ཡོན་ཏན་ཅན་དེ་འདྲ་དང་། ཨ་ནི་ཚུལ་ཁྲིམས་འཆལ་བ་ལ་སོགས་པའི་སྐྱོན་ཅན་དེ་འདྲ་དང་། ཡོན་ཏན་ཅན་དང་སྐྱོན་ཅན་དང་། དེ་ནས་ལྔ་རེད་སོང་། ད་རང་ལས་དམའ་བ་དང་། རང་དང་མཉམ་པ་དང་། རང་ལས་ལྷག་པ། འོ་དེ་ཟེར་ཏེ་བརྒྱད་བྱས། ཨ་ནི་ག་རེ་འབྱོར་ཞིང་སྐྱིད་པ་དཔེ་མི་འབྱོར་ལྡན། འོ་ད་ག་རེ་འབྱོར་ཞིང་སྐྱིད་པ་དེ་འདྲ་དང་། ཡང་ནི་ག་སྡུག་གིས་ཕོངས་བསྡད་མཁན། སྡུག་བསྔལ་དང་ཨ་ནི་ག་རེ་འོ་ད་དཔལ་འབྱོར་གྱིས་ཕོངས་ཏེ་དཀའ་ངལ་ཡོད་དེ་ག་འོ་ད་དེ་གང་ལ་གཏོང་བའི་ཞིང་དེ་ལ་འོ་ད་དུ་ཞིང་10། འོ་ད་སྦྱིན་པ་གཏོང་ས་གི་རེད་བ། གང་ལ་གཏོང་ས་གི་ཡུལ་དེ་ལ་གཏོང་བའི་ཞིང་དེ་ལ་འོ་ད་ཞིང་10་རེད་བ། དགྲ་གཉེན། ཨ་ནི་ག་རེ་འོ་ད་ཕན་གནོད་གང་ཡང་མ་བྱས་པའི་ཐ་མལ་པ་གསུམ་བྱས། དགྲ་གཉེན་བར་མ་གསུམ་སོང་ན་བྱས། ཡོན་ཏན་ཅན་དང་ཨ་ནི་ག་རེ་འོ་ཡ་གི་སྐྱོན་ཅན་བྱས། རང་ལས་དམའ་བ་དང་མཉམ་པ་དང་རང་ལས་ལྷག་པ་བྱས། ཨ་ནི་ག་འབྱོར་ཞིང་སྐྱིད་པ་དང་སྡུག་ཕོངས་པ་ཟེར་ལ་ནོ། འོ་ད་གང་ལ་གཏོང་བའི་ཞིང་དེ་ལ་འོ་ད་དུ་10་གསུང་གི་ཡོད་རེད། ཨ་ཡ། ད་འདི་ནས་ག་རེ་གཉིས་པ། གང་གིས་གཏོང་བའི་བསམ་པ། ད་སྦྱིན་པ་གཏོང་མཁན་གང་ཟག་རང་ཉིད་ཀྱི་ཨ་ནི་གཏོང་བའི་བསམ་པ་དེ་རེད་བ། འོ་ད་གཏོང་བའི་བསམ་པ་དེ་ལ་ག་འདྲ་ཟེར་ན། བསམ་པ་ག་འདྲ་ཞིག་དགོས་ཀྱི་ཡོད་མེད་རེད་བ། འོ་ཟང་ཟིང་གི་སྦྱིན་པ་གཏོང་བ་འདི་ཚང་མ་ལ་བསམ་པ་ག་འདྲ་ཞིག་དགོས་ཀྱི་ཡོད་མེད། འོ། བསམ་པ་ག་འདྲ་ཞིག་བྱས་པ་ཡིན་ན་ཨ་ནི་ག་རེ་འོ་ད་འགྲིག་གི་ཡོད་པ་དང་། བསམ་པ་ག་འདྲ་ཞིག་ཐོག་ནས་བྱས་ན་འགྲིག་གི་མེད་པ། འོ་ད་དུ་ཟེར། བསམ་པ་དེ་ལ་ཨ་ནི་བསམ་པ་ག་འདྲ་ཞིག་དགོས་ཀྱི་ཡོད་མེད་དེ་རེད་བ། འོ་ད་དེ་བྱས་པ་འདི་ཙམ་པ་ལ། དགོས་པ་ལ་དམིགས་པ་དང་དངོས་པོ་ལ་དམིགས་པ་དང་ཞིང་ལ་དམིགས་པ་ཟེར། འོ་ད་བསམ་པ་དེ་ལ་རེད་བ། དེ་གང་གིས་གཏོང་བའི་བསམ་པ་དེ་ལ་ཨ་ནི་ག་རེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། ཨ་ནི་ག་རེ་དགོས་པ་ལ་དམིགས་པ་དང་དངོས་པོ་ལ་དམིགས་པ་དང་ཞིང་ལ་དམིགས་པ་ཟེར། བསམ་པ་དེ་ལ་བསམ་པ་གསུམ་ལྡན། ཁྱད་ཆོས་གསུམ་དང་ལྡན་པ་རེད་བ། ད་དགོས་པ་ལ་དམིགས་པ་ལ་དེ་ཙམ་པ་ལས། རང་གིས་ཟང་ཟིང་གི་སྦྱིན་པ་བྱས་པ་དེ་ལ་བརྟེན་ནས། ཨ་ནི་ག་བླ་ན་མེད་པའི་བྱང་ཆུབ་ཀྱི་ཚོགས་སྦྱིན་པའི་ཕར་ཕྱིན་རྫོགས་པར་བྱའོ་སྙམ་པའི། འོ་ད་དགོས་པ་ག་ཟེར་ན། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དུ་རྫོགས་པར་བྱེད་ཀྱི་ཡིན་སྙམ་པའི། འོ་ར་འོ་ད་དམིགས་ཡུལ་འདྲ་ཅིག་དགོས་པ་རེད། འོ་ད་དེའི་ཆེད་དུ་ཨ་ནི་ག་རེ་དམིགས་བྱས། འོ་ནི་ག་རེ་སྦྱིན་པ་བཏང་དེ་ལ་ཨ་ནི་ག་རེ་དགོས་པ་ལ་དམིགས་པ་ཟེར་བ། ངས་ཁྱེད་ད་ཟང་ཟིང་གི་སྦྱིན་པ་ཞིག་བཏང་གི་ཡོད་ན། འོ་ད་དེ་འདྲའི་སྦྱིན་པ་བྱིན་པ་དེ་ལ་བརྟེན་ནས། ཨ་ནི་བླ་ན་མེད་པའི་བྱང་ཆུབ་ཀྱི་ཚོགས་སྦྱིན་པའི་ཕར་ཕྱིན་རྫོགས་པར་བྱེད་ཀྱི་ཡིན་སྙམ་པའི་རོ། སྦྱིན་པའི་ཕར་ཕྱིན་རྫོགས་པའི་ཆེད་དུ་ལས་ཨ་ནི་སྦྱིན་པ་བཏང་གི་ཡོད་བསམ་པ་དགོས་པ་ལ་དམིགས་པ་ཟེར་ན་རོ། དངོས་པོ་ལ་དམིགས་པ་ལ་དེ་རོ། དངོས་པོ་ལ་དམིགས་པ་དང་པོ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཐམས་ཅད་སེམས་ཅན་ཐམས་ཅད་ལ་བཏང་ཟིན་པའི་སྐྱོ་བ་ལེན་པ་ལྟར། སྐྱོ་བ་ལེན་པ་ལྟར་བཏང་བར་བྱ་བའི་རང་གི་རྫས་གཞན་གྱི་ཡིན་ནོ་སྙམ་པའི་དངོས་པོ་ལ་དམིགས་པ་སོ་ཡ། ད་བསམ་པ་དེ་ལ་དངོས་པོ་ལ་དམིགས་པ་ལ་དེ་ཙམ་པ་ལ་ད་བྱང་ཆུབ་སེམས་དཔའ་གིས་རང་གི་ཨ་ནི་ག་རེ་ཀྱི་ལུས་ལོངས་སྤྱོད་དུས་གསུམ་གྱི་དགེ་རྩ་དང་བཅས་པ་དེ་ཐམས་ཅད་སེམས་ཅན་གཞན་ལ་དང་པོ་ཁོ་རང་ནས་ད་ག་བསྔོ་བཏང་ཚར་བ། བཏང་ཚར་ཡིན་དུས་ཙམ་པ་ལས་ཨ་ནི་དཔེར་ན་སོ་སོ་གི་ཅ་ལག་དེ་མི་གཞན་དག་ལ་བསྐྱུར་དེ་ནང་བཞིན་རོ། སྐྱོ་བ་དེ་ཨ་ནི་ཚུར་དེ་ལེན་པ་ནང་བཞིན་བྱས་ན་རོ། དང་པོ་ཁོ་རང་ནས་ཨ་ནི་ག་རེ་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་དེ་ཐམས་ཅད་སེམས་ཅན་གཞན་ལ་བཏང་ཚར་ཏེ། ད་སེམས་ཅན་གཞན་ལ་ཕར་བཏང་ཚར་བ་དེ་སེམས་ཅན་གཞན་རང་ཚུར་སྐྱོ་བ་ནང་བཞིན་བྱས། སྐྱོ་བ་དེ་ཕར་ལེན་པ་ནང་བཞིན་བྱས་ན་རོ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་བསམ་པ་དེ་འདྲ་གི་ཐོག་ནས་བཏང་དགོས་རེད་གསུངས་ཡོད་རེད། སྐྱོ་བ་ལེན་པ་ལྟར་རོ། འོ་ད་བྱ་བའི་སྒོ་ནས་རང་གི་རྫས་རོ། རང་གི་རྫས་ལ་གཞན་གྱི་ཡིན་ནོ་སྙམ་པ་དངོས་པོ་ལ་དམིགས་པ་རོ། ཅེ་རང་གི་གང་སྦྱིན་པ་བཏང་གི་རྫས་དེ་གཞན་གྱི་རེད་ཟེར། གང་ལྟར་གཞན་ང་ལ་ཚུར་སྐྱོ་ཡོད་མེད་དེ་ཨ་ནི་ག་རེ་ཁོ་རང་ལ་སྤྲད་ཡག་མི་ཡིན། འོ་ད་དེ་འདྲ་གི་ཐོག་ནས་དངོས་པོ་ལ་དམིགས་པ་ཟེར་ན་རོ། འོ་ད་བསམ་པ་དེ་ལ་གང་གིས་གཏོང་བའི་བསམ་པ་དེ་ལ་དགོས་པ་ལ་དམིགས་པ་དང་དངོས་པོ་ལ་དམིགས་པ་ཟེར། དེ་ནས་ཞིང་ལ་དམིགས་པ་ཟེར་བ། ཞིང་ལ་དམིགས་པ་ལ་དེ་ཙམ་པ་ལས་ད་ ཀྱི་ཟང་ཟིང་གི་སྦྱིན་པ་གཏོང་བ་དེ་ཙམ་པ་ལ་གཏོང་ས་གི་ཡུལ་ཅིག་ཡོད་རེད་བ། སློང་མོ་བ་དང་། འོ་ད་སློང་མོ་བ་དེ་ཚོ་ཨ་ནི་ངས་སྦྱིན་པའི་ཕར་ཕྱིན་རྫོགས་པར་བྱེད་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་རེད་ཟེར་རེད་བ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དུ་རྫོགས་པར་བྱེད་མཁན་གྱི་ད་གང་ལྟར་གྱི་ལམ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དུ་རྫོགས་པར་བྱེད་ཡག་གི་ཨ་ནི་ག་རེ་ཐབས་འདྲ་ཞིག་སྟོན་མཁན་གྱི་དགེ་བའི་བཤེས་གཉེན་ཡིན་སྙམ་པ། འོ་ད་དེ་འདྲ་གི་དགེ་བའི་བཤེས་གཉེན་སོ་སྙམ་པའི་ཨ་ནི་ཞིང་ལ་དམིགས་པ་ཟེར་ལབ་ན། འོ་ད་དེ། དགོས་པ་ལ་དམིགས་པ། དངོས་པོ་ལ་དམིགས་པ། ཞིང་ལ་དམིགས་པ་ཟེར་ལབ་ན། འོ་ད་བསམ་པ་དེ་ལ་གང་གི་དོན་ཡིན་བསམ་པ་དེ་ལ་བསམ་པ་ཁྱད་ཆོས་གསུམ་དང་ལྡན་པ། འོ་ད་དུ་སུ་དགོས་གསུངས་ཡོད་རེད། ཡ། འོ་ཡ། ད་ཟང་ཟིང་གི་སྦྱིན་པ་གཏོང་འོང་དུས་ཙམ་པ་ལ་ཨ་ནི་ག་རེ་གང་གི་དོན་ཡིན་བསམ་པ་དེ་ལ་བསམ་པ་ཁྱད་ཆོས་གསུམ་ལྡན། དགོས་པ་ལ་དམིགས་པ་དང་དངོས་པོ་ལ་དམིགས་པ། ཞིང་ལ་དམིགས་པ་ཟེར་ན། བསམ་པ་གསུམ་དང་ལྡན་པའི་སྒོ་ནས་ཨ་ནི་ག་རེ་སྦྱིན་པ་གཏོང་དགོས་རེད་ཟེར་ལ། ད་དེ་གི་ལྡོག་ཕྱོགས་བསམ་པ་ཅི་འདྲ་ཞིག་སྤང་དགོས་པ་ཟེར་བ། ད་བསམ་པ་ག་འདྲ་བྱས་ན་འགྲིག་གི་ཡོད་མ་རེད་ཟེར་བ། ད་ཀྱི་ཟང་ཟིང་གི་སྦྱིན་པ་གཏོང་བ་དེ་བསམ་པ་དེར་ཁྱད་ཆོས་གསུམ་དང་ལྡན་པ་ཞིག་དགོས་ཀྱི་རེད། ད་དེ་གི་ལྡོག་ཕྱོགས་ཨ་ནི་བསམ་པ་ཅི་འདྲ་ཞིག་སྤང་དགོས་རེད་ཟེར་ན། ཨ་ནི་ག་རེ་ད་ཀྱི་སྤང་དགོས་ཀྱི་བསམ་པ་དེ་ལ་བསམ་པ་བརྒྱད་གསུངས་ཡོང་གི་རེད། རེད་བ། ལྟ་ངན་མཆོག་ཏུ་འཛིན་པའི་བསམ་པ་མེད་པ་ཟེར། ལྟ་བ་ངན་པ་རེད་བ། ལྟ་བ་ངན་པ་དེ་འདྲ་མཆོག་ཏུ་འཛིན་པའི་བསམ་པ་དེ་འདྲ་མེད་པ་ཞིག་དགོས་ཀྱི་རེད་ཟེར། ཟང་ཟིང་གི་སྦྱིན་པ་གཏོང་འོང་དུས། དཔེར་ན་རེད་བ། ལྟ་ངན་མཆོག་ཏུ་འཛིན་པའི་བསམ་པ་མེད་ལབ་དུས་ཙམ་པ་ལ། སྦྱིན་པ་ལ་འབྲས་བུ་མེད་དོ་སྙམ་པ་དེ་འདྲ་དང་། ཨ་ནི་ག་རེ། ཀྱི་གནོད་འཚེ་དེ་རེད་བ། གནོད་པ་དང་འཚེ་བ་དེ་ཨ་ནི་ག་རེ་སྦྱིན་པའི་ཆོས་རེད་སྙམ་པའི། འོ་ད་དེ་འདྲ་གི་ལྟ་ངན་མཆོག་ཏུ་འཛིན་པའི་བསམ་པ་མེད་པའི་ཐོག་ནས་ཨ་ནི་སྦྱིན་པ་གཏང་དགོས་རེད་ཟེར་ནས་རེད་བ། འོ་ད་ལྟ་བ་ངན་པ་རེད་བ། ལྟ་ངན་མཆོག་ཏུ་འཛིན་པའི་བསམ་པ་མེད་པའི་ཐོག་ནས་ཨ་ནི་སྦྱིན་པ་གཏང་དགོས་རེད། དཔེར་ན། ཕྱུགས་ཀྱི་མཆོད་སྦྱིན་རེད་བ། གང་ལྟར་སེམས་ཅན་བསད་བྱས་ཨ་ནི་ག་རེ་ཡ་ཀྱི་དཀོན་མཆོག་ལ་མཆོད་པ་ཕུལ་ཏེ་ཨ་དེ་ཨ་ནི་ག་ཆོས་རེད་ཟེར་ལ་ད་དེ་འདྲ་ཡོད་རེད། འོ་ད་དེ་ཚོ་གང་ལྟ་ངན་མཆོག་ཏུ་འཛིན་པའི་བསམ་པ་གི་ཐོག་ནས་ཨ་ནི་སྦྱིན་པ་ཆགས་ཡོད་རེད། འོ་ད་དེ་འདྲ་ད་དྲག་ཅིག་དགོས་ཀྱི་རེད། ལྟ་ངན་མཆོག་ཏུ་འཛིན་པའི་བསམ་པ་མེད་པ་ཅིག་དགོས་ཀྱི་རེད་གསུང་གི་ཡོད་རེད་ད། དང་པོ་དེ་ལ། ད་དེ་ནས་ག་རེ། ཁེངས་པའི་བསམ་པ་མེད་པ་ཟེར་རོ། ཁེངས་པའི་བསམ་པ་མེད་པ། ད་ཁེངས་པའི་བསམ་པ་མེད་པ་ལབ་དུས་ཙམ་པ་ལ་ད། ཁྱེད་ཟང་ཟིང་གི་སྦྱིན་པ་གཏོང་ནས་རོ། ད་སློང་བ་པོ་དེ་ལ་ཕ་ཀྱི་བརྙས་བཅོས་རོ། ཁྱེད་ཕ་གི་སྦྱིན་པ་གཏོང་ས་ཡོད་སློང་བ་པོ་ཀྱི་རོ། སློང་བ་པོ་དེ་ལ་བརྙས་པ་དང་། ཨ་ནི་གཞན་ལ་ཕར་འགྲན་བསྡུར་རོ། གཞན་ལ་འགྲན་པ། འོ་ད་གང་ལྟར་འགྲན་བསྡུར་ཟེར་ཡག་གི་ཆེད་དུ་ལ་ཨ་ནི་ག་སྦྱིན་པ་དེ་འདྲ་དང་གཞན་ལ་འགྲན་པ། འོ་ད། འགྲན་པ་དེ་འདྲ་དང་། ཨ་ནི་ག་རེ། སློང་བ་པོ་ལ་ཕར་སྦྱིན་པ་བཏང་ནས་ཨ་ནི་ག་རེ། ཀྱི་ང་ཨ་ནི་ག་རེ་ཀྱི་སྦྱིན་པ་གཏོང་མཁན་ཞེ་པོ་ཅིག་ཡིན། གཏོང་ཕོད་ཅན་ཞེ་པོ་ཅིག་ཡིན། ཨ་ནི་གཞན་དེ་འདྲ་ང་ནང་བཞིན་དེ་འདྲ་ཡོད་མ་རེད་སྙམ་པ། འོ་ད་དེ་འདྲ་གི་སོ་སོ་ཅིག་ག་ལ་རློམ་སེམས་བྱས། འོ་ད་དེ་འདྲ་ག་རེ་ཁེངས་པའི་བསམ་པ་མེད་པ་ཅིག་དགོས་ཀྱི་རེད་ཟེར་ལ། ད་སྦྱིན་པ་གཏོང་བ་འདི་ཙམ་པ་རེད། འོ་ད་ཁེངས་པའི་བསམ་པ་མེད་པའི་ཐོག་ནས་ཨ་ནི་སྦྱིན་པ་གཏང་དགོས་རེད་གསུངས་ཡོད་རེད། ད་དེ་ནས་ག་རེ་བརྟེན་པའི་བསམ་པ་མེད་པ་ཅིག་དགོས་ཀྱི་རེད་གསུངས་ཡོད་རེད་ད། བརྟེན་པའི་བསམ་པ་མེད་ལབ་དུས་ཙམ་པ་ལ་ད་ནི་ག་རེ་སྦྱིན་པ་ཟང་ཟིང་གི་སྦྱིན་པ་བཏང་བ་ཡིན་ན་ཨ་ནི་སོ་སོ་ལ་དེ་སྙན་པའི་གྲགས་པ་རོ། དེ་སྐད་གྲགས་ཆེན་པོ་རོ། སྙན་གྲགས་དེ་ཡོང་གི་རེད་བསམ་ནས་ད་སྙན་གྲགས་འོང་ཡག་གི་རེ་བ་བྱས་བྱས་ནས་ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་གི་ཟང་ཟིང་གི་སྦྱིན་པ་བཏང་བ་མ་ཡིན་པ་ཞིག་དགོས་ཀྱི་ཡོད་རེད། འོ་ད་དེ་ལ་ཨ་ནི་ག་རེ་བརྟེན་པའི་བསམ་པ་མེད་པ་ཟེར་རོ། སྙན་གྲགས་འོང་དུ་རེ་བ་བྱས་ནས་ཨ་ནི་སྦྱིན་པ་བྱིན་པ་མ་ཡིན་པ་བྱས་རོ། འོ་ད་སྦྱིན་པ་བཏང་བ་ན་ད་ཁོ་དེ་ཞེ་པོ་ཅིག་རེད་ཟེར་ལབ་ནས་རོ། འོ་ད་དེ་འདྲ་གི་སྙན་པའི་གྲགས་པ་འོང་ཡག་གི་ཆེད་དུ། འོ་ནི་ག་རེ་སྦྱིན་པ་བཏང་བ་མ་ཡིན་པ། འོ་ད་དེ་ལ་ག་རེ་བརྟེན་པའི་བསམ་པ་མེད་པ་ཟེར་ལབ་ནས་རོ། འོ་ད་དེ་གསུངས་ཡོད། ཚར་སོང་དགེ་བཤེས་ལགས། ཨ་ཡ། ད་དེ་ནས་དེ་ག་ལ་ཞུམ་པའི་བསམ་པ་མེད་པ་ཟེར་རོ། ཞུམ་པའི་བསམ་པ་མེད་པ། ད་ཞུམ་པའི་བསམ་པ་མེད་ལབ་དུས་ཙམ་པ་ལ་ད་ག་ན་སྔོན་ལ་རོ། མ་གཏོང་བའི་སྔོན་དུ་ལ་ཨ་ནི་ག་རེ་ཕར་སྦྱིན་པ་བཏང་བ་ལ་ཕར་ཡིད་དགའ་ཞིང་། འོ་ད་དངོས་སུ་སྦྱིན་པའི་ཚེ་ཡང་ཨ་ནི་ག་རེ་སེམས་དང་བ་དང་བར་བྱས་ནས། སྦྱིན་ཚར་བའི་གནས་སྐབས་སུ་འགྱོད་པ་མེད་པ། འོ་ད་སྦྱིན་པ་བཏང་རྒྱུ་བྱུང་ཞིང་ཡག་པོ་བྱུང་བསམ་མ་གཏོགས་ཀྱི་འགྱོད་པ་མེད་པ། བྱང་ཆུབ་སེམས་དཔའི་སྦྱིན་པ་ཤིན་ཏུ་ར་སྦྱིན་པའི་ཉམས་ལེན་ཤིན་ཏུ་རྒྱ་ཆེ་བ་སོང་ཨ་ནི་ག་རེ་ཐོས་འོང་དུས་ཙམ་པ་ལ་ཨ་ནི་སེམས་ལ་མ་ཅིག་ཡིད་པ་ཞུམ་ནས་རེད་བ། འོ་ད་གང་ལ་ཡིད་ཞུམ་ནས་འོ་ད་དེ་ལྟ་བུ་ཅིག་སྦྱིན་པ་རྒྱ་ཆེ་བ་དེ་ནི་བྱེད་ཐུབ་ས་མ་རེད་ཟེར་ཡིད་ཞུམ་པ་མི་བྱེད་ཅིང་། འོ་ད་བདག་ལ་ཆེད་དུ་བརྩོན་མི་བྱེད་ཟེར། ད་ངས་དེ་འདྲ་གྱི་སྦྱིན་པ་བྱང་ཆུབ་སེམས་དཔའི་སྦྱིན་པ་ཤིན་ཏུ་རྒྱ་ཆེ་བ་མི་བྱེད་པ། འོ་ད་དེ་ག་ཡང་སྤྲོ་བ་སྤེལ་བ། འོ་ད་དེ་ལ་ནི་ག་རེ་ཞུམ་པའི་བསམ་པ་མེད་པ་ཟེར་ལ་ནི། འོ་ད་དེ་ཟང་ཟིང་གི་སྦྱིན་པ་གཏོང་བ་དེ་ཙམ་པ་ལ་ཞུམ་པའི་བསམ་པ་མེད་པ་ཅིག་དགོས་པ་རེད་བསམ་ན་འོ་ད་དུ་ཟེར། ད་ནི་རྒྱབ་ཀྱིས་ཕྱོགས་པའི་བསམ་པ་མེད་པ་ཟེར་བ། ད་རྒྱབ་ཀྱིས་ཕྱོགས་པའི་བསམ་པ་མེད་པ། རྒྱབ་ཀྱིས་ཕྱོགས་པའི་བསམ་པ་མེད་པ་ཟེར་དེ་ཨ་ནི་ག་རེ་དགྲ་དང་གཉེན་དང་ཐ་མལ་པ། འོ་ད་ག་འདྲ་ཅིག་ཡིན་པ་བཟུང་ལ་ཕྱོགས་རིས་མེད་པ། ཨ་ནི་ག་རེ་དགྲ་གཉེན་བར་མ་སེམས་ཅན་གང་ག་ལ་ཕར་སེམས་སྙོམས་པ་ཞིག་ནས་ཨ་ནི་སྙིང་རྗེ་གི་ཐོག་ནས་ཨ་ནི་ག་རེ་འོ་ད་སྦྱིན་པ་བྱེད་པ་དེ་ལ་ཨ་ནི་ག་རེ་རྒྱབ་ཀྱིས་ཕྱོགས་པའི་བསམ་པ་མེད་པ་ཟེར་ན་རེད་བ། དགྲ་ཡིན་ན་འདྲ་གཉེན་ཡིན་ན་འདྲ། འོ་ད་ནི་བར་མ་སེམས་ཅན་ཅིག་ཡིན་ན་འདྲ་ཚོ་ང་ལ་ཕྱོགས་རིས་མེད་པར་མཐོང་ནས་ཨ་ནི་ག་རེ་སྙིང་རྗེ་གི་ཐོག་ནས་ཕར་སྦྱིན་པ་དེ་ལ་ཨ་ནི་རྒྱབ་ཀྱིས་ཕྱོགས་པའི་བསམ་པ་མེད་པ་ཟེར་ལབ་ན་འོ་ད་དེ་གསུང་གི་རེད། འོ་ཡ། ད་དེ་ག་ལ་ལན་ལ་ལྟ་བའི་བསམ་པ་མེད་པ་ཟེར་བ། འོ་ལན་ལ་ལྟ་བའི་བསམ་པ་མེད་པ་ཟེར། རོ་ཕར་སྦྱིན་པ་ཡིས་བཏང་བ་ཡིན་ན་ཨ་ནི་ག་རེ་སྦྱིན་པ་བཏང་ས་གི་གང་ཟག་ཕ་རོལ་པོ་དེ་གིས་ཨ་ནི་རྗེས་མ་མ་འོངས་པ་ལ་སོ་སོ་ལ་ཚུར་ཕན་ཐོགས་བྱེད་འོང་གི་རེད་བསམ་ས་ཀྱི་རོ། འོ་ཕ་རོལ་པོས་ཨ་ནི་ག་ཕན་ཐོགས་ཟེར་རེ་ཡི་ཐོག་ནས་ཨ་ནི་ག་གཏོང་བ་མ་ཡིན་པ་ཅིག་དགོས་ཀྱི་རེད་གསུངས་པ། ལན་ལ་ལྟ་བའི་བསམ་པ་མེད་ཟེར། ད་ཕར་སྦྱིན་པ་ཡིས་བཏང་བ་ཡིན་ན་འོ་ད་དེ་མ་འོངས་པ་ལ་ཨ་ནི་ཁོ་ང་ལ་རྗེས་མ་ཚུར་ཕན་ཐོགས་བྱེད་འོང་གི་རེད་ཟེར་ལབ་ན་འོ་ད་ཚུར་ལན། འོ་ད་དེ་ཕན་ཐོགས་ཅིག་བྱེད་འོང་རེད་བསམ། འོ་ད་དེ་འདྲ་གི་བསམ་པ་མེད་པ་ཅིག་དགོས་ཀྱི་རེད་གསུངས། ལན་ལ་ལྟ་བའི་བསམ་པ་མེད་པ་ཟེར། དགེ་བཤེས་ལགས། ཨོ་ཡ། ད་ནི་ག་རེ་རྣམ་སྨིན་ལ་ལྟ་བའི་བསམ་པ་མེད་པ་ཟེར། འོ་ད་རྣམ་སྨིན་ལ་མི་རེ་བ་ཟེར་ན་འདྲ། རྣམ་སྨིན་ལ་ལྟ་བའི་བསམ་པ་མེད་པ་ཅིག་དགོས་ཀྱི་རེད་གསུངས་ཡོད་རེད། ད་སྐྱེ་བ་ཕྱི་མ་ལ་ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པའི་ཨ་ནི་རྣམ་སྨིན་དེ་འདྲ་གི་ལ་རེ་བ་མེད་པ། འོ་ད་རེ་བ་མེད་པ་ཐོག་ནས་ཨ་ནི་ག་རེ་འོ་ད་རེ་བ་དེ་འདྲ་གི་རེ་བ་མི་བྱེད་ནས་ར་དེ་འདྲ་གི་རེ་བའི་བསམ་པ་མེད་པ་ཅིག་དགོས་ཀྱི་རེད་བསམ་གི་རེད་རོ། སྐྱེ་བ་ཕྱི་མ་ལ་ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པའི་རྣམ་སྨིན་ལ་རེ་བ་མེད་པ། འོ་ད་འདུ་བྱེད་ཐམས་ཅད་ནི་སྙིང་པོ་མེད་པ། གང་དག་བླ་ན་མེད་པའི་བྱང་ཆུབ་ལ་ཕན་ཡོན་དུ་མཐོང་བའི་ཕྱིར་ཟེར། འོ་ཡ་དེ་ཡིན་དུས་ག་རྣམ་སྨིན་ལ་ལྟ་བའི་བསམ་པ་མེད་པ། གང་དག་གང་སྦྱིན་པ་བཏང་སྟེ་ཨ་ནི་ག་རེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་ནས་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་མ་གཏོགས་ཀྱི་ཨ་ནི་ག་རེ་སྐྱེ་བ་ཕྱི་མ་ལ་ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པའི་རྣམ་སྨིན་དེ་འདྲ་ཅིག་ཡོང་བའི་ཆེད་དུ་ལས་ཨ་ནི་ག་རེ་འོ་ད་དེ་གཏོང་བ་མ་ཡིན་པ། འོ་ད་དེ་འདྲ་གི་བསམ་པ་མེད་པ་ཞིག་དགོས་ཀྱི་རེད་གསུངས་ཡོད་རེད། འོ་ད་དེ་ལ་རྣམ་སྨིན་ལ་ལྟ་བའི་བསམ་པ་མེད་པ་ཟེར་ལ། འོ་ཡ། ད་འདི་ནས་གཞན་ཡང་ནི་ལོག་འཚོའི་བསམ་པ་མེད་པའི་ཐོག་ནས་རེད་བ། ལོག་འཚོའི་བསམ་པ་མེད་པ་ཟེར་ན་རེད་བ། སྦྱིན་པ་བཏང་ན་ནི་ལོག་འཚོའི་བསམ་པ་མེད་ཟེར་ཡ་དེ་རེད་བ། སྦྱིན་པ་བཏང་བ་ཡིན་ན་ཨ་ནི་རྒྱལ་པོ་ལ་སོགས་པ་ཚོ་གིས་ཨ་ནི་ག་རེ་ད་ཁོ་གཅིག་གང་ལྟར་གཏོང་ཕོད་ཆེན་པོ་ཞེ་པོ་ཅིག་རེད་ཟེར། གཏོང་ཕོད་ཅན་དུ་ཤེས་ནས་ཨ་ང་ལ་སྐུར་དུ་བྱུང་གི་རེད་སྙམ་པའི་འོ་ད་དེ་འདྲ་གི་ལོག་འཚོའི་བསམ་པ་མེད་པ། འོ་ད་དེ་འདྲ་གི་བསམ་པ་མེད་པ། ད་ཟང་ཟིང་གི་སྦྱིན་པ་གཏོང་འོང་དུས་ཙམ་པ་ལ་འོ་ད་དེ་ཚོ་བསམ་པ་ཚོ་ང་སྤོང་དགོས་ཀྱི་རེད་ཟེར། འོ་ད་བསམ་པ་དེ་འདྲ་གི་ཐོག་ནས་སྦྱིན་པ་བཏང་བ་ན་ཨ་ནི་ག་རེ་ཀྱི་སྦྱིན་པའི་ཉམས་ལེན་དེ་རྣམ་པར་དག་པ་ཞིག་རེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་གི་བསམ་པ་མེད་པ་ཞིག་དགོས་ཀྱི་རེད་གསུངས་ན་འོ་ད་དེ་གསུངས་ཀྱི་རེད། འོ་ད་དེ་བྱས་དེ་ཡིན་ད། གང་གིས་གཏོང་བའི་བསམ་པ་ཟེར་ཡ་དེ་ལ་རེད་བ། འོ་ཡ་ད། བསམ་པ་དེ་ལ་ཨ་ནི་བསམ་པ་གང་འདྲ་ཞིག་དགོས་ཀྱི་རེད་ཟེར་ན་ཨ་ནི་ག་བསམ་པ་དེ་ལ་བྱེད་རྒྱུ་གསུམ་ནི་དགོས་པ་ལ་དམིགས་པ་དང་དངོས་པོ་ལ་དམིགས་པ་དང་གཞན་ལ་དམིགས་པ་ཟེར་ན་རེད་བ། འོ་ད་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་ཚོགས་རྫོགས་པའི་ཆེད་དུ་ལས་སྦྱིན་པའི་ཕར་ཕྱིན་རྫོགས་པར་བྱའོ་སྙམ་པའི་རེད་བ། འོ་ད་གང་ལ་ངས་སྦྱིན་པ་བཏང་བ་ལ་བརྟེན་ནས་འོ་ད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་པར་བྱའོ་སྙམ་པའི་འོ་ད་དེ་གང་ལྟར་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་ཀྱི། སེམས་ཅན་གཞན་གྱི་ཨ་ནི་ག་ནོར་དེ་ང་ལ་སྐྱོ་བ་དེ་ཨ་ནི་ཁོ་རང་ཚོ་ལ་ཕར་སྤྲད་ཀྱི་ཡང་ཡིན་བསམ་ནས་དངོས་པོ་ལ་དམིགས་པ་དེ་འདྲ་དང་ཨ་ནི་སློང་བ་པོ་ཚོ་གང་ག་ལ་ཨ་ནི་ང་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་འོ་ད་ནི་ག་རེ་རྫོགས་པར་སྟོན་མཁན་གྱི་དགེ་བའི་བཤེས་གཉེན་ཡིན་སྙམ་པའི་འོ་ད་བསམ་པ་དེ་འདྲ་གསུམ་དང་ལྡན་པའི་ཐོག་ནས་ཨ་ནི་ག་རེ་སྦྱིན་པ་བཏང་དགོས་རེད་གསུང་གི་ཡོད་རེད། གང་གིས་གཏོང་བའི་བསམ་པ་དེ་ལ་འོ་ད་བསམ་པ་དེ་འདྲ་དགོས་རེད་མ་གཏོགས་ཀྱི་ད་གོང་ལ་བཤད་བསྡད་ག་ད་འོ་ད་ནི་ག་རེ། དེ་ལྟ་བ་ངན་པ་མཆོག་ཏུ་འཛིན་པའི་བསམ་པ་དེ་འདྲ་དང་ཁེངས་པའི་བསམ་པ་དེ་འདྲ་དང་བརྟན་པའི་བསམ་པ་ད་གང་ལ་ཞུམ་པ་ལ་སོགས་པའི་ད་སེམས་པ་འོ་ད་ག་རྗེས་ཀྱི་གསུང་གི་འདུག་འོ་ད་དེ་འདྲ་གི་ཐོག་ནས་བསམ་པ་མེད་པ་ཞིག་དགོས་ཀྱི་རེད་ཟེར་ལབ་ན་རེད་བ། གང་གིས་གཏོང་བའི་བསམ་པ་དེ་ལ་འོ་ད་དེ་གསུང་གི་ཡོད་ད། འོ་ཡ། འོ་ད་དེ་བར་དུ་ལ་ཨ་ནི་ག་རེ། གང་ལ་གཏོང་བའི་ཞིང་གང་གིས་གཏོང་བའི་བསམ་པ་ཟེར་རོ། ད་གང་ལ་གཏོང་བའི་ཞིང་དེ་ལ་ད་སྦྱིན་པ་གཏོང་ས་གི་ཞིང་དེ་ལ་ཨ་ནི་ག་རེ་འོ་དོ་ཟེར། ཡུལ་འདྲ་མ་ནི་ཡུལ་བཅུ་གསུངས་བྱས། གང་གིས་གཏོང་བའི་བསམ་པ་དེ་ལ་བསམ་པ་ཆེ་ཆུང་གསུམ་དང་ལྡན་པ་བྱས། ད་ནི་ག་རེ། ཇི་ལྟར་གཏོང་བའི་སྦྱོར་བ་ཟེར། འོ་ད་སྦྱིན་པ་གཏོང་བ་དེ་ཙམ་པ་ལ་ཨ་ནི་སྦྱོར་བ་གང་འདྲ་ཞིག་གི་ཐོག་ནས་གཏོང་དགོས་རེད། ཨ་ནི་སྦྱོར་བ་གང་འདྲ་ཞིག་གི་ཐོག་ནས་ཨ་ནི་བཏང་རུང་མ་རེད་ཟེར་ན་རོ། འོ་ད་དང་པོ་སྔོན་ལ། སྦྱོར་བ་གང་འདྲ་ཞིག་གི་ཐོག་ནས་ཨ་ནི་ག་གཏོང་མི་རུང་བ་དེ་སྔོན་ལ་གསུངས་ཡོང་དོ། འོ་དེ་ཡིན་ད། དངོས་པོ་མི་སྟེར་ཞིང་འགྱངས་ཏེ་ཟེར། ད་གི་མི་གིས་སློང་མོ་བ་འདྲ་ཅིག་བྱུང་བྱས། སློང་མོ་བ་བྱུང་ནས་ཨ་འདི་ལམ་སང་ཁ་ཐུག་མ་སྤྲད་ཡ་བྱས། ཁོ་ལ་དཔེ་དུས་ཚོད་དེ་བཀག་བྱས་རོ། འོ་ད་ལམ་སང་ལམ་སང་མགྱོགས་པོ་མགྱོགས་པོ་མ་སྟེར་ཡ་བྱས་བྱས། དུས་ཚོད་ཕར་འགྱངས་ནས་དུས་ཚོད་སྟེར་བ་དེ་ལ་ཨ་ནི་ག་དེ་འདྲ་གི་སྟེར་རུང་གི་མ་རེད་གསུངས་པ་རེད། སྦྱོར་བ་དེ་འདྲ་གི་ཐོག་ནས་ནི་སྦྱིན་པ་གཏོང་རུང་གི་མ་རེད། གང་ལྟར་སློང་བ་པོ་ཅིག་སླེབས་པ་དང་ལམ་སང་ཁ་ཐུག་ཁ་ཐུག་དུས་ཚོད་སྟེར་དགོས་རེད་མ་གཏོགས་ཅིག་དུས་ཚོད་འགྱངས་ཀྱི་ཡོད་མ་རེད་གསུངས་ཀྱི་རེད། འོ་ད་དེ་སྦྱོར་བ་དེ་འདྲ་གི་ཐོག་ནས་གཏོང་ན་དེ་སྦྱིན་པ་དེ་སྤུས་དག་པོ་ཆགས་ཀྱི་ཡོད་མ་རེད། རེད་བ། འོ་དངོས་པོ་མི་སྟེར་བ་འགྱངས་ཏེ་སྟེར་བ་ཟེར་ལ་རེད་བ། མགྱོགས་པོ་མགྱོགས་པོ་ཁ་ཐུག་ཁ་ཐུག་མ་སྤྲད་ཡ་བྱས། འོ་ད་དེ་རུང་གི་མ་རེད་གསུངས་ཡོད་རེད། འོ་ཡ། ད་དེ་ནས་ཡང་ཉོན་མོངས་པ་ཞི་ནས་དེ་ནི་སྟེར་བ་ཟེར། འོ་ད་བུ་ཡས་སློང་མོ་བ་དེ་ལས་ཀྱི་རོ་སྦྱིན་པ་ དེ་གང་ལྟར་སློང་མོ་དེ་སློང་མཁན་གྱི་སླེབས་པ་དེ་ཙམ་པ་ལས་ཨ་ནི་ག་རེ། ཕ་གི་སློང་མོ་དེ་ལས་པ་དེ་ཁོང་ཁྲོ་ལ་ཟ་སྐྱེ་ཞེས་ར་བ། འོ་ད་ཉོན་མོངས་པ་ཞིག་ནས་དེ་ནས་ཡིན་ནའི་ཁོང་ཁྲོ་ཟ་སྐྱེ་ནས་དེ་རྗེས་སུ་བལྟ་བ་དེ་འགྲིག་གི་མ་རེད་གསུངས་པ་རེད། འོ་ད་སྦྱིན་པ་གཏོང་སྟངས་ཀྱི་སྦྱོར་བ་དེ་འདྲ་བྱས་ན་འགྲིག་གི་མ་རེད། ཉོན་མོངས་པ་ཞིག་ནས་དེ་ནས་བལྟ་བ་དེ་ཡང་ཨ་ནི་ག་སྦྱོར་བ་དེ་འོ་ད་དེ་འདྲའི་ཐོག་ནས་བལྟས་བྱས་མ་རེད་གསུངས་པ་རེད། ཕ་ཇོ་སློང་མོ་དེ་རེད་བ། དེ་ག་རེ་ཟེར་བ་རེད་ད། དེ་ཁོང་ཁྲོ་ལ་དེ་འདྲ་ཟ་སྐྱེ་ཁོ་ལ་དཀའ་ངལ་འདྲ་ཞིག་སྡུག་བསྔལ་འདྲ་མང་པོ་ཞིག་སྤྲད་ནས་འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ག་སྦྱིན་པ་བྱེད་རུང་མ་རེད་གསུངས་ཡོད་རེད། དེ་ནས་གཞན་ཡང་ཨ་ནི་ག་རེ། ཆོས་སམ་འཇིག་རྟེན་གྱི་ཚུལ་དང་མི་མཐུན་པའི་ལས་བྱེད་དུ་བཅུག་ནས་ད། ཆོས་དང་མི་མཐུན་པ་དང་འཇིག་རྟེན་དང་མི་མཐུན་པའི་ལས་ཀ་དེ་འདྲ་བྱེད་དུ་བཅུག་བྱས་འོ་ད་དེ་འདྲ་ལས་ཀ་བྱེད་བཅུག་ནས་ཨ་ནི་ག་དུས་སུ་སྦྱིན་པ་བཏང་དེ་ཡང་ཨ་ནི་ག་རེ་སྦྱོར་བ་དེ་སྦྱོར་བ་མ་དག་པ་ཡིན་གསུངས། འོ་ད་དེ་འདྲ་ཡང་རུང་གི་མ་རེད་གསུངས་ཡོད་རེད། ད་གཞན་ཡང་ཨ་ནི་ག་རེ་སྦྱོར་བ། ཨ་ནི་ག་རེ་འོ་ཡ། སྔར་འདི་ཙམ་སྟེར་རོ་ཞེས་དམ་བཅས་པ་ལ་ཁྲིད་ནས་ངན་པའམ་ཉུང་བ་སྟེར་བ་ཟེར། འོ་ད་དང་པོ་ཁས་ལེན་པ་དེ་ཚང་མ་ལ་ངས་ཁྱོད་རང་ལ་འདི་ག་ཙམ་སྤྲད་ཀྱི་ཡིན་ཟེར་ལ་འོ་ད་དུས་སུ་ཁས་ལེན་བྱས། ཁས་ལེན་བྱས་ནས་ཨ་ནི་རྗེས་སུ་དངོས་སུ་མ་སྤྲད་འོ་དེ་ཚང་མ་ལ་དེ་ནས་མར་ཉུང་རུ་བཏང་བ་དེ་འདྲ་དང་། ཨ་ནི་སྔར་ཁོ་རང་ལ་སྐྱབས་ཀྱི་དངོས་པོ་ཟང་ཟིང་དངོས་པོ་ཡག་པོ་དེ་འདྲ་སྤྲད་ཡ་ཁས་ལེན་བྱས། ཨ་ནི་དེའི་རྗེས་སུ་ལ་ཡང་ངན་པ་དེ་འདྲ་སྤྲད་ཡ་དེ་འདྲ་དང་མར་ཉུང་རུ་བཏང་ནས་སྤྲད་པ་འོ་ད་དེ་ཚོ་ཡང་ཨ་ནི་ག་སྦྱོར་བ་མ་དག་པ་ཡིན། དེ་འདྲའི་གི་སྦྱོར་བ་གི་ཐོག་ནས་སྦྱིན་པ་གཏོང་རུང་མ་རེད་གསུངས་ཡོད། ད་ཡིན་ཡང་སྦྱོར་བ་དེ་ལ་ཡང་། འོ་དྲི་འབྲང་གིས་སྟེར་བ་ཟེར། འོ་ད་ངས་ཁྱེད་ལ་སྔོན་མ་འདི་འདྲ་འདི་འདྲ་བྱིན་ཡིན་ཟེར་ལ་འགྲོ་བ་དེ་སྔོན་མ་བྱིན་ཡག་གི་ཨ་ནི་དྲིན་དུ་མ་ཅིག་ཁོ་ལ་འགྲེལ་བཤད་རྒྱག་གི་རྒྱག་གི་དྲི་འབྲང་གིས་འབྲང་གིས་ཨ་ནི་དུས་སུ་ཡང་སྟེར་བ་དེ་ཡང་མི་རུང་གསུངས་ཡོད་རེད། དྲི་འབྲང་གིས་སྟེར་བ་དང་། ཨ་ནི་ཁོ་དུས་གཅིག་ཏུ་ཕར་སྦྱིན་པ་རོ་དུས་ཚོད་གཅིག་ལ་ཕར་སྦྱིན་པས་ཆོག་པ་ལ་ཨ་ནི་ག་རེ་དེ་ནི་མ་སྦྱིན་པ་བྱས་ཨ་ནི་ག་རེ། འོ་ད་ཉུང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 ་དུས་ཚོད་རྒྱུན་རིང་པོ་ཞིག་ནས་འོ་ད་དེ་འདྲ་བྱས་པ་ཡིན་ན་དེ་འགྲིག་གི་མ་རེད་ཟེར་རེད་བ། ད་དུས་གཅིག་ཏུ་ཕར་ཁོ་ལ་ཕར་ཅིག་དེ་སྦྱིན་པ་བཏང་ན་འགྲིག་གི་ཡོད་པ་ལ་དེ་མ་བཏང་བ་བྱས་ཨ་ནི་དུས་ཚོད་ཐུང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 ་མ་དེ་ཅིག་ག་ལ་འོ་ར་ད་ཅ་ལག་དངོས་པོ་དེ་མ་ཅིག་ཉུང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 ་ཐོག་ནས་སྦྱིན་པ་དེ་ཡང་ཨ་ནི་ག་རེ་སྦྱོར་བ་མ་དག་པ་ཡིན་གསུང་གི་ཡོད་རེད། ཁོ་དུས་གཅིག་ཏུ་སྦྱིན་ན་འགྲིག་གི་ཡོད་ན་དུས་གཅིག་ཏུ་ཕར་སྦྱིན་ཡིན་ན་འགྲིག་གི་ཡོད་རེད་ཟེར་མ་གཏོགས་ཅིག་ཡང་འོ་ད་དུ་སོང་པ་སེམས་ནས་ཉུང་ངུ་ཉུང་ངུ་སྟེར་བ་དེ་ལ་འགྲིག་གི་མ་རེད་གསུང་གི་ཡོད་རེད། ཡིན་ཡང་ན་ཡང་སྦྱོར་བ་དེ་ལ་མ་དག་པ་དེ་ལ། སོ་སོ་རང་ཉིད་ར་རྒྱལ་པོ་ར་འདི་ལ་ཆགས་བྱས་རོ། རྒྱལ་པོ་བྱས་ནས་ཨ་ནི་གཞན་གྱི་བུ་དང་ཨ་ནི་ཆུང་མ་ཚོ་འཕྲོག་བྱས་འོ་ད་དེ་ནི་གཞན་ལ་སྟེར་བ་དེ་ཡང་རུང་གི་མ་རེད་གསུང་གི་ཡོད་རེད་རོ། ད་སོ་སོ་དབང་ཆེན་པོ་རྒྱལ་ཁབ་ཀྱི་དཔོན་པོ་ཆེན་པོ་ར་དེ་ནི་ད་རྒྱལ་པོ་དེ་ནི་ཆགས་བྱས་ཨ་ནི་གཞན་གྱི་བུ་དང་དེ་ནི་ཆུང་མ་ཚོ་འཕྲོག་བྱས་འོ་ད་དེ་གཞན་ལ་ཨ་ནི་ག་སྦྱིན་པ་བཏང་དེ་ཡང་འགྲིག་གི་མ་རེད་གསུང་གི་རེད། འཕྲོག་དེ་སྟེར་བ་དེ་འདྲ་དང་། དེ་ནས་ག་རེ་ཕ་མ་དང་། བྲན་ལ་སོགས་པའི་ཡོ་བྱད་ནན་གྱིས་བླངས་ཏེ་གཞན་ལ་སྟེར་བ། ད་རང་གི་ཕ་མ་དང་རོ། འོ་ད་ནི་ག་རེ་ཅིག་གཡོག་པོ་ལ་སོགས་པ་ཚོ་གིས་ཨ་ནི་ག་རེ་ཅིག་ཅ་ལག་ཚོ་ང་ལ་དཔེ་ཁོ་རང་ཚོ་སྤྲད་སྙིང་མི་འདོད་བཞིན་དུ་ཕར་ནན་ཏན་བྱས་ནས་བླངས་བྱས་ཨ་འདི་བླངས་ནས་དེ་འདྲའི་དངོས་པོ་དེ་ཡང་གཞན་ལ་སྦྱིན་པ་བཏང་བ་ཡིན་ན་དེ་འགྲིག་གི་མ་རེད་གསུངས་ཡ། ད་དེ་སྦྱོར་བ་མ་དག་པ་ཡིན་གསུངས་ཡ། ད་གཞན་ཨ་ནི་ག་རེ། གཞན་ལ་གནོད་པ་སྦྱོར་བ་རེད་བ། ད་གཞན་ལ་གནོད་ཡག་གི་ཐབས་དེ་འདྲ་གི་ཐོག་ནས་སྦྱིན་པ་བཏང་མི་རུང་གསུངས་ཡོད་རེད་བ། ད་ག་ལ་སྦྱིན་པ་དེ་བཏང་བ་ཡིན་ན་གཞན་ལ་གནོད་འགྲོ་བ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་གཞན་ལ་གནོད་པ་སྦྱོར་བའི་ཐབས་དེ་འདྲ་གི་ཐོག་ནས་སྦྱིན་པ་བཏང་རུང་མ་རེད་གསུངས་ཡོད་རེད། གཞན་ཨ་ནི་ག་རེ་རང་ཉིད་སྙུང་གནས་སུ་བསྡད་དེ་གཞན་ལ་བྱེད་དུ་བཅུག་པ། ད་སོ་སོ་གི་པ་དེ་ག་ན་སྦྱིན་པ་མ་བཏང་བ་དེ་ཙམ་མ་སོ་སོ་རང་གི་སྦྱིན་པ་མ་བཏང་བ་བྱས་གཞན་དག་ལ་མ་སྦྱིན་པ་བཏང་བཅུག་ནས་ར་སོ་སོ་བས་ལྷོད་ལྷོད་ཞིག་བསྡད་དེ། འོ་ད་དེ་འདྲ་དེ་ཡང་སྦྱིན་པ་དེ་ཡང་སྦྱོར་བ་མ་དག་པ་ཡིན་གསུང་གི་ཡོད་རེད། ཇི་ལྟར་དེ་ཡིན་ཏེ་སྦྱིན་པ་ཨ་ནི་ག་རེ་ཧ་ཅེ་སོ་སོ་རང་གི་ཕར་ལག་པ་ཐོག་ནས་སྤྲད་པ་ཡིན་ན་དེ་ལས་དེ་ག་ན་བསོད་ནམས་ཆེ་གསུང་གི་ཡོད་རེད། དེ་ཡིན་ཏེ་རང་ཉིད་སྙུང་གནས་སུ་བསྡད་དེ་གཞན་ལ་བྱེད་དུ་བཅུག་པ་དེ་ཡང་ཨ་ནི་ག་རེ་སྦྱོར་བ་མ་དག་པ་ཡིན་ཟེར་བ། ད་དེ་འདྲ་གི་ཐོག་ནས་སྦྱིན་པ་བཏང་ན་འགྲིག་གི་མ་རེད་གསུང་གི་ཡོད་རེད། ད་གཞན་ཡང་ནི་ག་རེ། སློང་བ་ལ་ནི་ག་རེ་སློང་བ་པོ་དེ་ལ་དཔེ་ཅིག་འཕྱ་སྨོད་བྱས་རོ། ཁོ་ལ་སྨད་ར་བབས་བྱས་ཨ་ནི་ཁོ་ལ་ཡང་འཕྱ་ལད་བྱས། འོ་དེ་ནི་ག་རེ། འོ་ད་ཅི། ཁོ་ལ་སྨད་ར་བབས་ནས་ཁ་རྡུང་བཏང་ནས་རོ། འོ་ད་སྨད་ར་བབས་དང་སྤེལ་བ་དེ་འདྲ་དང་ཨ་ནི་ཁོ་ལ་འཕྱ་ལད་དེ་འདྲ་བྱས་བྱས། འོ་ད་དེ་འདྲ་དང་ཨ་ནི་ཡང་ཁོ་ལ་ཅི་ངག་རྩུབ་པོ་གི་ཐོག་ནས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། བྱེད་ཀྱི་བྱེད་ཀྱི་ལྷུན་ནས་ཨ་ནི་སྦྱིན་པ་བཏང་བ་དེ་རུང་གི་མ་རེད་གསུང་གི་རེད། འོ་ད་དེ་གསུང་གི་ང་སྦྱོར་བ་མ་དག་པ་ཡིན་གསུང་གི་རེད། དགེ་བཤེས་ལགས། འོ་ཡ། ད་གཞན་ཨ་ནི་ག་རེ་སངས་རྒྱས་ཀྱི་བཅས་པའི་བསླབ་པ་དང་འགལ་བ་བྱས་ཏེ་སྟེར་བ་ཟེར། འོ་ད་ནི་ག་རེ་སངས་རྒྱས་ཀྱི་འོ་ད་བཅས་པའི་བསླབ་པ་དེ་ཚོ་དང་འགལ་བ། འོ་ད་འགལ་བ་བྱས་པའི་སྒོ་ནས་ཨ་ནི་ག་རེ་སྦྱིན་པ་བཏང་ན་དེ་འགྲིག་གི་མ་རེད་གསུངས་རེད། སངས་རྒྱས་ཀྱི་རོ་ད་ག་འདི་ཆོག་པ་དང་མི་ཆོག་པ་དེ་འདྲ་གི་བཅས་པ་ཡོད་རོ། འོ་ད་ཅི་ཆོག་དེ་འདྲ་གི་སངས་རྒྱས་ཀྱི་བཅས་པ་དང་ཨ་ནི་ག་རེ་བཅས་པའི་བསླབ་པ་དེ་ཚོ་དང་འགལ་བ། འོ་ད་འགལ་བ་བྱས་ནས་ཨ་ནི་ག་རེ་སྦྱིན་པ་བཏང་བ་དང་འགྲིག་གི་མ་རེད་གསུངས་ཡོད་རེད། ལགས་དགེ་བཤེས་ལགས། ཡ། ཡིན་ཨ་ནི་ག་རེ། ལོངས་སྤྱོད་དུ་སོང་ཨ་ནི་སོ་སོ་འཕྲལ་འཕྲལ་དུ་ཨ་ནི་སོ་སོ་ལ་ག་རེ་བྱུང་བ་ན་ཇི་ལྟར་བྱུང་བ་ནང་བཞིན་གྱི་ཨ་ནི་མི་གཏོང་བ། དུས་ཚོད་རྒྱུན་རིང་པོ་དེ་ནི་ལོངས་སྤྱོད་དེ་ཡར་བསགས་ནས་འོ་ད་དེ་འདྲ་གི་ཐོག་ནས་སྦྱིན་པ་འོ་ད་གཏོང་བ་དེ་ལ་སྟེར་བ་དེ་ཡང་ཨ་ནི་ག་རེ་འོ་ད་གང་ལྟར་འགྲིག་གི་མ་རེད། དེ་ཚོ་གང་ག་སྤང་དགོས་རེད། ད་གང་ལྟར་འོ་ད་སྦྱོར་བ་དེ་ཚོ་གི་ཐོག་ནས་ཨ་ནི་ག་རེ་དེ་སྦྱིན་པ་བཏང་ན་ཨ་ནི་ག་རེ་སྦྱོར་བ་མ་དག་པ་ཆགས་འགྲོ་རེད། དེ་ཡིན་ན་ག་རེ་སྦྱོར་བ་དེ་ཚོ་གང་ག་ཨ་ནི་ག་རེ་སྦྱོར་བ་མ་དག་པ་རེད། དེ་འདྲ་གི་ཐོག་ནས་སྦྱིན་པ་བཏང་རྒྱུ་ཡོད་མ་རེད་ཟེར་ན་འོ་ད་དེ་སེ། སྤང་བར་བྱ་བའི་སྦྱོར་བ་ཡིན་པས་དེ་དག་འདོར་བར་བྱའོ་ཟེར་ན་རོ། འོ་ད་སྦྱོར་བ་ག་འདྲ་ཅིག་གི་ཐོག་ནས་ཨ་ནི་གཏོང་རྒྱུ་ཡོད་མ་རེད་ཟེར་ན་འོ་ད་སྦྱོར་བ་དེ་འདྲ་གི་ཐོག་ནས་ཨ་ནི་སྦྱིན་པ་གཏོང་རྒྱུ་ཡོད་མ་རེད་ཟེར་ན་རོ། ད་སྦྱོར་བ་མ་དག་པ་དེ་སོང་འོ་ད་དེ་སོང་ངོས་འཛིན་བྱེད་ཀྱི་ཡོད་རེད། དེ་བ་དེ། འོ་ཡ་ད་དེ་ཚོ་ང་སྦྱིན་པ་གཏོང་བའི་དུས་ཙམ་པ་ལ་ཨ་ནི་ག་སྦྱོར་བ། འོ་ད་ནི་ག་རེ་དེ་མ་དག་པ་དེ་འདྲ་གི་ཐོག་ནས་གཏོང་རྒྱུ་ཡོད་མ་རེད་གསུངས་ནས། ད་ནི་ག་རེ་འོ་ན་ད་ནི་ག་རེ་སྦྱོར་བ་དག་པ་ཨ་ནི་ག་རེ་སྦྱོར་བ་ག་འདྲ་ཅིག་གི་ཐོག་ནས་སྦྱིན་པ་གཏང་དགོས་རེད་ཟེར་ན། འོ་ད་དེ་སྦྱིན་པ་གཏོང་བའི་གནས་སྐབས་སུ་ཡིད་ཀྱི་མདངས་གསལ་བ་ཟེར་དུས་ཙམ་པ་ལ་ནི་ག་རེ་དེ་སོ་སོ་གི་ག་ལ་བར་ད་གདོང་པ་ཚོ་གང་འཛུམ་ཤིག་ཤིག་ཟེར་ན་རེད་བ། ཡིད་ཀྱི་མདངས་གསལ་རེད་བ། ཡིད་ཀྱི་མདངས་གསལ་ཞིང་འཛུམ་པ་ཟེར། འོ་ནི་ག་རེ། དེ་ཕར་རྣམ་འགྱུར་དེ་ཚོ་གང་རྣམ་འགྱུར་ཡག་པོ་ཞིག་བསྟན་ཟེར་བ། འོ་ཡིད་ཀྱི་མདངས་གསལ་ཞིང་འཛུམ་པ་དེ་ཟེར་བ། གང་ལྟར་གདོང་པ་ཚོ་རྣམ་འགྱུར་དེ་ཚོ་གང་ཕར་དེ་ག་ན་ཕར་དགའ་བའི་རྣམ་འགྱུར་ལ་བསྟན་ཞེས། འོ་ཡ། ཡིད་ཀྱི་མདངས་གསལ་ཞིང་འཛུམ་པ། སྔ་རྗེས་ལ་གསོང་པོར་སྨྲ་བ་དང་ལྡན་པས་གཞན་ཅི་འདྲ་བ་ཞིག་ལ་གུས་པ་དང་ཟེར། འོ་ཡ་ནི་ག་རེ་སྐད་ཆ་ཚིག་པ་གང་ལྟར་གསལ་པོ་བྱས་ནས་གསོང་པོ་བྱས་ནས་ཕར་བཤད་ཨ་དེ་འདྲ་དང་། དེ་ནས་ག་རེ་སྦྱིན་པ་བཏང་ས་གི་ཡུལ་དེ་ལ་ཕར་གུས་ཞབས་དང་བཅས་པའི་སྒོ་ནས་རེད་བ། འོ། ཅི་འདྲ་བ་ཞིག་ལ་གུས་པ་དང་ཨ་ནི་དེའང་ཨ་ནི་ག་རེ་སོ་སོ་རང་གི་ལག་པ་གི་ཐོག་ནས་ཕར་དུས་སུ་ཕར་སྤྲད་ནས་རེད་བ། འོ་སྦྱིན་པ་ཅིག་ལག་བསྟར་བྱས་ནས་རེད་བ། རང་གི་ལག་གི་འོ་ད་དེ་ཐོག་ནས་ཕར་སྤྲད་ཨ་དེ་འདྲ་དང་། དེའང་ཨ་ནི་ག་རེ་དུས་དུས་སུ་རེད་བ། ཁོ་སློང་བ་པོ་བྱུང་བ་དང་ཁོ་ཏག་ཏག་ཏག་དུས་སུ་རེད་བ། ཁ་ཐུག་ཁ་ཐུག་སྤྲད་པ་མ་གཏོགས་ཀྱི་ཁོ་བོད་ཀྱི་པ་རྒྱུན་རིང་པོ་དེ་འདྲ་བཀག་ནས་དེ་འདྲ་མ་ཡིན་པ་དུས་སུ་དང་། ཨ་ནི་ག་གཞན་ལ་མི་གནོད་པ། འོ་ད་འདི་ག་རེ་སྦྱིན་པ་དེ་འདྲ་བཏང་བ་ན་གཞན་ལ་གནོད་པ་མེད་པ་རེད་བ། གཞན་ལ་མི་གནོད་པ། འོ་ནི་ག་རེ་སྦྱིན་པ་བཏང་བའི་གནས་སྐབས་སུ་ཨ་ནི་ག་དཀའ་སྤྱད་དང་སྡུག་བསྔལ་ག་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ང་ཨ་ནི་ག་རེ་འོ་ད་བཟོད་བསྲན་བྱས་ནས་རེད་བ། འོ་ད་དཀའ་སྤྱད་ཀྱི་སྡུག་བསྔལ་འོ་ད་ཚུར་བཟོད་པ་བྱས་ནས་ཨ་ནི་དུས་སུ་སྦྱིན་དགོས་ཀྱི་རེད་ཟེར། འོ་ད་སྦྱོར་བ་དེ་འདྲ་གི་ཐོག་ནས་སྦྱིན་དགོས་ཀྱི་རེད་ཟེར་ན་ད། ཨ་ཡ། ད་གཞན་ཨ་ནི་ག་རེ། གཞན་གྱི་རོ། གང་ཟག་གཞན་དག་གིས་ཨ་ནི་ག་རེ་སྦྱིན་པའི་གྲོགས་བྱ་ཡག་གི་སྦྱོར་བ་འོ་ད་དེ་ནི་ཡོད་གསུངས་ཡོད་རེད་ད་རོ། སེམས་ཅན་གཞན་གྱི་རོ་ད་གང་ལ་སྦྱིན་པའི་གྲོགས་བྱ་ཡག་གི་སྦྱོར་བ། ད་དེ་ཚོ་ག་འདྲ་ཡོད་ཟེར་ན་དཔེར་ན་རོ། སོ་སོ་རང་ལ་ཨ་ནི་ག་རེ་ཀྱི་ཡོ་བྱད་ཡག་པོ་ཡོད་པ་བྱས། དཔལ་འབྱོར་ཡག་པོ་ཡོད་པ་བྱས། རང་ལ་ཡོ་བྱད་ཡོད་པ་ཡག་པོ་ཡོད་པ་ཡིན་ན། ད་ཡང་སེམས་ཅན་འགའ་ཞིག་སེར་སྣ་ཅན་འགའ་ཞིག་རེད་བ། ཀྱི་ལན་འགའ་ཡང་ཨ་ནི་ག་རེ་ཐེངས་མ་རེ་རེ་ཙམ་གྱི་སྦྱིན་པ་གཏོང་མ་མྱོང་བའི་དུ་སོང་། འོ་ད་དུ་སོང་གི་ཁྱིམ་དུ་ནང་དུ་འགྲོ་བྱས། ཁྱིམ་དུ་སོང་ནས་ཨ་ནི་ཁོ་ཚོ་འབྲེལ་བ་བྱས་ནས་རེད་བ། ཨ་ནི་ག་འདུག་ཟེར་བ། སྐད་ཆ་འདུག་བཤད་དགོས་རེད་ཟེར། འདི་སྐད་དུ་ང་ཡི་གན་ན་ཡོ་བྱད་རྒྱ་ཆེན་པོ་ཡོད་ཟེར། ད་ང་ལ་ཨ་ནི་ག་རེ་མ་སྦྱིན་པ་གཏོང་ཡག་གི་ཨ་ནི་ག་རེ་ཅིག་ཅ་ལག་འདི་འདྲ་འདི་འདྲ་ཡོད་ཟེར། ཡོ་བྱད་རྒྱ་ཆེན་པོ་འདི་འདྲ་ཡོད། ཨ་ནི་ག་རེ་ང་སྦྱིན་པའི་ཕར་ཕྱིན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་ཡག་གི་ཆེད་དུ་ལས་ཨ་ནི་ག་རེ་ཀྱི་སློང་བ་པོ་དེ་འདྲས་ཨ་ནི་ག་རེ་སློང་མཁན་དེ་འདྲ་དགོས་ཀྱི་འདུག་སློང་མཁན་དེ་འདྲ་དགོས་ཀྱི་འདུག་དེ་ཡིན་ན་ག་རེ། ཁྱེད་རང་ཨ་ནི་ག་རེ་སློང་མཁན་དེ་འདྲ་དང་འཕྲད་སོང་ན་ཨ་ནི་ག་རེ་དེ་ལ་ཅ་ལག་གང་ཡང་མ་སྤྲད་ནས་ཁོ་དེ་ག་སེ་མ་གཡུག་མ་བཞག་བྱས་ཕར་གདོང་ནས་མ་བཏང་བ་ཨ་ནི་ང་ཚོ་ཁྲིད་ཡོང་རེད་ཤི་ཟེར་རོ། ང་ལ་ཨ་ནི་ག་རེ་སྦྱིན་པ་བཏང་དེ་འདྲ་ཡོད་ཟེར་རོ། འོ་ད་ང་ཡི་ཐད་དུ་ཁྲིད་ཤོག་ཟེར་ལབ་ན་རོ། འོ་ད་དེ་འདྲ་གི་ཐོག་ནས་ཁོ་ལ་འགྲེལ་བཤད་བརྒྱབ་བྱས་ཨ་ནི་ངའི་སྦྱིན་པ་བཏང་དེ་ལ་ཁྱེད་རང་རྗེས་སུ་ཡི་རང་དགོངས་ན་ཡག་པོ་ཡོད་རེད་ཟེར་ལབ་ན། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་སེམས་ཅན་གཞན་གྱི་སྦྱིན་པ་བཏང་བ་ལ་གྲོགས་བྱེད་པའི་སྦྱོར་བ་ཟེར་ལབ་ན། འོ་ད་གྲོགས་བྱེད་པའི་སྦྱོར་བ་དེ་འདྲ་བྱེད་དགོས་རེད་གསུངས་ཡོད་རེད་རོ། དཔེར་ན་རོ། ང་ལ་ཨ་ནི་ག་རེ་སྦྱིན་པ་བཏང་གི་ཨ་ནི་དཔལ་འབྱོར་ཡག་པོ་ཡོད་པ་བྱས། ད་སེམས་ཅན་གཞན་འགའ་ཞིག་གིས་ཨ་ནི་སྦྱིན་པ་ཙམ་ནི་བཏང་མ་ཐུབ་ཀྱི་སེར་སྣ་ཅན་དེ་འདྲ་གིས་སྦྱིན་པ་ཙམ་བཏང་མ་ཐུབ་ཀྱི་དུ་སོང་ལ་ཨ་ནི་ག་རེ་དུ་སོང་ནང་ལ་འགྲོ། ཨ་ནི་ཁོ་རང་ཚོ་ལ་འགྲེལ་བཤད་བྱས། ཨ་ནི་ག་ང་ལ་ང་སྦྱིན་པ་བཏང་སྙིང་འདོད་ཀྱི་འདུག་ང་སྦྱིན་པའི་ཕར་ཕྱིན་རྫོགས་པའི་ཆེད་དུ་ལས་ཨ་ནི་ག་རེ་སེམས་ཅན་སློང་མཁན་མང་པོ་དགོས་ཀྱི་འདུག་ཨ་ནི་ཁྱོད་རང་ཚོ་ལ་སློང་མཁན་དང་འཕྲད་སོང་ན་ཨ་ནི་ཁོ་དེ་ག་ཚོ་གཡུག་མ་བཞག་བྱས་ང་ཚོ་ཁྲིད་ཡོང་རོགས་བྱས། ཨ་ནི་ང་ལ་སྦྱིན་པ་བཏང་ཡོད། འོ་ད་ངས་སྦྱིན་པ་གང་བཏང་བ་དེར་ཁྱོད་རང་ཚོ་རྗེས་སུ་ཡི་རང་དགོངས་དང་ཨ་ནི་བསོད་ནམས་བསགས་ཀྱི་རེད་ཟེར། འོ་ད་དེ་འདྲ་གི་ཐོག་ནས་སེམས་ཅན་གཞན་ཨ་ནི་ག་རེ་འོ་ད་སེམས་ཅན་གཞན་གྱི་སྦྱིན་པའི་གྲོགས་བྱ་གི་སྦྱོར་བ་འོ་དེ་འདྲ་བརྩམ་དགོས་རེད་གསུངས་ཡོད། འོ་ད་དེ་འདྲ་བྱས་ཡིན་ན་ཨ་ནི་ག་རེ། འོ་ད་སེར་སྣ་ཅན་དུ་སོང་གི་ཨ་ནི་སེར་སྣའི་དྲི་མ་དེ་མར་བསལ་ཡག་གི་ཨ་ནི་ག་རེ་བག་ཆགས་ས་བོན་དུ་བཏབ་ཡོང་གི་རེད། ས་བོན་བཏབ་ཡོང་དུས་ཙམ་པ་ལ་ཨ་ནི་ཁོ་རིམ་པས་བཞིན་དུ་ཨ་ནི་གི་གོམས་པ་ལ་བརྟེན་ནས་ཨ་ནི་ ཁོ་རང་གི་ཨ་ནི་ག་རེ་ནོར་ཆུང་ཆུང་དེ་འདྲ་རེད་བ། ནོར་ཆུང་ངུ་དེ་འདྲ་སྟེར་ཐུབ་པ་དེ་འདྲ་ཡོང་དགོས་རེད། མ་ཆགས་པའི་ཐོག་ནས་ཨ་ནི་སེར་སྣ་མེད་པའི་ཐོག་ནས་གང་ལྟར་དེ་སྦྱིན་པ་ཆུང་ངུ་གཏོང་ཐུབ་པ་ཆགས་ཡོང་གི་རེད། ཨ་ནི་དེ་ལ་དེ་ནས་ནི་སྦྱིན་པ་འབྲིང་པོ་དང་ཨ་ནི་གང་ཟག་ཟེར་ནས་ཁོ་སྦྱིན་པ་ཆེན་པོ་གཏོང་ཐུབ་པ་དེ་འདྲ་གི་ཆགས་ཡོང་གི་རེད། དེ་ཡིན་ནི་ག་རེ། འོ་ད་གཞན་གྱི་སྦྱིན་པའི་གྲོགས་བྱ་གི་སྦྱོར་བ་འོ་ད་དེ་འདྲ་ཡི་བརྩམ་དགོས་ཀྱི་རེད་གསུང་གི་ཡོད། ལགས་དགེ་བཤེས་ལགས། ཨ་ཡ། ད་གཞན་ཡང་འདི་འདྲ་གསུང་གི་འདུག་ཨ་ནི་ག་རང་གི་མཁན་པོ་དང་སློབ་དཔོན། ཡང་ན་རང་གི་སློབ་མ། གྲོགས་པོ། འོ་ད་དེ་འདྲ་གི་ད་ག་ལ་སྦྱིན་པ་ཞེ་དྲག་གཏོང་མི་ནུས་མཁན་རེད་བ། འོ་ད་གཏོང་མི་ནུས་པ་དེ་སོང་ལ་ཡང་། གཏོང་མི་ནུས་གཏོང་མི་ཐུབ་མཁན་རེད་བ། འོ་ད་ག་ན་རྐང་ཆག་ཅིག་གཏོང་མི་ནུས་མཁན་དེ་འདྲ་དང་། འགའ་ཤས་ནི་ག་རེ་སྦྱིན་པ་བཏང་བཏང་ས་ཡིན་ན་ཡང་ཁོ་བཏང་ཡག་གི་ཡོ་བྱད་མེད་དེ་མཁན་རེད་བ། འོ་ད་ཡོ་བྱད་མེད་པ་སོང་ལ་ཨ་ནི་རང་གི་ཡོ་བྱད་ཕར་བྱིན་ནས་རེད་བ། འོ་སོ་སོ་རང་གི་ཡོ་བྱད་བྱིན་ནས་ཨ་ནི་དཀོན་མཆོག་གསུམ་ལ་ཡང་སྦྱིན་པ་བྱེད་དུ་བཅུག་དགོས་རེད་ཟེར། ད་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཟེར་ལབ་ནས་རེད་བ། མཆོད་པ་ཕུལ་ཡག་གི་ཨ་ནི་དངོས་པོ་ཚང་མ་སོ་སོ་སྤྲད་རེད་བ། གཞན་ལ་སྦྱིན་པ་བྱེད་དུ་བཅུག་ནས་ཨ་ནི་ག་རེ་འོ་ད་ཀྱི་དེ་འདྲ་བྱེད་དགོས་རེད། འོ་ད་དེ་འདྲ་བྱས་པ་ན་ཨ་ནི་ག་རེ་རང་ལ་བསོད་ནམས་ཐོབ་འོང་རེད་ལ། ཨ་ནི་རང་ཉིད་བསོད་ནམས་ཤིན་ཏུ་མང་པོ་སྐྱེ་གི་རེད་ལ། ཨ་ནི་ག་རེ་སེམས་ཅན་གཞན་དེ་ཚོ་ཡང་འོ་ད་ནི་ག་རེ་ཀྱི་དེ་ཚོ་གི་ཨ་ནི་སེར་སྣའི་དྲི་མ་དེ་མར་ཅིག་ཤུགས་ཆུང་རུ་འགྲོ་བྱས། འོ་ད་ནི་ག་རེ་ཨ་ནི་སེམས་ཅན་ཁ་ཤས་ཀྱི་ནི་ཨ་ནི་ཆོས་ཀྱི་འདོད་པ་རྫོགས་པར་བྱས་བྱས། འོ་ད་དེ་འདྲ་གི་ཐོག་ནས་སེམས་ཅན་སྡུད་པ་དང་ཨ་ནི་སེམས་ཅན་སྨིན་པ་བྱས་པ་ཟེར་ན་འོ་ད་ཆགས་ཡོང་གི་རེད་ཟེར་བ། འཁོར་དུ་མ་འདུས་པ་སྡུད་པ་དང་ཨ་ནི་འདུས་པ་ན་ཡང་སྨིན་པར་བྱས་བྱས། འོ་ད་དེ་འདྲ་གི་ཕན་ཐོགས་ཡོང་གི་རེད། དེ་ཡིན་དུས་ག་རེ་འོ་ད་དེ་འདྲ་གི་ཐོག་ནས་ཡང་ཨ་ནི་ག་རེ་གཞན་གྱི་སྦྱིན་པ་ལ་གྲོགས་བྱེད་དགོས་རེད་གསུངས་རེད། དེ་འདྲ་དང་། ཨ་ཡ། འོ་ད་དེ་བར་དུ་ལས། གང་ལ་གཏོང་བའི་ཞིང་། གང་གིས་གཏོང་བའི་བསམ་པ། ཇི་ལྟར་གཏོང་བའི་སྦྱོར་བ་ཟེར་ལབ་ན་འོ་ད་དེ་གསུམ་འགྲོ་ས་ནི་ད། གང་གཏོང་བའི་དངོས་པོ་ཟེར། ད་གང་ལྟར་སྦྱིན་པ་གང་གཏོང་ཡག་གི་དངོས་པོ་ག་རེ་སྦྱིན་ཡིན་ན་ཨ་ནི་ག་རེ་སྦྱིན་ཡག་གི་དངོས་པོ་དེ་ལ་ཡང་། འོ་ད་དེ་ནི་ག་རེ་གཏོང་རུང་ཡག་དང་གཏོང་མི་རུང་ཡག་གི་དངོས་པོ་འོ་ད་དེ་འདྲ་ཡོད་རེད་བ། འོ་ད་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་གང་གཏོང་བའི་དངོས་པོ་དེ་ལ་ཡང་ཨ་ནི་ག་རེ། འོ་ཡ། དེ་ནི་ག་རེ་མདོར་བསྟན་དང་རྒྱས་བཤད་རེད་བ། འོ་ད་དེ་གཉིས་བྱས་ནས་ད་ཡང་དེ་རེད་འདུག་དངོས་པོ་གང་བཏང་བ་དེ་འཕྲལ་དུ་ངན་འགྲོའི་རྒྱུ་དང་བྲལ་བའི་འཚོ་བ་བདེ་བ་བསྐྱེད་ལ་ཕུགས་སུ་ཕན་པ། སྡིག་པ་སྤོང་བའམ་དགེ་བ་ལ་འགོད་པ་དང་འཕྲལ་དུ་བདེ་བར་མི་འགྱུར་ཡང་ཕུགས་སུ་ཕན་ན་ནི་བྱང་སེམས་ཀྱིས་གཞན་ལ་གཏང་བར་བྱ་ལ། གང་བཏང་བ་དེ་འཕྲལ་དུ་གདུང་བ་བསྐྱེད་ལ་ཕུགས་སུ་གནོད་པར་འགྱུར་བ་དང་། འཕྲལ་བདེ་ཡང་ཕུགས་སུ་གནོད་ན་གཞན་ལ་གཏང་བར་མི་བྱ་ཟེར་ལབ་ན། འོ་ད་དེ་ཡིན་དུས་གང་གཏོང་བའི་དངོས་པོ་ཟེར། ད་སྦྱིན་པ་གཏོང་བ་འདི་ཙམ་པ་ལ་གང་གཏོང་ཡག་གི་དངོས་པོ་དེ་ཨ་ནི་ག་རེ་གཏང་རུང་བ་དང་མི་རུང་བ་དེ་གཉིས་བཤད་དགོས་འདུག་ད་གང་ལ་གང་གཏོང་རུང་བ་ཞིག་ལབ་དུས་ཙམ་པ་ལས། འོ་ད་གནས་སྐབས་ལ་ཡིན་ན་འཕྲལ་དུ་ཨ་ནི་ག་རེ་ངན་འགྲོའི་རྒྱུ་དང་བྲལ་བ། ངན་འགྲོའི་རྒྱུ་ལ་མི་འགྲོ་མཁན། འཚོ་བ་བདེ་བ་ཞིག་ཐོབ་པ་ལས་གང་ལ་བདེ་སྐྱིད་ཡོང་ཐུབ་པ། ཕུགས་ལ་ཡིན་ན་སྡིག་པ་སྤོང་བ་དང་ཨ་ནི་དགེ་བ་ལ་འགོད་ཐུབ་ཡ་གང་ལྟར། འོ་ད་དེ་འདྲ་གི་དངོས་པོ་ཅིག་ཡིན་ན་ཨ་ནི་དངོས་པོ་དེ་གཏོང་རུང་གི་རེད། ད་འཕྲལ་དུ་གནས་སྐབས་ལ་ཨ་ནི་ག་མི་བདེ་བ་ཅིག་ཡིན་པ་ཡིན་ན་ཡང་ཕུགས་ལ་ཁོ་རང་ལ་ཕན་པ་ཅིག་ཡིན་ན་འོ་ད་དེ་འདྲ་གི་དངོས་པོ་དེ་ཚོ་ཡང་སྦྱིན་པ་བཏང་ཆོག་གི་རེད་གསུངས་ཡོད་རེད། འོ་དེ་བཏང་རུང་བའི་དངོས་པོ་ཟེར་ན་ད་དེ་རེད། ད་གང་བཏང་རུང་མ་རེད་ཟེར་ན། ད་གང་ལྟར་གང་སྦྱིན་པ་དེ་བཏང་བ་ཡིན་ན་ཨ་ནི་ག་ཁ་ཐུག་ལ་ཡང་ཁོ་ལ་ཅིག་འཕྲལ་དུ་ལ་ཡང་གདུང་བ་བསྐྱེད་ལ། ཕུགས་ལ་ཡང་ཁོ་ལ་གནོད་པ་བྱ། འོ་ད་དེ་འདྲ་གི་དངོས་པོ་ཅིག་ཡིན་ན་ཨ་ནི་ག་རེ་ད་དེ་དངོས་པོ་དེ་གཞན་བཏང་རུང་མ་རེད་ཟེར་ལབ་ན་རེད་བ། ད་གང་ལྟར་གང་གཏོང་ཡག་གི་དངོས་པོ་དེ་ལ་གཏོང་རུང་བ་དང་མི་རུང་བ་ཟེར་ལབ་ན་འོ་ད་དུ། གང་ལྟར་འཕྲལ་དང་ཨ་ནི་ཕུགས་གཉིས་ཀ་ལ་ཕན་པ། ཡང་མིན་ན་ཨ་ནི་ག་རེ། ཀྱི་འཕྲལ་ལ་ཁོ་ཅིག་ཅུང་ཟད་ཀྱི་གནོད་པ་ཡིན་ན་ཁོ་ལ་ཕུགས་ལ་ཕན་པ་ཅིག་ཡོད་ཟེར་ན་འོ་ད་དེ་ཚོ་གི་དངོས་པོ་དེ་ཚོ་སྦྱིན་པ་བཏང་རུང་གི་རེད། ད་འཕྲལ་ཕུགས་གཉིས་ཀ་ལ་ཨ་ནི་ག་ཁོ་ལ་གནོད་པ་དེ་འདྲ་དང་འཕྲལ་ལ་ཏོག་ཙམ་ཅིག་གནས་སྐབས་ཀྱི་ལ་ཁོ་ལ་ཏོག་ཙམ་ཕན་པ་ཡོད་ཟེར་ན་ཕུགས་ལ་ཁོ་ལ་གནོད་པ་འདེབས་མཁན་དེ་འདྲའི་དངོས་པོ་ཡིན་ཟེར་ན་འོ་ད་དེ་ཚོ་གཏོང་རུང་མ་རེད་ཟེར་ན་འོ་ད་དེ་གསུངས་ཡོད་རེད། ཨ་ཡ། ད་དེ་ནས་ག་རེ། སྤྱིར་བཏང་དངོས་པོ་རེད་བ། གཏོང་བ་རུང་བ་དང་མི་རུང་བ་ཟེར་ལབ་ན་རེད་བ། ད་དཔེར་ན་རེད་བ། དངོས་པོ་དེ་གཏོང་རུང་མི་རུང་དེ་ལ་ནང་གསེས་ཀྱི་དུས་སུ་མ་ཕྱེ་བ་བཤད་པ་ཡིན་ན། ནང་གི་དངོས་པོ་གཏོང་བ་དང་མི་གཏོང་བ། ཕྱིའི་དངོས་པོ་གཏོང་བ་དང་མི་གཏོང་བ་ཟེར་ལབ་ན་འོ་དུས་སུ་ད་གང་ལྟར་མ་ཕྱེ་ནས་སོང་ད། ད་ནང་གི་དངོས་པོ་ལ་འདི་ཚང་མ་སོ་སོ་ལུས་ལྟ་བུ་དེ་རེད་བ། ནང་གི་དངོས་པོ་བྱས། ཕྱིའི་དངོས་པོ་ལ་འདི་རང་གི་རྒྱུ་ནོར་ལོངས་སྤྱོད་ཀྱི་རེད་བ། འོ་ད་ཕྱིའི་དངོས་པོ་བྱས། ད་རང་གི་ལུས་ལྟ་བུ་ཡིན་ན་ཡང་ཨ་ནི་ག་རེ་ཀྱི་གཏོང་རུང་བ་དང་མི་རུང་བའི་སྐབས་དེ་འདྲ་ཡོད་རེད་ཟེར་ལབ་ཡོད་རེད། དེ་ཡིན་ན་ད་དཔེར་ན་ག་འདྲ་ཆགས་ཟེར་ན། དཔེར་ན་རང་གི་ལུས་སྦྱིན་པ་ལྟ་བུ་དེ་ཨ་ནི་ག་རེ་ཡང་དུས་ཀྱི་སྒོ་ནས་བཏང་མི་རུང་བ་དེ་འདྲ་དང་། དངོས་པོའི་སྒོ་ནས་བཏང་མི་རུང་བ་དེ་འདྲ་དང་། དེ་ནི་ག་རེ། སློང་བ་པོའི་སྒོ་ནས་ཨ་ནི་ག་རེ་འོ་ད་རང་གི་ལུས་སྦྱིན་དུ་མི་རུང་བ་འོ་ད་དུ་ཡོད་རེད། འོ་ད་དེ་འདྲ་དང་། ཨ་ནི་ག་རེ་དེ་འདྲ་གི་སྐབས་མ་ཡིན་པ་དུས་གསུམ་དང་བྲལ་བ། འོ་ད་དེ་འདྲའི་སྐབས་ལ་ཡང་རང་གི་ལུས་སྦྱིན་པ་བཏང་ན་འགྲིག་གི་རེད་གསུང་གི་ཡོད་རེད། དཔེར་ན་ད་དང་པོ་ག་རེ་ད་དུས་ཀྱི་སྒོ་ནས་ཨ་ནི་ག་རེ་རང་གི་ལུས་སྦྱིན་དུ་མི་རུང་བ་ཟེར་ཏེ། རེད་བ། འོ་ཡ། བྱང་སེམས་ཀྱིས་དང་པོ་ནས་ལུས་ལ་སོགས་པ་སེམས་ཅན་ལ་བསམ་པ་ཐག་པ་ནས་བཏང་མོད་ཀྱང་ལུས་ཀྱི་ཤ་ལ་སོགས་པ་སློང་བའི་སྐབས་ཤིག་གི་ཡིད་འབྱུང་བ་མི་འབྱུང་བའི་གཉིས་སྦྱིན་པའི་བསམ་པ་མ་སྐྱེས་ཀྱི་བར་དུ་སློང་ཡང་བཏང་བར་མི་བྱ་ཟེར་ལ་ན་འོ་ད་དེ་གསུངས་ཡོད་རེད། དཔེར་ན་ད་རང་གི་ལུས་དེ། ལུས་སྦྱིན་པ་དེ་དུས་ཀྱི་སྒོ་ནས་ཨ་ནི་ག་རེ་བཏང་མི་རུང་ཟེར་དུས་ཙམ་པ་ལ་གང་ལྟར་རང་གི་ལུས་སྦྱིན་པ་བཏང་བ་ཡིན་ན་ཨ་ནི་ག་རེ་འོ་ད་དེ་འདྲ་ག་རེ་སྐབས་ཤིག་ལ་སོགས་པ་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཅིག་ག་ལ་འོ་ད་བསམ་བློ་ནང་ལོགས་ཨ་ནི་ག་རེ་ཅིག་བསམ་བློ་བརྟན་པོ་རང་སྙིང་རྗེ་ཆེན་པོ་བསམ་པ་དང་མ་རྫོགས་ཀྱི་བར་ཨ་ནི་ག་རེ་ཁྱེད་རང་གི་ལུས་སྦྱིན་པ་བཏང་ན་འགྲིག་མ་རེད་ཟེར་བ། རང་གི་བསམ་པ་དེ་ཨ་ནི་སྙིང་རྗེ་ཆེན་པོའི་བསམ་པ་དེ་ཡོངས་སུ་རྫོགས་བྱས། འོ་ད་དེ་སློང་བ་པོ་ལ་སྐབས་ཤིག་གི་ཐོག་ནས་ཨ་ནི་ག་རེ་ཡིད་ལ་ཕར་འགྱུར་བ་མེད་པ་བསམ་པ་བརྟན་པོ་ཞེ་པོ་ཅིག་སྙིང་རྗེ་ཆེན་པོའི་བསམ་པ་དེ་བརྟན་པོ་ཞེ་པོ་ཅིག་ཆགས་སོང་ན་དེ་ནི་རང་གི་ལུས་སྦྱིན་པ་བཏང་ན་འགྲིག་གི་རེད་མ་གཏོགས་ཅིག་རང་གི་བསམ་པ་དེ་རང་སྙིང་རྗེ་ཆེན་པོའི་བསམ་པ་དེ་ཨ་ནི་ག་རེ་ཤུགས་ཆེན་པོ་ཅིག་ཡར་མ་སྐྱེས་ཀྱི་བར་དུ་ལ་རང་གི་ལུས་སྦྱིན་པ་བཏང་བ་དེ་ཨ་ནི་རུང་གི་མ་རེད། དེ་དེ་ག་དུས་ཀྱི་སྒོ་ནས་བཏང་དུ་མི་རུང་བ་གསུང་གི་ཡོད་ད་དེ་རེད་བ། འོ་ད་སྙིང་རྗེ་བསམ་པ་མ་རྫོགས་ཀྱི་བར་དུ་རང་གི་ལུས་སྦྱིན་པ་བཏང་རུང་གི་མ་རེད། ད་སྙིང་རྗེ་བསམ་པ་རྫོགས་ཟིན་ན་ཨ་ནི་རང་གི་ལུས་སྦྱིན་པ་བཏང་ན་འགྲིག་གི་རེད་གསུངས་ལ་ན་འོ་ད་དེ་དུས་ཀྱི་སྒོ་ནས་བཏང་དུ་མི་རུང་ཟེར་ད་དེ་ལྟར་གསུངས་ཡོད། ད་ནི་དགོས་པའི་སྒོ་ནས་བཏང་དུ་མི་རུང་བ་ཟེར་བ། འོ་ད་དགོས་པའི་སྒོ་ནས་བཏང་དུ་མི་རུང་ཟེར་ཏེ་རང་གི་ལུས་དེ་རེད་བ། དགོས་པའི་སྒོ་ནས་བཏང་དུ་མི་རུང་བ་དེ་ལ་དགོས་པ་ཕྲན་ཚེགས་ཀྱི་ཕྱིར་དུ་ལུས་མི་བཏང་ཟེར། འོ་ད་དགོས་པ་ཆུང་ཆུང་གི་ཕྱིར་དུ་ལ་ཨ་ནི་ག་རེ་བྱས་རང་གི་ལུས་སྦྱིན་པ་བཏང་ན་འགྲིག་གི་མ་རེད་གསུངས་ཡོད་རེད། རེད་བ། རང་གི་ངོས་ནས་ཨ་ནི་རང་ངོས་ནས་ཨ་ནི་སེར་སྣ་ལ་སོགས་པ་ཨ་ནི་ག་རེ་སྦྱིན་པའི་གེགས་དང་བྲལ་བྱས་སེར་སྣ་ལ་སོགས་པ་དེ་ནི་མེད་པ་ཡིན་པ་ཡིན་ན་ཡང་སེམས་ཅན་གཞན་གྱི་ངོས་ནས་འོ་ད་ལུས་མ་བཏང་ན་སེམས་ཅན་མང་པོ་གི་དོན་སྒྲུབ་ཐུབ་ཨ། འོ་ད་དེ་འདྲ་དགོས་པ་ཆེན་པོ་ཡོད་པའི་ཚེ་ཨ་ནི་ག་རེ་ཡན་ལག་ལ་སོགས་པ་དེ་འདྲ་བཅད་བྱས་སློང་མོ་བ་དེ་ལ་བྱིན་ན་ཨ་ནི་ག་རེ་འོ་ད་དེ་དགོས་པ་ཕྲན་ཚེགས་ཀྱི་ཆེད་དུ་ལས་ཨ་ནི་ལུས་སྦྱིན་པ་ཆགས་འགྲོ་ད་དེ་རུང་གི་མ་རེད་གསུངས་ཡོད་རེད། འོ་ད་དེ་གསུངས་ནི་རེད། འོ་ཡ། ད་ནི་སློང་བ་པོའི་སྒོ་ནས་སྦྱིན་དུ་མི་རུང་ཟེར་རོ། རང་གི་ལུས་དེ་རོ། འོ་ད་སློང་བ་པོའི་སྒོ་ནས་སྦྱིན་དུ་མི་རུང་བ་དེ་ལ། དེ་ནི་ག་རེ། བདུད་རིགས་ཀྱི་ལྷ་ཟེར་བ་ད་བདུད་ཀྱི་རིགས་ཀྱི་ལྷ་རོ། ད་ག་ད་ཀྱི་ནག་ཕྱོགས། འོ་ནི་ག་རེ་ཀྱི་དཀར་ཕྱོགས་ལ་མི་དགའ་དཀར་པོའི་ཆོས་ལ་མི་དགའ་མཁན། ཨ་ནི་ག་རེ་འོ་ད་དེ་དཀར་པོའི་ཆོས་ལ་ཨ་ནི་ག་རེ་གནོད་པ་བྱེད་མཁན་གྱི་བདུད་ཀྱི་རིགས་ཀྱི་ལྷ་དེ་འདྲ་དང་། བདུད་ཀྱི་རིགས་ཀྱི་ལྷ་དེ་ཚོ་གི་མ་ཀྱི་ཨ་ནི་ག་རེ། འོ་ད་བརླམས་པ་ལ་དེ་ཙམ་པ་ལ་དེ་འདྲ་གི་ཨ་ནི་བདུད་ཀྱི་རིགས་ཀྱི་ལྷ་དེ་ཚོ་སེམས་ཅན་ཁོག་པ་ལ་མར་ཞུགས་རོ། བརླམས་པའི་སེམས་ཅན་དེ་ཚོ་ལ། འོ་ད་སེམས་ཅན་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། ཕར་ཕྱོགས་ཨ་ནི་ག་རེ་འོ་ད། དེ་སྦྱིན་པ་བཏང་མཁན་དེ་ལ་ཐོ་འཚམས་པ་གི་བསམ་པ་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད། རང་གི་ལུས་སྦྱིན་པ་བཏང་རོགས་ཞེས་ལབ་སོང་ན་འོ་ད་དེ་ལ་སྦྱིན་པ་བཏང་རྒྱུ་ཡོད་མ་རེད་གསུང་གི་རེད། ཡན་ལག་ལ་སོགས་པ་ཚུར་སློང་ན་དེ་ལ་སྦྱིན་རྒྱུ་གང་ལྟར་རང་གི་ལུས་སྦྱིན་པ་བཏང་རྒྱུ་ཡོད་མ་རེད། དེ་ཨ་ནི་ག་རེ། འོ་ད་དེ་ནས་རང་གི་ལུས་སྦྱིན་པ་བཏང་སོང་ན་ཨ་ནི་བར་དུ་སེམས་ཅན་ཁོ་ལ་གནོད་འདྲ་རེད་ཟེར་ལ་ཁོ་ཐོ་འཚམས་པའི་སྒོ་ནས་རེད་བ། གི་གནོད་པ་བྱས་པ་གནོད་པ་བྱ་བའི་བསམ་པའི་སྒོ་ནས་ཨ་ནི་ག་རེ་རང་གི་ལུས་སློང་བ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ལུས་སྟེར་ཡིན་ན་འོ་ད་ནི་ག་རེ་ཕར་ཕྱོགས་སེམས་ཅན་དེ་ལ་གནོད་འདྲ་རེད། དེ་ཡིན་དུས་ག་རེ་འོ་ད་སློང་བ་པོའི་སྒོ་ནས་སྦྱིན་དུ་མི་རུང་ཟེར་དེ་བྱས། གཞན་ཡང་ནི་ག་རེ་སྨྱོན་པ་དེ་འདྲ་དང་། ཨ་ནི་སེམས་འཁྲུགས་ནས་རེད་བ། འོ་སེམས་འཁྲུགས་པ་དང་སྨྱོན་པ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ལུས་ཨ་ནི་ག་རེ་འོ་ད་སློང་བ་ཡིན་ན་ཡང་འོ་ད་དེ་ལ་ཨ་ནི་ལུས་སྦྱིན་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། འོ་ད་དེ་སློང་བ་པོའི་སྒོ་ནས་སྦྱིན་དུ་མི་རུང་ཟེར་ན་རེད་བ། འོ་ད་སློང་བ་པོ་དེ་འདྲ་གི་ཆ་ནས་ཨ་ནི་ལུས་རང་གི་ལུས་སྦྱིན་རོགས་ཞེས་ལབ་ན་འོ་ད་དེ་ལབ་པ་ཡིན་ན་ན་དེ་ཚོ་ལ་ཡང་ཨ་ནི་ག་རེ་འོ་ད་སློང་བ་པོ་དེའི་ཆ་ནས་བཤད་པ་ན་རང་གི་ལུས་དེ་སྦྱིན་པ་བཏང་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་ད་དེ། ཨ་ཡ་ད་ནི་ག་རེ་ད་རང་གི་ལུས་དེ་རེད་བ། དུས་ཀྱི་སྒོ་ནས་ཨ་ནི་ག་རེ་གཞན་ལ་སྦྱིན་དུ་མི་རུང་བ་དང་དགོས་པའི་སྒོ་ནས་སྦྱིན་དུ་མི་རུང་བ། སློང་བ་པོའི་སྒོ་ནས་སྦྱིན་དུ་མི་རུང་བ་འོ་ད། སྦྱིན་དུ་མི་རུང་བའི་སྐབས་འོ་ད་དེ་སོང་རེད། འོ་དེ་དག་མ་གཏོགས་པའི་ཨ་ནི་ག་རེ་འོ་ད། སྐབས་གཞན་གྱི་གནས་སྐབས་སུ་ཨ་ནི་ག་རེ་རང་གི་ལུས་སློང་བ་དེ་ཚོ་ལ་ཨ་ནི་ང་སྦྱིན་པ་བྱེད་དགོས་རེད་གསུང་གི་ཡོད་རེད་བ། འོ་ད་དེ་ཡིན་དུས་ད་གང་གཏོང་བའི་དངོས་པོ་དེ་ལ་ཨ་ནི་ག་ནང་གི་དངོས་པོ་དང་ཕྱིའི་དངོས་པོ་གཉིས་བྱས། ནང་གི་དངོས་པོ་སོ་སོ་གི་ལུས་ལག་པ་དང་རྐང་པ་དང་ཡན་ལག་དང་ཉིང་ལག་ལ་སོགས་པ་འོ་ད་དེ་འདྲའི་དུས་ཀྱི་སྒོ་ནས་བཏང་དུ་མི་རུང་བ་རེད་བ། འོ་ཡ། ནི་ག་རེ་དགོས་པ་ཕྲན་ཚེགས་ཆུང་ཆུང་ཞིག་ཏུ་ཆེད་དུ་ལ་དེ་འདྲ་བཏང་དུ་མི་རུང་བ། སློང་བ་པོའི་སྒོ་ནས་ཨ་ནི་ག་སྦྱིན་དུ་མི་རུང་བ། འོ་ད་དེ་སོང་གི་སྐབས་མ་གཏོགས་པའི་ཨ་ནི་ག་རེ་སྐབས་གཞན་གྱི་སྐབས་སུ་ལ་ཨ་ནི་ག་རེ་ལུས་སྦྱིན་པ་བཏང་ན་ཨ་ནི་མི་རུང་བ་གང་ཡོད་མ་རེད། རུང་གི་རེད། དེ་དག་སྐབས་མ་གཏོགས་པའི་ཨ་ནི་གཞན་གྱི་གནས་སྐབས་སུ་ལུས་སྦྱིན་ན་སྦྱིན་དུ་རུང་གི་རེད་ཟེར་ལ་ན། འོ་ད་དེ། གང་དག་ནང་གི་དངོས་པོ་ལུས་དེ་ཨ་ནི་ག་རེ་གཏོང་བ་དང་མི་གཏོང་བའི་སྐབས་འོ་ད་དེ་གསུང་གི་རེད། གཏོང་དུ་མི་རུང་བའི་སྐབས་དང་གཏོང་དུ་རུང་བའི་སྐབས་འོ་ད་དེ་གསུང་གི་རེད། ཨ་ཡ། ད་གནད་འགག་ད་ཕྱི་ཡི་དངོས་པོ་རོ། ཕྱི་ཡི་དངོས་པོ་དེ་ད་ནི་ག་གཏོང་དུ་རུང་བ་དང་མི་རུང་བ་འོ་ད་དེ་གསུངས་ཡོད་རེད། ད་ཕྱི་ཡི་དངོས་པོ་ལ་དེ་ད་གི་ནང་གི་དངོས་པོ་ལ་དེ་ཙམ་རང་གི་ལུས་བསྟན་པ་འོ་རང་གི་ད་ཕྱི་ཡི་དངོས་པོ་ལ་དེ་ད་རང་གི་དཔལ་འབྱོར་ལ་སོགས་པའི་ཨ་ནི་ག་ལོངས་སྤྱོད་འོ་ད་ཚོང་ཨ་ནི་གཏོང་དུ་རུང་བ་དང་མི་རུང་བ་འོ་ད་དེ་བྱས་ཏེ་ད། རོ། ད་ཕྱི་ཡི་དངོས་པོ་དེ་ཨ་ནི་ག་གཏོང་དུ་མི་རུང་བ་དེ་ལས་ཨ་ནི་ག་རེ་འོ་ད་དེ་ཚོ་དུས་ཀྱི་སྒོ་ནས་ཨ་ནི་ག་རེ་འོ་ད་ཕྱི་ཡི་དངོས་པོ་དེ་སྦྱིན་དུ་མི་རུང་བ། ཨ་ནི་ག་སྦྱིན་བྱ་ཡུལ་གྱི་སྒོ་ནས་རོ། སྦྱིན་པ་བྱ་ས་གི་ཡུལ་གྱི་རོ། སྦྱིན་བྱ་ཡུལ་གྱི་སྒོ་ནས་ཨ་ནི་སྦྱིན་དུ་མི་རུང་བ་ཟེར་བ་དེ་འདྲ་དང་། དེ་ནས་ག་རྟེན་གྱི་སྒོ་ནས་སྦྱིན་དུ་མི་རུང་བ་དེ་འདྲ་དང་། དེ་ནས་དངོས་པོའི་སྒོ་ནས་སྦྱིན་དུ་མི་རུང་བ། ཨོ་ཡ། དེ་ནས་ག་རེ་དགོས་པའི་སྒོ་ནས་སྦྱིན་དུ་མི་རུང་བ་ཟེར་ལབ་ན་འོ་ད་དེ་ཚོ་ད་གང་ལྟར་ཕྱི་ཡི་དངོས་པོ་ལྟ་བུ་ཡིན་ན་ཡང་ཨ་ནི་ག་རེ་འོ་ད་ནི་ག་རེ་སྦྱིན་དུ་མི་རུང་བའི་སྐབས་དེ་ལ་སྐབས་ལྔ་འདྲ་ཡིན་འདུག་བ། འོ་ད་སྐབས་ལྔ་ཡིན་ན་དང་པོ་ཨ་ནི་དུས་ཀྱི་སྒོ་ནས་སྦྱིན་དུ་མི་རུང་བ་ཟེར་ལབ་ན། ད་དུས་ཀྱི་སྒོ་ནས་སྦྱིན་དུ་མི་རུང་བ་ཟེར་དུས་ཙམ་པ་ལ་དཔེར་ན། རབ་ཏུ་བྱུང་བ་དེ་འདྲ་དང་ཨ་ནི་ག་བསྙེན་གནས། འོ་ད་དེ་བསྙེན་གནས་ཀྱི་སྡོམ་པ་བླངས་ཞེས་བསྙེན་གནས་སྲུང་བའི་སྐབས་དེར་སོང་ལ་ཨ་ནི་ག་རེ། རབ་བྱུང་དང་བསྙེན་གནས་ཀྱི་དེ་ཚོ་ལ་ཨ་ནི། ཕྱི་དྲོ་ཁ་ཟས། འོ་ད་སྟེར་བ་དེ་ཨ་ནི་ག་རེ་དུས་ཀྱི་སྒོ་ནས་སྦྱིན་དུ་མི་རུང་བ་ཆགས་ཡོད་འདུག་བ། འོ་ད་དུས་ཀྱི་སྒོ་ནས་ད་ག་དུས་ཚོད་ཕྱི་དྲོ་ཨ་ནི་ག་རེ་ཁ་ལག་དེ་ཨ་ནི་ག་རེ་རབ་ཏུ་བྱུང་བ་དང་གཅིག་བྱས། བསྙེན་གནས། འོ་ད་དེ་ཚོ་ལ་ཨ་ནི་ག་རེ་ཕྱི་དྲོ་ཁ་ཟས་དེ་སྟེར་རུང་བ་རེད་ཟེར་ལབ་ན་འོ་ད་དེ་དུས་ཀྱི་སྒོ་ནས་སྦྱིན་དུ་མི་རུང་བ་ཟེར་ཡོད་འོ་ད་དེ་དཔེར་ན་དེ་ཆགས་ཡོད་འདུག་བ། ཚར་དགེ་བཤེས་ལགས། ཨ་ཡ། ད་ནི་ག་རེ་སྦྱིན་བྱ་ཡུལ་གྱི་སྒོ་ནས་སྦྱིན་དུ་མི་རུང་བ་ཟེར། ད་སྦྱིན་པ་བྱ་ས་གི་ཡུལ་གྱི་རོ། འོ་ད་ཡུལ་གྱི་སྒོ་ནས་ནི་སྦྱིན་དུ་མི་རུང་བ་དེ་ལ། ད་འདི་རེད་འདུག་ཨོ་ཡ། སྡོམ་བརྩོན་ཅན་ལ་ཟས་སྐོམ་ལྷག་མར་གྱུར་པ་སྟེར་བ་ཟེར། ད་གང་ལྟར་གྱི་ནམ་རྒྱུན་སྡོམ་པ་དང་ལྡན་བསྡད་མཁན་རོ། བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་བསྡད་མཁན་དེ་ནི་ག་རེ་དགེ་ཚུལ་སློང་གི་སྡོམ་པ་དང་ལྡན་བསྡད་མཁན་སྡོམ་བརྩོན་གྱི་དེ་ཚོ་ལ་ཨ་ནི་ག་རེ་ཟ་ཡ་དང་བཏུང་བ་སོགས་ཨ་ནི་ག་ལྷག་མ་དེ་འདྲ་སྟེར་བ་དེ་འདྲ་དང་། ཨ་ནི་ག་རེ་དེ་ཁ་ལག་ཚོ་ནང་ལོགས་ཨ་ནི་ག་བཙོག་པ་རེད་བ། བཤང་བ་དང་གཅི་བ་འོ་ད་བཤང་གཅི་དང་མཆིལ་མ་དང་སྣབས་དང་སྐྱུག་པ་དང་ཨ་ནི་ག་རེ་འོ་ད་རྣག་ཁྲག་གིས་ཨ་ནི་ག་རེ་འོ་འབག་ཅིག་གོས་ཏེ་གོས་པའི་བཟའ་བཏུང་སྟེར་བ་ཟེར་ལ་ད་གང་ལྟར་ཁ་ལག་ནང་ལ་བཙོག་པ་རེད་བ་ད། འོ་ད་བཙོག་པ་ཤོར་བསྡད་མཁན་གྱི་ཁ་ལག་དེ་འདྲ་སྟེར་བ་དེ་ད་ཆོག་གི་མི་འདུག་གང་ལྟར་སྦྱིན་བྱ་ཡུལ་གྱི་སྒོ་ནས་སྦྱིན་དུ་མི་རུང་བ་དེ་ལ། ད་དེ་ག་ནང་གི་སྒོག་པ་དང་བཙོང་དང་ཤ་མི་ཟ་ཞིང་ཆང་མི་འཐུང་བའོ། འོ་ད་དེ་སྒོག་པ་མི་ཟ་མཁན་དང་བཙོང་མི་ཟ་མཁན་ནི་ཤ་མི་ཟ་མཁན་ཆང་མི་འཐུང་མཁན་དེ་ཚོ་ལ་ཨ་ནི་ག་རེ་བཟའ་བཏུང་། འོ་ད་དེ་ཚོ་ལ་མཉམ་དུ་ལས་ཨ་ནི་ག་རེ་སྒོག་པ་དང་འདྲེས་ཏེ་དེ་འདྲ་དང་བཙོང་དང་འདྲེས་ཏེ་ཤ་དང་འདྲེས་ཏེ་འོ་ད་དེ་འདྲ་གི་ཨ་ནི་སྦྱིན་དུ་མི་རུང་བ་ཆགས་ཀྱི་འདུག་འོ་ད་སྦྱིན་བྱ་ཡུལ་གྱི་སྒོ་ནས་སྦྱིན་དུ་མི་རུང་བ་ཟེར་འོ་ད་དེ་འདྲ་ཆགས་འདུག་འོ་ཡ། ད་དེ་ནས་རྟེན་གྱི་སྒོ་ནས་སྦྱིན་དུ་མི་རུང་ལབ་དུས་ཙམ་པ་ལ་ད། འོ་ཡ། ད་དགོས་པ་ཆུང་ཆུང་དེ་འདྲ་གི་ཆེད་དུ་ལས་ཨ་ནི་ག་རེ་འོ་ཡ། དེ་ནི་ག་རེ་འོ་ད་ག་ལོག་རེད། ད་ག་ད་དགོས་པ་ཆུང་ཆུང་གི་ཆེད་དུ་ལས་ཨ་ནི་ག་རེ་སྦྱིན་པ། འོ་ད་ནི་ག་རེ་བཏང་ཡས་དེ་རེད་འདུག་འོ་ད་དགོས་པ་ཕྲན་ཚེགས་ཀྱི་ཆེད་དུ་ལས་ཨ་ནི་ག་རེ་ཆུང་ངུ་ཆེད་དུ་ཆེན་པོ་མི་བཏང་ཟེར་ན་འོ་ད་དེ་ཚོ་ང་རྟེན་གྱི་སྒོ་ནས་སྦྱིན་དུ་མི་རུང་བ་རེད་བ། ཕ་གི་རེད་བ། རྟེན་དེ་ལས་ཨ་ནི་ག་རེ་དགོས་པ་རེ་ཆུང་ཆུང་མ་དེ་མེད་པ་ཡིན་ན་ཨ་ནི་ད། འོ་ད་དེའི་ཆེད་དུ་ལས་ཨ་ནི་ག་རེ་དེ་ཕྱི་ཡི་ལོངས་སྤྱོད་ཨ་ནི་ག་རེ་འོ་ད་དེ་ག་ལོག་རེད། ད་གལ་ཆེན་པོ་སོང་ན་འོ་ད་དེ་འདྲ་གི་སྦྱིན་ཡོད་ན་འོ་ད་དེ་ཡང་སྦྱིན་དུ་རུང་མ་རེད་ཟེར་ལ་ད་རྟེན་གྱི་སྒོ་ནས་སྦྱིན་དུ་མི་རུང་འོ་ད་དེ་འདྲ་སོང་ཡིན་དོ། ད་ནི་དངོས་པོའི་སྒོ་ནས་སྦྱིན་དུ་མི་རུང་ཟེར་བ་དེ། རང་གི་ཕ་མ་དང་སྲོག་ཆགས་དང་བཅས་པའི་ཨ་ནི་བཟའ་བཏུང་སོང་ཨ་ནི་སྦྱིན་དུ་མི་རུང་བ། དངོས་པོའི་སྒོ་ནས་སྦྱིན་དུ་མི་རུང་ལ་དེ་དངོས་པོ་དེ། དེ་ནི་ག་རེ་སྲོག་ཆགས་ཡོད་བསྡད་མཁན་གྱི་རེད་བ། ད་གང་ལྟར་དེ་ཁ་ལག་ནང་ལོགས་ཨ་ནི་ག་རེ་འབུ་ལ་སོགས་པ་དེ་འདྲ་ཡོད་བསྡད་མཁན་གྱི་འོ་ད་བཟའ་བ་དང་བཏུང་བ་དེ་འདྲ་ཨ་ནི་ག་རེ་སྦྱིན་དུ་མི་རུང་བ་དེ་དངོས་པོའི་སྒོ་ནས་སྦྱིན་དུ་མི་རུང་བ་ཟེར་ལ་ན་འོ་ད་དེ་གསུངས་འདུག་ཡང་རང་གི་ཕ་མ་དང་། འོ་ད་སྲོག་ཆགས་དང་བཅས་པའི་བཟའ་བཏུང་དང་། བརྡ་མ་སྤྲད་པ་དང་སྤྲད་ཀྱང་སྟེར་བ་ལ་མི་མོས་པའི་བུ་དང་ཆུང་མ་ཟེར། འོ་ཡ། ད་ནི་ག་རེ་ད་ཆུང་མ་ཨ་ནི་ག་རེ་འོ་ད་ཀྱི་སོ་སོ་ལ་འདོད་པ་མེད་བཞིན་དུ་ལས་ཨ་ནི་ག་རེ་བུ་དང་ཆུང་མ་ཨ་ནི་གཞན་ལ་སྦྱིན་པ་བཏང་བཞག་འོ་ད་ཚོ་ང་དངོས་པོའི་སྒོ་ནས་སྦྱིན་དུ་མི་རུང་བ་ཟེར་ལ་ན་འོ་ད་དེ་ཆགས་ལོང་འདུག་ཨ་ཡ། ད་ནི་ལྔ་པ་དགོས་པའི་སྒོ་ནས་སྦྱིན་དུ་མི་རུང་བ་ཟེར། ད་ཕྱི་ཡི་ཡོ་བྱད་རང་ཕྱི་ཡི་དངོས་པོ་དགོས་པའི་སྒོ་ནས་སྦྱིན་དུ་མི་རུང་བ་ཟེར་བ་དེ་ལས། ད་རང་ངམ་གཞན་ལ་གནོད་པའི་ཆེད་དུ་ཟེར། ད་རང་ཡང་མིན་ན་སེམས་ཅན་གཞན་ལ་གནོད་པའི་ཆེད་དུ་ལས་ཨ་ནི་ག་རེ་སློང་བ་པོ་དེ་ཚོ་ལ་དུག་དང་ཨ་ནི་མཚོན་དང་མེ་དང་ཨ་ནི་ཆང་སྟེར་བ། ཆང་ལ་སོགས་པ་དེ་འདྲ་སྟེར་བ་དེ། འོ་ད་ནི་ག་རེ་སྟེར་བ་དང་། འོ་ད་ངན་འགྲོར་འགྲོ་བ་གི་རྒྱུ་གསོག་པའི་ནི་དགག་བྱ་དང་ལྡན་ཏེ་ཤེས། དགག་བྱ་དང་ལྡན་པའི། འོ་ད་དགག་བྱ་དང་ལྡན་པའི་འོ་ད་དེ་འདྲ་གི་ནི་ག་རེ་འོ་ད་དངོས་པོ་སློང་བ་ལ་ཨ་ནི་ག་དེ་སོང་བྱིན་ཟིན་ན། འོ་ད་དེ་ག་རེ་སྦྱིན་དུ་རུང་གི་མ་རེད་ཟེར་ན། འོ་ད་དེ་དགོས་པའི་སྒོ་ནས་སྦྱིན་དུ་མི་རུང་བ་ཟེར་ན་རེད་བ། རང་ངམ་གཞན་ལ་གནོད་པའི་ཆེད་དུ་ལས་ཨ་ནི་ག་སློང་བ་པོ་དེ་ཚོ་ལ་དུག་དང་མཚོན་དང་མེ་དང་ཆང་ལ་སོགས་པ་འོ་ད་དེ་ཚོ་སྦྱིན་དུ་མི་རུང་བ། འོ་ད་དེ་དངོས་པོའི་སྒོ་ནས་སྦྱིན་དུ་མི་རུང་ཟེར་ན་འོ་ད་དེ་རེད་འདུག་འོ་ད་དེ་བྱས་ནས་ད། གང་ལྟར་ཀྱང་ཨ་ནི་ག་ཕྱི་ཡི་དངོས་པོ་ད་མི་གཏོང་བའི་ཚུལ། དེ་ལས་ཨ་ནི་ག་དུས་ཀྱི་སྒོ་ནས་ཨ་ནི་ག་ཕྱི་ཡི་དངོས་པོ་དེ་སྦྱིན་དུ་མི་རུང་བ། གཞན་གྱི་ཡིད་ཀྱི་སྒོ་ནས་ཨ་ནི་ག་སྦྱིན་དུ་མི་རུང་བ། དེ་ནས་རྟེན་གྱི་སྒོ་ནས་སྦྱིན་དུ་མི་རུང་བ། དངོས་པོའི་སྒོ་ནས་སྦྱིན་དུ་མི་རུང་བ། དེ་ནས་ག་དགོས་པའི་སྒོ་ནས་སྦྱིན་དུ་མི་རུང་བ་ཟེར་ལ་ན་འོ་ད་དུས་སུ་ལྔ་བྱས་ནས་ད་དེ་ནས་ག་རེ་ད་དེ་འདྲ་ཡིན་ན་ཨ་ནི་ཕྱི་ཡི་དངོས་པོ་དེ་ཨ་ནི་ག་རེ་ག་འདྲ་སེ་ཨ་ནི་ག་འདྲ་ཅིག་སྦྱིན་དུ་རུང་གི་རེད་ཟེར། ད་ཕྱི་ཡི་དངོས་པོ་དེ་ཨ་ནི་སྦྱིན་དུ་རུང་བ་ག་འདྲ་ཆགས་ཀྱི་རེད། ག་འདྲ་སེ་སྦྱིན་དུ་རུང་བ་ཆགས་ཀྱི་རེད་ཟེར་ན། ད་ཕྱི་ཡི་དངོས་པོ་གཏོང་བའི་ཚུལ་དེ་ལས། རྟེན་དེ་ལ་རོ། འོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་བཀག་པའི་དུས་དང་ཨ་ནི་གང་ཟག་དེ་ལ་ཕྱིར་བྱ་བ། གང་ཟག་དེ་ལ་སྦྱིན་པར་བྱ་བ་གཏོང་བ་དེ་མི་འོས་པ་མ་ཡིན་ཅིང་ཟེར། དེ་དང་འཚམས་པ་ཡིན་ན་སྟེར་དགོས་ཟེར་ན་འོ་ད་དེ་རེད་འདུག་ད་ནི་ག་རེ། ཀྱི་རྟེན་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་འོ་ད་ནི་ག་རེ་མ་བཀག་པ། ཨ་ནི་སྦྱིན་པ་དེ་བཀག་པ་མ་ཡིན་པ་མ་བཀག་པའི་དུས་དེ་འདྲ་དང་། འོ་ད་གང་ཟག་དེ་ལ་ཨ་ནི་ག་རེ་འོ་ད། སྦྱིན་པ་ཡིན་ན་ཨ་ནི་ག་རེ་འོ་ད་དེ་ལ་མི་འོས་པ་མ་ཡིན་ཅིང་འོ་ད་དེ་ལ་འོས་ཤིང་འཚམས་པ་ཡིན་པ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད་ཕྱི་ཡི་དངོས་པོ་ཚུ་གང་ལ་སྦྱིན་ལ་སྦྱིན་པ་གཏང་དགོས་རེད་ཟེར་ལ་ན་འོ་ད་དེ་འདྲ་གསུངས་ཡིན་ད། ཕྱི་ཡི་དངོས་པོ་གཏོང་བའི་ཚུལ། འོ་ཡ་ད་དེ་བར་དུ་ལས་ཨ་ནི་ཟང་ཟིང་གཏོང་བའི་ཚུལ་དེ་ལས་ཨ་ནི་ག་རེ་གང་ལ་གཏོང་བའི་ཞིང་། གང་གིས་གཏོང་བའི་བསམ་པ། ཇི་ལྟར་གཏོང་བའི་སྦྱོར་བ། གང་གཏོང་བའི་དངོས་པོ་ཟེར་ལ་ན་འོ་ད་དུ་སེ་བཞི་འགྲོ་ས་རེད་རོ། འོ་ད་སྦྱིན་པ་གང་ལ་གཏོང་ས་གི་ཡུལ། ཨ་ནི་ག་རེ་གཏོང་མཁན་གང་རུང་གི་བསམ་པ། ཨ་ནི་ག་རེ་དེ་གཏོང་བའི་གནས་སྐབས་སུ་སྦྱོར་བ་གང་འདྲ་གི་ཐོག་ནས་གཏོང་དགོས་ཡོད་མེད། ཨ་ནི་ག་རེ་གང་གཏོང་ཡག་དངོས་པོ་འོ་ད་དེ་ནང་གི་དངོས་པོ་ལུས་དང་ཕྱི་ཡི་དངོས་པོ་ཨ་ནི་ལོངས་སྤྱོད་འོ་དེ་གང་གཏོང་བའི་དངོས་པོ་ཚོ་གཏོང་རུང་བ་དང་མི་རུང་བ་འོ་ད་དུ་སུ་ན་ཡ་གསུངས་ནས་ད། ད་སོ་སོ་གི་སྦྱིན་པ་བཏང་བ་མ་ནུས་ན་ཨ་ནི་ག་འདྲ་བྱེད་དགོས་རེད་ཟེར་བ། འོ་ད་དེར། ཟང་ཟིང་གཏོང་བའི་ཚུལ་དང་གཏོང་བ་མ་ནུས་ན་ཇི་ལྟར་བྱ་བ། ཨ་ནི་སྦྱིན་པའི་སྐད་ཀྱི་སྙིང་པོ་བསྟན་པ་ཟེར་ན་འོ་ད་དུ་དེ་འདྲ་གསུངས་ཡིན་ན་ནི་ད་ཟང་ཟིང་གཏོང་བའི་ཚུལ་དུ་འགྲོ་ས་བྱས། ད་ཟང་ཟིང་གཏོང་བ་མ་ནུས་ན་ག་འདྲ་བྱེད་དགོས་རེད་ཟེར་ན་རོ། འོ་ད་ཟང་ཟིང་གཏོང་བ་མ་ནུས་ན་ག་འདྲ་བྱེད་དགོས་ཟེར་ན། ད་སློང་བ་པོ་དེ་རོ། སློང་བ་པོས་བླངས་པའི་ཚེ་ཟེར་ད་ཁྱེད་གང་ལྟར་ག་ལ་བར། སློང་བ་པོ་ཡེ་རོ་གང་ལྟར་སློང་མཁན་གྱི་རོ། སློང་བ་པོ་གིས་ཨ་ནི་བླངས་འོང་དུས་ཙམ་པ་ལ་ད་སོ་སོ་རང་ཉིད་ཨ་ནི་སེར་སྣའི་ཨ་ནི་ག་དྲི་མ་གིས་བསླད་ནས་ཨ་ནི་ག་ད་གང་ལ་སྦྱིན་པ་དེ་གཏོང་ཐུབ་ཀྱི་མེད་པ་ཡིན་ན་ད་ག་འདྲ་བྱེད་དགོས་ཟེར་ན། འོ་དེ་ནི་སེར་སྣས་ནོན་ན་འདི་སྙམ་དུ་ད་སོ་སོ་བསམ་བློ་ག་འདྲ་གཏོང་དགོས་ཟེར་ན། དངོས་པོ་འདི་དང་བདག་གདོན་མི་ཟ་བར་འབྲལ་ཏེ་འདིས་ཀྱང་བདག་འདོར་བདག་གིས་ཀྱང་འདི་འདོར་རོ། དེས་ན་འདི་བཏང་ལ་ཡིད་དགའ་བ་དང་སྙིང་པོ་བླངས་ཏེ་འཆི་བའི་དུས་བྱའོ་ཟེར་ན་འོ་ད་དུ་ཟེར། གང་ལྟར་ད་རང་གི་དེ་སྦྱིན་པ་གཏོང་མི་ཐུབ་པ་སྦྱིན་པ་གཏོང་མ་ནུས་ན་ཨ་ནི་ག་འདྲ་བྱེད་དགོས་རེད་ལབ་དུས་ཙམ་པ་ད་ཕ་གི་ལོངས་སྤྱོད་སློང་མཁན་གྱི་སློང་བ་པོ་དེ་སླེབས་སོང་ན་ཨ་ནི་སོ་སོ་རང་ཉིད་ཀྱི་སེར་སྣ་གི་ནི་ག་དྲི་མས་བཏེགས་ཀྱི་པ་དེ་ཟིལ་གྱིས་གནོན་བྱས་ཨ་ནི་སྦྱིན་པ་གཏོང་ཐུབ་ཀྱི་མི་འདུག་ན་འོ་ད་དེའི་ཚེ་དེའི་གནས་སྐབས་སུ་ཨ་ནི་སོ་སོ་དྲན་ཤེས་འདྲ་ཅིག་བསམ་བློ་ག་འདྲ་གཏོང་དགོས་ཟེར་ན་འོ་ད་ནི་ག་རེ། ཀྱི་རང་གི་གང་ལྟར་དངོས་པོ་འདི་དང་སོ་སོ་རང་ཉིད་གཉིས་ཨ་ནི་ག་རེ་འདུག་ཟེར་གང་ལྟར་ངེས་པར་དུ་ཁ་ནས་བྲལ་དགོས་རེད་ཟེར་བ། འོ་ད་དེ་དངོས་པོ་འདི་གིས་ང་འདོར་ངེད་ཀྱིས་ཀྱང་དངོས་པོ་འདི་འདོར་ནས་ཨ་ནི་ག་རེ་འོ་ད་ནང་བཞིན་ཅིག་ལ་འཆི་འགྲོ་རེད། འཆི་འགྲོ་དུས་ཙམ་པ་ལ་ཨ་ནི་ག་རེ་སོ་སོ་གི་ལུས་ལོངས་སྤྱོད་དེ་ཐམས་ཅད་ཕར་གཡུག་ནས་འགྲོ་གི་རེད་མ་གཏོགས་ཅིག་གི་ལུས་དང་ལོངས་སྤྱོད་ལ་སོགས་པ་དེ་ནི་ཁྱེར་ནས་འགྲོ་ཡ་ཡོད་མ་རེད། ལོངས་སྤྱོད་དེ་གིས་ཡང་ང་གཡུག་གི་རེད། ངས་ཀྱང་ལོངས་སྤྱོད་གཡུག་བྱས་ཁ་བྲལ་ནས་འགྲོ་གི་རེད། དེ་ནི་ག་རེ་ད་དེ་ལས་ཀྱང་ཨ་ནི་ད་ལྟ་ཨ་ཕ་གི་སློང་བ་པོ་དེ་ལ་ཕན་ཐོགས་ཡོད་ཕན་ཐོགས་ཡོང་གི་རེད། ཐིགས་པ་ཅིག་སྤྲད་ཡིན་ན་ཨ་ནི་ག་རེ་ཕན་ཐོགས་ཡོང་གི་རེད་དེ་བསམ་ནས་འོ་ད་གཞན་ལ་ཕན་པའི་བསམ་པ་དེ་འདྲ་གི་བསམ་བློ་བཏང་བྱས། འོ་ད་དེ་སོ་སོ་གི་ཅིག་སེམས་ནང་ལོགས་ཨ་ནི་ག་རེ་སྤྲོ་བ་དང་བཅས་པའི་ཐོག་ནས་ཨ་ནི་ག་རེ་འོ་ད་ནི་ག་རེ་ག་ད་ད་ལྟ་ལུས་རྟེན་འདི་འདྲ་ཞིག་ལེན་པ་དེ་ཐོག་ནས་ཨ་ནི་གཞན་ལ་སྦྱིན་པ་བྱེད་མཁན་ན་ཨ་ནི་རང་ཉིད་སྦྱིན་པའི་ཕར་ཕྱིན་རྫོགས་བྱས་ནས་ཨ་ནི་ག་རེ་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་ཡོང་གི་རེད། འོ་ད་དེ་འདྲ་གི་ཆེད་དུ་ལ་ཨ་ནི་ཚེ་འདི་ལ་སྙིང་པོ་བླངས་བྱས་དེ་ལ་སྦྱིན་པ་གཏོང་དགོས་འདུག་བསམ་ན་འོ་ད་དེ་འདྲ་གི་བསམ་བློ་དྲན་ཤེས་འཁོར་བ་བྱས་བྱས་ཁ་ཐུག་གི་དྲན་པས་ཟིན་བྱས་ནས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་བསམ་བློ་བཏང་པ་ཡིན་ན་ཨ་ནི་ག་རེ་སྦྱིན་པ་གཏོང་མི་ནུས་པ་ཁེ་ཆགས་ཡོང་མ་རེད། ཨ་ནི་ག་ལེ་ག་ལེ་ག་ལེ་སྦྱིན་པ་གཏོང་ནུས་པ་ཆགས་ཡོང་གི་རེད་ཟེར་ལ་ན་འོ་ད་དེ་སྦྱིན་པ་གཏོང་མ་ནུས་ན་ག་འདྲ་བྱེད་དགོས་རེད་ཟེར་ན་འོ་ད་དུ་བསམ་བློ་གཏོང་དགོས་རེད་གསུང་གི་རེད། ཚ་དགེ་བཤེས་ལགས། ཨ་ཡ། ད་ནི་ག་རེ་སྦྱིན་པའི་གེགས་ཀྱི་གཉེན་པོ་བསྟན་པ་ཟེར། འོ་ད་ནི་སྦྱིན་པ་གི་གཏོང་བ་ལ་གེགས་ཀྱི་རོ། འོ་ད་གེགས་དེ་གི་གཉེན་པོ་ག་རེ་བསྟེན་དགོས་རེད་ཟེར་ན། འོ་ད་དེ་འདུལ་བ་ནང་ལོགས་ ཨ་ནི་ག་རེ་འདུག་སེ་གེགས་བཞི་གི་གཉེན་པོ་བཞི་གསུངས་རོ། འོ་ད་གེགས་བཞི་དེ་མ་གོམས་པ་དང་རོ། སྦྱིན་པ་ལ་མ་གོམས་པ་དང་། དེ་ནས་རྒུད་པ་དང་། ཨ་ནི་ག་རེ། འོ་ད་ཆགས་པ། ཨ་ནི་འབྲས་བུ་མ་མཐོང་བ་ཟེར་ལ་ནོ། འོ་ད་དེ་སྦྱིན་པའི་གེགས་དེ་ལ་གེགས་བཞི་གསུངས་ནས། ད་གེགས་བཞི་པོ་ཚོ་གི་གཉེན་པོ་ག་འདྲ་ཞིག་བསྟེན་དགོས་རེད་ཟེར་ལ། དང་པོ་མ་གོམས་པ་ཟེར་དེ་རོ། ང་མ་གོམས་པ་ཟེར་དེ་གི་གཉེན་པོ་དེ་ལ། སྦྱིན་པར་བྱ་བའི་རྫས་ཡོད་བཞིན་དུ་སློང་བ་པོ་ལ་སྦྱིན་མི་འདོད་པ་སྟེ། ད་སོ་སོ་ལ་ཨ་ནི་སྦྱིན་པ་བཏང་གི་ཨ་ནི་ག་རེ་རྫས། འོ་ད་སྦྱིན་པའི་རྫས་ཡོད་གི་ཡོད་གི་ལ་ཨ་ནི་ག་རེ། ཀྱི་སློང་བ་པོ་དེ་འདྲ་སླེབས་ན་ཨ་ནི་དེ་ལ་ཅིག་ག་འདྲ་ཅིག་སྦྱིན་སྙིང་མི་འདོད་པ། སྤྲད་སྙིང་མི་འདོད་པ། འོ་ད་དེ་ཨ་ནི་ག་རེ། འོ་ད་སྦྱིན་པ་གི་གེགས་རེད། འོ་ད་དེ་གེགས་དེ་གི་གཉེན་པོ་དེ་ལ་ག་རེ་བསྟེན་དགོས་ཟེར་ན། འོ་ད་ཉེས་པ་འདི་ནི་བདག་སྔོན་སྦྱིན་པ་ལ་གོམས་པར་མ་བྱས་པས་ལེན་པར་ངེས་སོ་སྙམ་དུ་ཉེ་བར་རིག་པར་བྱས་ནས། དེ་ཡང་སྦྱིན་པ་མ་བཏང་ན་སྐྱེ་བ་ཕྱི་མ་ལའང་སྦྱིན་པ་ལ་མི་དགའ་བར་འགྱུར་རོ་སྙམ་དུ་སོ་སོར་བརྟགས་ཏེ་སྦྱིན་པ་བྱས་ཀྱི་མ་གོམས་པའི་ཉེས་པའི་དབང་དུ་མི་གཏོང་ཟེར་ལ་ན། འོ་ད་དེ་རེད་དོ། ད་སོ་སོ་ལ་ཨ་ནི་གི་སྦྱིན་པ་བཏང་གི་ཅ་ལག་ལ་ཅིག་འོ་ད་དེ་དངོས་པོ་དེ་ཡོད་གི་ཡོད་གི་ལ་ཨ་ནི་གི་སློང་བ་པོ་ཅིག་སླེབས་ན་ཨ་ནི་དེ་ལ་ཚོ་སེ་མི་སྦྱིན་པ་སྟེ། འོ་ད་སྦྱིན་མི་འདོད་པ་དེ་ཨ་ནི་ག་རེ། འོ་ད་སྦྱིན་པའི་གེགས་རེད། ད་དེ་གི་གཉེན་པོ་ག་འདྲ་སེ་བསྟེན་དགོས་ཟེར་ན། འོ་ད་ནི་ག་རེ་ད་ཀྱི་སྦྱིན་སྙིང་མི་འདོད་པ་དེ། སོ་སོ་ཨ་ནི་ག་རེ་སྔོན་སྦྱིན་པ་ལ་གོམས་པ་མ་བྱས་ན་རེད་བ། འོ་ད་སྐྱེ་བ་སྔ་མ་རྣམས་སུ་དང་དེ་སྔ་ཕན་ལ་ཨ་ནི་སྦྱིན་པ་ལ་གོམས་པ་མ་བྱས་པ། འོ་ད་དེ་གི་ཐོག་ནས་ཨ་ནི་སྦྱིན་པ་བཏང་སྙིང་མི་འདོད་པ་དེ་ཆགས་བསྡད་འདུག་དེ་ཡིན་དུས་ག་རེ་ད་སྦྱིན་པ་ལ་མ་གོམས་པ་དེ་གིས་ལན་བསྡད་འདུག་དེ་ཡིན་དུས་ག་རེ། འོ་ད་མ་གོམས་པ་དེ་སོ་སོ་རང་གི་ཁ་ཐུག་དེ། འོ་ད་མ་གོམས་པ་དེ་གིས་ལན་པ་ཡིན་པ་དེ་སོ་སོ་ཧ་གོ་བ་བྱས་ནས་ཨ་ནི་ལམ་སང་ཨ་ནི་ག་རེ། འོ་དེ་ནི་ག་རེ་དེ། སོ་སོ་གི་སྦྱིན་པ་མ་བཏང་ན། འོ་ད་ནི་སྐྱེ་བ་ཕྱི་མ་ལ་ཡང་ཨ་ནི་ག་སྦྱིན་པ་བཏང་བ་ལ་དགའ་པོ་མེད་པ་ཆགས་ཀྱི་རེད། འོ་ན་མི་དགའ་བར་འགྱུར་རོ་སྙམ་དུ་ཨ་ནི་ག་རེ། འོ་ད་དུ་སོ་སོ་ཐར་པའི་ཤེས་རབ་ཀྱིས་ཨ་ནི་ག་རེ་ཕར་བརྟག་དཔྱད་བྱས་ནས་ཨ་ནི། འོ་ད་ནི་ག་རེ་སྦྱིན་པ་ལ་ཕར་མ་གོམས་པའི་ཉེས་པའི་དབང་དུ་མི་གཏོང་བ་ཨ་ནི་ཕར་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཨ་ནི་སྦྱིན་པ་ག་ཚོད་གཏོང་ཐུབ་ཐུབ་བྱས་པ་ལ་བལྟ་དགོས་ཀྱི་རེད། གང་ལྟར་ད་ལྟ་ང་སྦྱིན་པ་བྱ་བ་ལ་དགའ་པོ་མེད་ད་དེ་སྐྱེ་བ་སྔ་མ་རྣམས་སུ་གོམས་པ་མེད་པ་དེ་གིས་ལན་དུ་འདུག་ད་དུང་ཡིན་ན་ཡང་མ་བྱིན་ན་སྐྱེ་བ་ཕྱི་མ་ལ་སྦྱིན་པ་ལ་མི་དགའ་བ་ཆགས་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ང་ལ་གྱོང་ཆེན་པོ་རག་གི་རེད་བསམ་ནས་རེད་བ། འོ་ད་དེ་འདྲ་གི་ཐོག་ནས་མ་གོམས་པའི་ཉེས་པ་དེའི་དབང་དུ་མི་གཏོང་བ་བྱས་ན་ཨ་ནི་ག་སྦྱིན་པ་ལ་ཕར་གོམས་པ་བསྟེན་ཐུབ་ལྟ་དགོས་རེད་ཟེར་ལ་ན་རེད་བ། འོ་ད་མ་གོམས་པ་དེ་གི་ཉེས་པ་དེ་གི་གཉེན་པོ་དུ་བསྟེན་དགོས་དོ། ཨ་ཡ། མ་གོམས་པ་བཤད། ད་ནི་རྒུད་པ་ཟེར། འོ་ད་ནི་ག་རེ་སྦྱིན་པའི་གེགས་དེ་རྒུད་པ། འོ་ད་རྒུད་པ་དེ་གི་གཉེན་པོ་གང་འདྲ་བསྟེན་དགོས་ཟེར་ན་ནི་ག་རེ། ལོངས་སྤྱོད་ཧ་ཅང་ཆུང་བ་ལ་བརྟེན་ནས་གཏོང་བའི་སེམས་མི་སྐྱེ་བ་སྟེ། ད་སོ་སོ་ལ་དེ་ནི་ག་རེ། དེའི་དཔལ་འབྱོར་དེ་སོང་ག་སྐྱོ་པོ་ཞེ་པོ་བྱས། ལོངས་སྤྱོད་ཧ་ཅང་ཆུང་བ། འོ་ད་དེ་འདྲ་ལ་བརྟེན་ནས་ཨ་ནི་ཕར་དེ་སྦྱིན་པ་གཏོང་བ་གི་བསམ་པ་དེ་ཨ་ནི་ག་རེ་མི་སྐྱེ་བ་རོ། འོ་ད་ནི་ག་རེ། འོ་ད་མི་སྐྱེ་བ་དེ་ཨ་ནི་ག་རེ། འོ་ད་དེ་སྦྱིན་པའི་གེགས་ཆགས་དེ་རེད། རྒུད་པ་ཟེར་དེ་རེད་བ། གང་ལྟར་འོ། ད་དེ་གི་གཉེན་པོ་དེ་ལ་ཨ་ནི་ག་འདུག་བསམ་བློ་འདུག་གཏོང་དགོས་རེད་གསུངས་པ་རེད། ད་འདི་སྙམ་དུ་བདག་འཁོར་བ་ན་འཁོར་བའི་ཚེ་ཕ་རོལ་ལ་ཕན་མ་བཏགས་པ་སྔོན་གྱི་ལས་སམ། གཞན་གྱི་དབང་དུ་བྱས་པའི་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་བཟོད་དཀའ་བ་མང་པོ་མྱོང་ན། གལ་ཏེ་གཞན་ལ་ཕན་བཏགས་པ་ལ་བརྟེན་ནས་བྱུང་བའི་ཚེ་འདི་ཡི་སྡུག་བསྔལ་དེ་དག་ཆེ་ཡང་བདག་ལ་ནི་སྦྱིན་པ་ཁོ་ནར་ལེགས་ཀྱི། སློང་བ་པོའི་ཕྱིར་ལྡོག་པ་ནི་དེ་ལྟར་མ་ཡིན་ཏེ། ལོངས་སྤྱོད་དེ་མེད་ཀྱང་། བསྔོ་ངེས་ཅི་ཡང་རུང་བ་ཙམ་གྱིས་འཚོའོ་སྙམ་དུ་བསམས་ནས་ཕོངས་པའི་སྡུག་བསྔལ་དེ་དང་དུ་བླངས་ཏེ་སྦྱིན་པ་བྱས་པའོ་ཟེར་བ་ད་དེ་རེད་ཤག་ད་དེ་ཡིན་དུས་སྦྱིན་པའི་གེགས་གཉིས་པ་དེ་རྒུད་པ་ཟེར་གང་ལྟར་ད་སོ་སོ་ལ་དཔེ་དཔལ་འབྱོར་ཞེ་དྲག་མེད་པ་བྱས། ལོངས་སྤྱོད་ཧ་ཅང་ཆུང་བ། དཔལ་འབྱོར་ཧ་ཅང་ཆུང་ཆུང་། འོ་ད་དེ་འདྲ་ལ་བརྟེན་ནས་ག་རེ། འོ་ད་ཆུང་བ་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་གཏོང་བའི་བསམ་པ་སྐྱེ་མི་ཐུབ་པ། སྦྱིན་པ་གཏོང་བའི་བསམ་པ་དེ་འདྲ་སྐྱེ་མི་ཐུབ་པ། སྦྱིན་པ་གཏོང་མི་ཐུབ་པ་དེ་གི་གཉེན་པོ་དེ་ལ། ད་ང་ཚེ་རབས་སྔ་མ་རྣམས་སུ་རེད་བ། འཁོར་བ་ན་སྐྱེ་བ་ཐོག་མ་མེད་པ་ནས་འཁོར་བ་ན་འཁོར་བྱས། ཨ་ནི་འཁོར་བ་ན་འཁོར་བའི་ཚེ་ཨ་ནི་ག་རེ་གཞན་ལ་ཨ་ནི་ག་རེ་ཕན་ཐོགས་འདྲ་ཆེད་དུ་མ་ཡིན་ན་སོ་སོ་སྔོན་གྱི་ལས་དང་ཨ་ནི་གང་ཟག་གཞན་གྱི་དབང་དུ་གྱུར་ནས་ཨ་ནི་ག་རེ་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་ཨ་ནི་ག་བཟོད་པ་དཀའ་མང་པོ་ཅིག་མྱོང་ཡོད་རེད། ད་རེས་ངས་ཀྱི་ཨ་ནི་ག་རེ་གཞན་ལ་ཕན་བཏགས་ཀྱི་དུས་ཚོད་དེ་འདྲ་ཅིག་ཐོག་ནས་ཨ་ནི་ཅིག་ངས་ཀྱི་ང་རང་ལ་དཔལ་འབྱོར་ཞེ་དྲག་མེད་པ་ཡིན་ན་ཁོ་དེར་སྦྱིན་པ་བཏང་ཡིན་ན་ཨ་ནི་ག་རེ་གཞན་ལ་ཕན་པ་སྒྲུབ་བྱས། འོ་ཨ་ནི་ག་རེ། འོ་ད་དེ་འདྲ་ཡི་གང་དུ་གཞན་ལ་ཕན་ཐོགས་ཡོང་བའི་ཆེད་དུ་ལ་ཨ་ནི་ག་རེ། འོ་ད་དེ་སྦྱིན་པ་བཏང་གི་ཡོད་རེད། ད་དེ་སྦྱིན་པ་བཏང་ཚར་བ་ཡིན་ན་ང་ལ་དེ་ཅ་ལག་འདི་དེ་མེད་པ་ཡིན་ན་ཡང་ད་ངས་ཀྱི་ང་རང་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན་དེར་མི་བཟོད་པ་གི་བྱ་མི་འདུག་གང་ཡིན་ཟེར་ན། སྐྱེ་བ་ཐོག་མ་མེད་པ་ནས་ངས་ཀྱི་ཨ་ནི་ག་རེ་གཞན་ལ་ཕན་ཐོགས་ཡོང་བའི་ཆེད་དུ་ལ་ཨ་ནི་ག་རེ་དེ་འདྲ་སྐད་མ་བྱས་པ་ཡིན་ན་ཨ་ནི་ག་རེ་སྡུག་བསྔལ་མང་པོ་མྱོང་བསྡད་འདུག་དེ་ཡིན་དུས་ག་རེ། འོ་ད་བཟོད་དཀའ་མང་པོ་མྱོང་དེ་ད་ད་རེས་གཞན་ལ་ཕན་ཐོགས་ཡོང་བ་ཅིག་ཐོག་ནས་ཨ་ནི་ག་རེ། ཅིག་སོ་སོ་དེ་ཅིག་ག་ན་སྡུག་བསྔལ་མྱོང་གི་ན་དེ་མི་བཟོད་པ་གི་བྱས་མི་འདུག་འོ་ད་དེ་བཟོད་ཐུབ་ས་རེད་བསམ་ནས་རེད་བ། ང་རང་ལ་ག་གེ་ཅིག་ཟ་རྒྱུ་འཐུང་རྒྱུ་མེད་བྱས་ཨ་ནི་ག་རེ་སྔོ་ཚོད་ཟ་དེ་འདྲ་ཅིག་མ་གཏོགས་ཅིག་ཟ་རྒྱུ་མེད་པ་ཡིན་ན་ཡང་འོ་ད་དེ་འདྲ་ཅིག་གི་ཐོག་ནས་ང་མ་ཤི་ཙམ་ཅིག་ཡོང་དགོས་རེད། དེ་ཡིན་ན་ག་རེ། དེ་ངས་དེ་སྤྲད་པ་ཡིན་ན་དེ་ང་ལ་ཞེ་དྲག་དེ་སྡུག་བསྔལ་ཆགས་ཀྱི་ག་གེ་བྱུང་བ་ཡིན་ན་ཡང་ད་ང་ལ་དེ་མི་བཟོད་པ་གི་བྱས་མི་འདུག་བསམ་ན་འོ་ད་དེ་འདྲའི་སྡུག་བསྔལ་དེ་ཕར་དང་དུ་བླངས་ནས་སྦྱིན་པ་བྱ་དེ་ལ་འོ་ད་དེ་ནས་གི་རྒུད་པ་ལ་འོ་ད་རྒུད་པའི་གཉེན་པོ་དེ་ལ་འོ་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་བྱས་འོ་ད་དེ་བྱས་ཏེ་གང་ལྟར་སྦྱིན་པའི་གི་གཉིས་པ་འོ་ད་རྒུད་པ་དེ་གི་གཉེན་པོ་དུ་བསྟེན་དགོས་རེད་ཟེར་ལ་འོ་ད་དུ་གསུངས་ཡིན་ནོ། དགེ་བཤེས་ལགས། ཨ་ཡ། ད་ནི་སྦྱིན་པའི་གེགས་གསུམ་པ་དེ་ལ་ཆགས་པ། འོ་ད་ནི་ཆགས་པ་ཟེར་དེ་གི་གཉེན་པོ་ག་རེ་བསྟེན་སོང་ན་དཔེར་ན་རོ། སྦྱིན་བྱ་ཡི་རྫས་ཤིན་ཏུ་ཡིད་དུ་འོང་ཞིང་། ད་སྦྱིན་པ་བཏང་གི་རྫས་དེ་དཔེ་ཅིག་ཡག་པོ་ཞེ་པོ་ཅིག་ཤིན་ཏུ་ཡིད་དུ་འོང་ཞིང་སོ་སོ་གི་དཔེ་ཅིག་ག་ན་ཡིད་ལ་དཔེ་འཐད་པོ་ཤིན་ཏུ་ཡིད་དུ་འོང་ཞིང་དཔེ་ཅ་ལག་རྩ་ཆེན་པོ་ཞེ་པོ་ཅིག་མཆོག་ཏུ་གྱུར་པ་དེ་འདྲ་ལ་ཆགས་བྱས། འོ་ད་དེ་འདྲ་ལ་ཆགས་པའི་དབང་གིས་ཐོག་ནས་ཆགས་པའི་དབང་གིས་ཨ་ནི་ག་རེ། འོ་ད་སློང་མོ་བ་ཚོ་ལ་ཨ་ནི་ག་རེ་གཏོང་ཡིན་བསམ་པ་བཤད་མི་ཐུབ་པ་གཏོང་མི་ཐུབ་པ་དེ་གི་ཨ་ནི་ག་རེ་འོ་ད་ཆགས་པ་དེ་གི་གཉེན་པོ་དེ་ལ་འོ་ད་ཆགས་པ་དེ་གི་ཉེས་དམིགས་བསམ་བློ་གཏོང་དགོས་རེད་ཟེར། ཆགས་པའི་ཉེས་པ་རོ། ད་རྫས་ཤིན་ཏུ་ཡིད་དུ་འོང་ཞིང་མཆོག་ཏུ་གྱུར་པ་དེ་ལ་ཕར་ཆགས་པ་དེ་གི་ཨ་ནི་ག་རེ་ཆགས་ཉེས་པ་ཉེས་དམིགས་བསམ་བློ་བཏང་བྱས་ཆགས་པའི་ཉེས་དམིགས་དེ་འོ་ད་དམྱལ་བ་རིགས་སོ་སོ་རང་གི་དྲན་ཤེས་བསྟེན་བྱས་དམྱལ་བར་བྱས་ནས། འོ་ད་འདི་ག་བདག་སྡུག་བསྔལ་བ་ལ་བདེ་བའོ་སྙམ་དུ་འདུ་ཤེས་ཕྱིན་ཅི་ལོག་པའོ། ད་དེ་ངས་ཨ་ནི་དོན་ལས་སྡུག་བསྔལ་ཡིན་པ་ལ་ཨ་ནི་ངས་ཀྱི་ཨ་ནི་ག་རེ་བདེ་བ་སློང་བྱས། འོ་ད་དེ་སྡུག་བསྔལ་བ་ལ་བདེ་བ་ནི་བདེ་བ་རེད་སྙམ་པའི་འདུ་ཤེས་ཕྱིན་ཅི་ལོག་པ་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད་ཕྱིན་ཅི་ལོག་ཏུ་འཛིན་པ་དེ་འདྲ་ཆགས་འདུག་དེ་ཡིན་དུས་ད་དེ་འདྲ་ཡི་འདུ་ཤེས་ཕྱིན་ཅི་ལོག་པ་དེའི་དབང་དུ་བཏང་བ་ཡིན་ན་ཨ་ནི་ངས་སྐྱེ་བ་ཕྱི་མ་ལ་སྡུག་བསྔལ་མང་པོ་མྱོང་དགོས་རེད་ཟེར་ལ་འོ་ད་སྡུག་བསྔལ་སྐྱེ་གི་རེད་ནས་འདུ་ཤེས་ཕྱིན་ཅི་ལོག་དེའི་གཞན་དབང་དུ་བཏང་ཡིན་ན། འོ་ད་སྡུག་བསྔལ་སྐྱེ་གི་རེད་སྙམ་དུ་འོ་ད་སྙམ་པའི་ཐོག་ནས་ཨ་ནི་ག་རེ། འོ། དེ་ནས་ག་རེ། ཆགས་པ་དེ་ཕར་དགག་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཆགས་པའི་གཉེན་པོ་དེ་ལ་སྦྱིན་པའི་གེགས་ཀྱི་གཉེན་པོ། སྦྱིན་པའི་གེགས་ཆགས་པ་དེ་གི་གཉེན་པོ་དེ་ལ་འོ་ད་དུ་བསྟེན་དགོས་རེད་གསུངས་ཡ། འོ་ཡ། ད་ནི་ག་རེ་འབྲས་བུ་བཞི་པ། སྦྱིན་པའི་གེགས་ཀྱི་གཉེན་པོ་ར་འོ་ནི་ག་རེ། འབྲས་བུ་མ་མཐོང་བ་ཟེར་དེ་རེད་བ། འོ་ད་འབྲས་བུ་མ་མཐོང་ལ་དེ། སྦྱིན་པ་བཏང་བ་ལ་བརྟེན་ནས་རྫོགས་པའི་བྱང་ཆུབ་འབྱུང་བའི་ཕན་ཡོན་མ་མཐོང་བ་ཟེར། འོ་ད་སྦྱིན་པ་བཏང་བ་དེ་ལ་བརྟེན་ནས་ཨ་ནི་ག་རེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། འོ་ད་སངས་རྒྱས་ཀྱི་གོ་འཕང་འབྱུང་བ་དེ་ཧ་མ་གོ་བ་བྱས་ཕན་ཡོན་དེ་མ་མཐོང་ནས་ཨ་ནི་སྦྱིན་པ་བཏང་བ་དེ་གི་ལོངས་སྤྱོད་ཆེན་པོའི་ཨ་ནི་ཕན་ཡོན། འོ་ད་དེ་འདྲ་ལ་ཕན་ཡོན་ལ་བརྟེན་ནས་ཨ་ནི། འོ་ད་སྦྱིན་པ་གཏོང་ཡིན་བསམ་པ་ཤར། འོ་ད་དེ་ག་འདྲ་བསམ་པ་ཤར་དེ་ཨ་ནི་ག་རེ། འོ་ད་ནི་ག་རེ། སྦྱིན་པའི་གེགས་ཀྱི་གཉེན་པོ་བྱས། སྦྱིན་པའི་གེགས་བྱས། འོ་ད་དེ་གི་གཉེན་པོ་དེ་ལ་ཨ་ནི་ག་རེ། ཨ་ཡ། ལོངས་སྤྱོད་ཆེན་པོའི་ཕན་ཡོན་ལ་བརྟེན་ནས་གཏོང་ཡིན་བསམ་པ་ཤར་བ་དེ་དེའི་གཉེན་པོ་ནི། ཉེས་པ་དེ་མྱུར་བར་རིག་པར་བྱས་ནས་ཕྱིར་འདུ་བྱེད་ཐམས་ཅད་སྐད་ཅིག་རེ་རེ་ནས་འཇིག་པ་དང་ཁྱད་པར་དུ་ལོངས་སྤྱོད་འཇིག་ཅིང་འབྲལ་བར་བརྟེན་ནས་སྦྱིན་པ་གང་གཏོང་ཐམས་ཅད་བྱང་ཆུབ་ཆེན་པོ་ཡོངས་སུ་བསྔོ་བར་བྱེད་དོ་ཟེར་བ་དང་དེ་རེད་འདུག་ད་གང་ལྟར་སྦྱིན་པ་བཏང་བ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་འབྱུང་བ་གི་ཕན་ཡོན་དེ། སངས་རྒྱས་ཀྱི་གོ་འཕང་འབྱུང་གི་ཡོད་པ་དེ་ཧ་མ་གོ་ནས་སྦྱིན་པ་བཏང་ན་ལོངས་སྤྱོད་ཆེན་པོ་ཡོད་པ་དེ་ཨ་ནི་ག་ལོངས་སྤྱོད་ཆེན་པོ་འབྱུང་གི་ཡོད་པ་དེ་མཐོང་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་སྦྱིན་པ་བཏང་ཡིན་བསམ་ཤར་བ་ཡིན་ན་ད་དེ་གི་གཉེན་པོ་དེ་ལ་ད་སྦྱིན་པ་བཏང་ནས་ལོངས་སྤྱོད་ཆེན་པོ་ཞིག་བྱུང་བ་ཡིན་ན་ཡང་ཨ་ནི་ལོངས་སྤྱོད་དེ་ཐམས་ཅད་ཨ་ནི་ག་རེ། སྐད་ཅིག་རེ་རེ་ནས་འཇིག་ནི་རེད། འདུ་བྱེད་ཐམས་ཅད་མི་རྟག་པ་རེད། དེ་ཡིན་ན་སྐད་ཅིག་རེ་རེ་ནས་འཇིག་ནི་རེད། སྤྱིར་བཏང་འདུ་བྱེད་ཐམས་ཅད་ལ་མི་རྟག་པ་སྐད་ཅིག་རེ་རེ་ནས་འཇིག་ནི་རེད། ཁྱད་པར་དེ་ཡང་ནི་ངས་སྦྱིན་པ་བཏང་ནས་ད་ག་རེ་བྱས་སོང་། འོ་ཡ། ད། འོ་ཡ། ཁྱད་པར་ཡང་ནི་ངས་སྦྱིན་པ་བཏང་ནས་ལོངས་སྤྱོད་འབྱུང་བ་ལོངས་སྤྱོད་དེ་ཚོ་ཐམས་ཅད་ཡང་ནི་ག་རེ་འཇིག་འགྲོ་རེད། དེ་ཡིན་དུས་ག་རེ་དེ་ཐམས་ཅད་དང་བྲལ་དགོས་ཀྱི་རེད་སྙམ་པའི་འོ་ད་ནི་སྦྱིན་པ་གང་གཏོང་བ་དེ་ཐམས་ཅད་ཨ་ནི་བྱང་ཆུབ་ཆེན་པོ་གི་ཡོངས་སུ་བསྔོ་བ་བྱེད་དགོས་རེད་ཟེར་ན། འོ་ད་བྱང་ཆུབ་ཆེན་པོ་ཡོངས་སུ་བསྔོ་བ་ཡིན་ན་འོ་ད་ནི་ག་རེ། དེ་སྦྱིན་པའི་གེགས་ཀྱི་གཉེན་པོ་འབྲས་བུ་ཨ་ནི་ག་རེ་མ་མཐོང་བ་དེ་གི་གཉེན་པོ་དེ་ལ་འོ་ད་དུ་སེ་བསམ་བློ་གཏོང་དགོས་རེད་གསུངས་ཡོད་རེད། འོ་ཡ། ད་ལྟ་བར་དུ་ལས་ཨ་ནི་ག་རེ་ཟང་ཟིང་དངོས་སུ་གཏོང་བའི་སྦྱིན་པ་ཟེར་ལབ་ན་རོ། འོ་ཡ། ཟང་ཟིང་དངོས་སུ་གཏོང་བའི་སྦྱིན་པ་ཞིག་སྐོར་འགྲོ་ཚར་རེད། ད་ནི་ག་རེ། ད་བསམ་པ་ཙམ་གྱི་སྦྱིན་པ་ཟེར་ལབ་ན་རོ། འོ་ད་ཟང་ཟིང་དངོས་སུ་གཏོང་བ་དེ་ནི་མ་ཡིན་ན་ནི་སོ་སོ་བསམ་བློ་ནང་ལོགས་ཨ་ནི་ག་རེ་བསམ་པ་ཙམ་གྱི་སྦྱིན་པ་དེ་ཉམས་ལེན་བྱ་ཡ་དེ་འདྲ་ཡོད་རེད་གསུངས་ཡོད་རེད། ད་དེ་བསམ་པ་ཙམ་གྱི་སྦྱིན་པ་ག་འདྲ་ཉམས་ལེན་ག་འདྲ་བྱ་བ་ཟེར་ན། གནས་དབེན་པ་དེ་འདྲ་ཕར་སོང་བྱས་རེད་བ། འོ་ད་ནི་ག་རེ། དེ་གནས་དབེན་པ་དེ་འདྲ་སོང་ནས་ཨ་ནི་ག་རེ་ཡིད་ནང་དུ་བསྡུས་ནས་ད་བསམ་བློ་གཞན་དག་བསམ་བློ་ནང་ལ་གང་བྱུང་མང་བྱུང་དེ་འདྲ་འཁོར་མ་བཅུག་པ་བྱས་ཡིད་ནང་དུ་བསྡུས་ནས། བསམ་པ་དག་གིས་འོ་ད་ག་ན་ལྷ་བསམ་པ་རྣམ་དག་གི་ཐོག་ནས་རོ། སྙིང་ཐག་པ་ནས་བསམ་པ་དག་གིས་སྙིང་ཐག་པ་ནས། གང་ཡིན་སྦྱིན་པ་ཞེས་ཆོས་སྣ་ཚོགས་སྣ་ཚོགས་པ་རྒྱ་ཆེན་པོ་དཔག་ཏུ་མེད་པ་རྟོགས་པས་སྤྲུལ་ནས། འོ་ཡ། ད་ནི་ག་རེ་གནས་དབེན་པར་སོང་ནས་ཨ་ནི་བསམ་བློ་གང་བྱུང་མང་བྱུང་བཏང་ནས་ཁོ་མ་སྐྱེས་པ་བསམ་བློ་ནང་དུ་བསྡུས་ནས་ཨ་ནི་བསམ་པ་དག་པ་སྙིང་ཐག་པ་ནས་ཨ་ནི་ག་རེ་འོ་ཡ། གང་ཡིན་སྦྱིན་པ་ཞེས་པའི་ཆོས་འོ་ད་སོ་སོ་གི་ཨ་ནི་ག་རེ་པ་སྦྱིན་པ་བཏང་ཡག་གི་ཨ་ནི་ག་རེ་དངོས་པོ་ཡིན་ན་འདྲ་ག་རེ་ཡིན་ན་དེ་ཐམས་ཅད་བསམ་བློ་ནང་ལ་རྒྱ་ཆེན་པོ་མང་པོ་བསམ་བློ་བཏང་བྱས། འོ། བསམ་པ་ནང་ལ་རྒྱ་ཆེན་པོ་དཔག་ཏུ་མེད་པ་དེ་འདྲ་གི་ཨ་ནི་ག་རེ་བསམ་བློ་ནང་ལ་དུ་སུ་ཡ་གཅིག་སྤྲུལ་ནས་རེད་བ། འོ་རྣམ་རྟོག་གི་ཡ་སྤྲུལ་ནས་ཨ་ནི་སེམས་ཅན་དེ་དག་ནང་ལ་ཨ་ནི་གང་ལ་གང་འདོད་ཀྱི་ཨ་ནི་དུ་སུ་པ་དེ་སྦྱིན་པ་བཏང་མོས་པ་བྱས། འོ་ད་དེ་སུ་ཡང་ནས་ཡང་དུ་བསམ་བློ་གཏོང་གི་ཡིན་ན་འོ་ད་དེ་བསམ་པ་ཙམ་གྱི་སྦྱིན་པ་ཟེར་འོ་ད་དེ་ཆགས་ཀྱི་ཡོད་རེད་ཟེར་བ། དངོས་སུ་ཟང་ཟིང་གི་སྦྱིན་པ་དངོས་སུ་གི་གཏོང་མ་ཐུབ་ན་ག་ན་ད་ན་གཏོང་བ་མེད་པ་དང་དེ་འདྲ་གི་གཏོང་བ་གི་མཐུན་རྐྱེན་དེ་མ་ཚང་བ་ཡིན་པ་ཡིན་ན། བསམ་པ་ཙམ་གྱིས་ཨ་ནི་སྦྱིན་པ་གཏོང་དེ་འདྲ་གསུང་གི་ཡོད་རེད། རེད་བ། ད་བསམ་པ་ཙམ་གྱིས་སྦྱིན་པ་གཏོང་ལ་དེ་སེམས་རྩེ་གཅིག་པའི་ཐོག་ནས་ཨ་ནི་ག་སྙིང་དེ་བ་བསམ་པ་རྣམ་པར་དག་པ་སྙིང་ཐག་པ་ནས་ཨ་ནི་ག་རེ་འོ་ཡ་ད་ནི་ག་རེ་གང་སྦྱིན་པ་བཏང་དངོས་པོ་གང་ག་སོ་སོ་ཡིད་ཀྱི་བསམ་བློ་ནང་ལོགས་དུ་སུ་བ་རྒྱ་ཆེན་པོ་དེ་འདྲ་སྤྲུལ་ནས་ཨ་ནི་སེམས་ཅན་རྣམས་ལ་གང་ལ་གང་འདོད་ཀྱི་བར་དུ་སུ་བ་སྦྱིན་ཡག་གི་ཨ་ནི་གི་མོས་པ་བྱས་བསམ་བློ་གཏོང་གི་ཡིན་ན། འོ་ད་དེ་ལ་བསམ་པ་ཙམ་གྱི་སྦྱིན་པ་ཟེར་ལབ་ན་རེད་བ། འོ་ད་དེ་བྱང་ཆུབ་སེམས་དཔའ་ཤེས་རབ་ཅན་གྱི་སྦྱིན་པ་ཟེར་ལབ་ན་འོ་ད་དེ་གསུང་གི་ཡོད་རེད། ད་དེ་བྱང་ཆུབ་སེམས་དཔའ་ལས་དང་པོ་བ་ཨ་ནི་ག་རེ་དེ་ས་དང་པོ་མ་ཐོབ་པ་ལས་དང་པོ་བ་ནས་ས་དང་པོ་མ་ཐོབ་པའི་ཚུན་ཆད་ལ་འོ་ད་དེ་ནི་བྱང་ཆུབ་སེམས་དཔའ་འོ་ད་ནི་ག་རེ་ཤེས་རབ་ཅན་གྱི་སྦྱིན་པ་འོ་ད་དེ་ནི་བྱེད་ཡག་གི་ཨ་ནི་ག་རེ་མང་པོ་གསུང་གི་ཡོད་རེད། ད་ས་ཐོབ་ནས་བཟུང་སྟེ་ཨ་ནི་ག་རེ། ད་ལོངས་སྤྱོད་མེད་པའི་ཨ་ནི་སྐབས་དེ་འདྲ་ཡོད་མ་རེད་ཟེར་བ། བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་ནས་ཨ་ནི་ལོངས་སྤྱོད་མེད་པའི་སྐབས་མེད་དུས་ཙམ་པ་ལས་ཨ་ནི་ག་རེ་བསམ་པ་ཙམ་གྱི་སྦྱིན་པ་དེ་ཨ་ནི་ག་རེ་དགོས་ཡོད་མ་རེད་ཟེར་བ། འོ་ད་བསམ་པ་ཙམ་གྱི་སྦྱིན་པ་ཟེར་བ་དེ་འོ་ད་ནི་ག་རེ་ལོངས་སྤྱོད་སྦྱིན་པ་བཏང་གི་ཨ་ནི་ག་རེ་དེ་ལོངས་སྤྱོད་མེད་པ་འོ་ད་དེ་འདྲ་གི་འོ་ད་གནས་སྐབས་ལ་ཨ་ནི་བསམ་པ་ཙམ་གྱི་སྦྱིན་པ་དེ་ཉམས་ལེན་དེ་སྤེལ་གྱི་སྐབས་ན་ཕན་ཡོན་རྒྱ་ཆེན་པོ་འོ་ད་དེ་འདྲ་གི་གསུང་གི་ཡོད་རེད། འོ་ཡ། ད་ནི་ད་དུས་ཚོད་ཆུ་ཚོད་6་དང་སྐར་མ་12་རེད་ཚར་ཡ། དུས་ཚོད་ཡོལ་ཚར་ཤག་ད་ནི་ག་རེ་ད། འོ། ད་དོན་བསྡུས་རེད་བ། ད་སྦྱིན་པ་གི་མ་དོན་བསྡུས་རེད་བ། འོ་ད་དོན་མ་བསྡུས་ནས་འོ་ད་དུ་སྡོམ་ལ་ཞུ་བ་ཡིན་ན། འོ་ད་ནི་ག་རེ། དེ་བཞིན་གང་ལས་ཨ་ནི་ག་རེ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་བྱས། འོ་ད་བྱང་སེམས་ཀྱི་སྡོམ་པ་བཟུང་ནས་ཨ་ནི་ག་རེ། འོ་ད་ཡ་ས་དང་པོ་གཉིས་པ་ས་མཐོན་པོའི་སྦྱིན་པ་དེ་ཚོ་ལ་ཨ་ནི་ད་ལྟ་དངོས་སུ་དེ་འདྲའི་ས་དང་པོའི་ས་ཐོབ་པ་ཡན་ཆད་ཀྱི་ཨ་ནི་སྦྱིན་པ་དེ་ཚོ་ལ་དངོས་སུ་ད་ལྟ་བློ་ཐུབ་ཀྱི་མ་རེད། དེ་ཡིན་ནའང་དེ་ཚོ་ཡང་སྨོན་པའི་ཡུལ་དུ་བྱས་བྱས་སྨོན་ལམ་གྱི་ཡུལ་དུ་བྱས་ནས་ཨ་ནི་ག་རེ་ཅིག་སྦྱོང་བ་དེ་འདྲ་དང་། ཨ་ནི་གོང་དུ་བཤད་པ་ནང་བཞིན་གྱི་ཨ་ནི་ད་ལྟ་སྦྱིན་པའི་ཉམས་ལེན་དངོས་སུ་ཕར་འཇུག་ཐུབ་བསྡད་མཁན་རོ། ད་ལྟ་ནས་ཨ་ནི་སྦྱིན་པའི་ཉམས་ལེན་ལ་འཇུག་ཐུབ་བསྡད་མཁན་སྦྱིན་པ་བྱེད་ཐུབ་བསྡད་མཁན་རོ། ཚོགས་ལག་ལེན་ནས་སྐྱེལ་ཐུབ་བསྡད་མཁན་ཚོ་ལ་ཨ་ནི་ག་གནང་བ་དང་བཀག་པ། སྦྱིན་པ་གཏོང་རུང་བ་དང་མི་རུང་བ་འོ་དེ་ཚོ་གི་གནད་འགག་ཚོ་ཤེས་པར་བྱས་ནས་ད་ལྟ་ཅིག་ལག་ལེན་ནས་སྐྱེལ་ཐུབ་པ་དང་གང་ཟག་ཅི་ཐུབ་གང་ཐུབ་ཅི་ཐུབ་དེ་ཚོ་སྐྱེལ་བྱས། འོ་ད་ནི་བྱེད་པ་དེའང་ལུས་དང་ལོངས་སྤྱོད་དང་དགེ་རྩ་ལ་སོགས་པ་འོ་དེ་ཚོ་ལས་ཨ་ནི་ག་རེ། དེ་ཆགས་ནས་ཨ་ནི་སེར་སྣ་ཆགས་པའི་ཨ་ནི་ག་རེ་སེར་སྣ་གི་གཉེན་པོ་དེ་ལ་ཨ་ནི་ག་རེ། དེ་སེར་སྣའི་གཉེན་པོ་གང་ལྟར་དེ་ཚོ་ལས་ཨ་ནི་ག་རེ་སེར་སྣ་དེ་གི་གཉེན་པོ་བསྟེན་ནས་ཨ་ནི་ག་རེ་གང་ལྟར་གཏོང་བའི་སེམས་པ་དེ་ཡར་བློ་དེ་ཡར་ག་ཚད་ཡར་ཡར་རྒྱས་གཏོང་གང་ཐུབ་ཅི་ཐུབ་རོ། བློ་དེ་ཇེ་རྒྱས་སུ་གཏོང་བ་ལ་འབད་བརྩོན་བྱས་བྱས། འོ་ད་དེ་ལྟར་ཉམས་སུ་ལེན་གི་ཡིན་ན། འོ་ད་ཉམས་སུ་ལེན་བྱས། འོ་ད་ཉིན་རེ་བཞིན་དུ་དེ་འདྲ་ཡི་ད་ཉམས་ལེན་ཡག་པོ་བྱེད་ཐུབ་པ་སོང་ལ་ཨ་ནི་སོ་སོ་གི་མ་བསམ་བློ་དང་དགའ་བ་སྒོམ་བྱས། འོ་ད་དེ་འདྲ་བྱུང་མི་འདུག་ན་ཡང་ཨ་ནི་ག་སེམས་ནང་ལ་འོ་ད་དེ་རིང་ང་དེ་འདྲ་ཀྱི་སྦྱིན་པའི་ཉམས་ལེན་ཞེ་དྲག་བྱེད་ཐུབ་མི་འདུག་བསམ་ནས་ཨ་ནི་ག་རེ་པ་སེམས་ནང་ལ་ཀྱི་གདུང་བ་བྱས་བྱས་ནས་འོ་ད་དེ་འདྲ་བྱས་ནས་ཨ་ནི་དུས་སུ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར། འོ་ད་དེ་འདྲ་ཉམས་ལེན་བྱས་པ་ཡིན་ན། དེ་ནས་ག་རེ་ཚེ་རབས་གཞན་དུ་ལ་ཡང་ཨ་ནི་ག་རེ་ཀྱི་དཀའ་ལས་ཞེ་དྲག་མི་དགོས་པའི་ཐོག་ནས་ཨ་ནི་ཚེ་ཆུང་ངུའི་ཐོག་ནས་ཨ་ནི་ག་རེ་སྦྱིན་པའི་ཕར་ཕྱིན་ཨ་ནི་ག་རྫོགས་པ་བྱེད་ནུས་པ་འོ་ད་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ག་རེ་ད་མདོར་བསྡུས་པ་ཡིན་ན། གང་ལྟར། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པའི་རྟེན་བྱང་ཆུབ་ཀྱི་སེམས་དེ་ཨ་ནི་ག་རེ་རྗེས་སུ་དྲན། ཨ་ནི་ཡང་ནས་ཡང་དུ་རྗེས་སུ་དྲན་གྱི་སྒོམ་པ་དང་། ཨ་ནི་བྱང་ཆུབ་ཏུ་སྨོན་ལམ་འདེབས་པ། འོ་བྱང་ཆུབ་ཏུ་སྨོན་ལམ་འདེབས་པ། འོ་ད་དེ་ནས་ཨ་ནི་ག་རེ་སྦྱིན་པ་གཏོང་བ་དེ་ཐམས་ཅད་ཀྱི་རྩ་བ་དང་། འོ་ད་གཏོང་བ་ནང་གི་ཨ་ནི་ག་རེ་འོ་ད་གཏོང་བ་ཐམས་ཅད་ཀྱི་མཆོག་ཡིན་པ་སོང་ཙང་འོ་ད་དུས་སུ་འབད་བརྩོན་བྱས་བྱས་འོ་ད་དེ་བྱེད་དགོས་རེད་ཟེར་ལབ་ན་འོ་ད་དུས་སུ་སྡོམ་འདྲ་ཞིག་འོ་ད་ཞུས་པ་ན་འོ་ད་དུས་སུ་ཡིན་འདུག་ཟེར་བ། ད་དེ་ཡིན་ན་ངས་ད་ལྟ་འདི་འོ་སྦྱིན་པའི་སྐོར་དེ་བྱང་ཆུབ་ལམ་རིམ་ཆེན་མོ་ནང་ལོགས་ཏོག་ཙམ་འོ་རྒྱས་པ་འདུག་འོ་ད་དེ་ཡིན་དུས་ཙམ་པ་དེ་ནང་ལོགས་ཏོག་ཙམ་ གནད་འགག་ཆེ་ཆེ་དེ་ཚོ་དང་ཨ་ནི་ག་ལུང་འདྲེན་དེ་ཚོ་གང་ག་བཞག་བྱས་དེ་ཚོ་གང་འདོད་ན་སྙིང་པོ་སྙིང་པོ་སུ་གནད་འགག་སུ་སྡོམ་བྱས་ན་འོ་ད་དུ་ཞུས་ཡིན། འོ་ད་དེ་ཡང་ཁྱེད་ལ་ང་ཚོས་བཤད་པ་ཕར་ཕྱིན་དྲུག་གི་ནང་ནས་ད་སྦྱིན་པ་དེ་དུ་ཚར་བ་ཡིན། ཨ་ད་དེ་རེད་དེ་ཡག་ཡིན་ཟེར་བྱས་ད་དུས་ཚོད་ཡོད་ཚར་ཤག་སྐར་མ་15་འགྲོ་ཤག་དགོངས་དག་